ཅི་འདྲ། བྱང་ཆུབ་ལམ་གྱི་སྒྲོན་མེའི་ས་བཅད་ཕུལ་བྱུང་འཇམ་དབྱངས་ཐུགས་ཀྱི་ཉིང་ཁུ། བྱམས་མགོན་དགྱེས་པའི་མཆོད་སྤྲིན་ཞེས་བྱ་བ་བཞུགས་སོ། དེ་བཞིན་ར། ཨ་ནི་སྤྱིར་བཏང་འདི་ལམ་རིམ་གྱི་བྱང་ཆུབ་ལམ་རིམ་གྱི་ས་བཅད་འདི། རང་སེ་རིན་པོ་ཆེ་གིས་བརྩམས་ནས་ཕལ་ཆེར་ད་ལོ་30 40་དེ་འདྲ་ཅིག་འགྲོ་གི་ཡོད་ས་རེད། ཨ་ནི་ད་དེ་འདྲའི་དཔེ་ཆ་ཅིག་ཡོད་པ་དེ་ང་དེ་ལོ་སྔ་མ་མ་གཏོགས་ཧ་གོ་མ་སོང་ར། ལོ་སྔ་མ་དཔེ་ཆ་དེ་མཇལ་སོང་། ཨ་ནི་ཤེས་རིག་པར་ཁང་ནས་དེ་འདྲའི་པར་སྐྲུན་བྱེད་མཁན་ཅིག་འདུག་ཨ། དཔེ་སྟོན་ཅིག་འདུག་ཨ་ནི་བྱས་ཙང་ལོ་སྔ་མ་ཡིན། རིན་པོ་ཆེ་ལ་དེ་ཞལ་པར་ཕུལ་ནས་དེ་ལུང་གནང་རོགས་བྱེད། ཁྲིད་གནང་རོགས་བྱེད། དྲ་རྒྱ་ཐོག་ནས་གནང་རོགས་བྱེད་དུ་ཞུས་ཡིན། འགྲིག་གི་རེད་གསུངས་སོང་ར། ཨ་ནི་དེ་དེའི་བར་ལ་གནང་ཐུབ་ཡོད་མ་རེད། ཨ་ནི་ད་རིང་དངོས་སུ་འགྲོ་དུས་ཡང་དེ་འདྲ་ཞུས་ཡིན། འགྲིག་གི་རེད་གསུངས་སོང་། རྗེས་མ་ཡིན་ད་དེ་འདྲ་གསུང་གི་འདུག་ར། ཨ་ནི་ཡང་དེ་དུས་གནང་ཡག་གི་དེ་གོ་སྐབས་བྱུང་ཡོད་མ་རེད། ཨ་ནི་ཕྱག་དཔེ་དེ་གཟིགས་སོང་ར། ང་ཚོས་ཕར་ཅིག་པར་ལོག་བརྒྱབ་ནས་ཕར་སྤྱན་འབུལ་ཞུས་ཡིན། འོ་དེ་ཕར་གཟིགས། འོ་འགྲིག་གི་རེད་གསུངས་སོང་། ཨ་ནི་ད་བྱང་ཆུབ་ལམ་སྒྲོན་ཁོ་རང་ཨ་ནི་གཅིག་གི་རིན་པོ་ཆེ་གི་མདུན་ནས་ད་ད་ལྟ་ཕལ་ཆེར་ད་ཚར་60 70་འོ་དེ་འདྲ་འདྲ་བ་ཅིག་ཞུ་ཡ་རག་རེད། རིན་པོ་ཆེ་མཉམ་དུ་ཞལ་འདོན་སྐྱོར་ར། ང་ནི་གཅིག་གསུང་ཆོས་ཉན་པ་ནང་བཞིན་བྱས་ནས་དེ་འདྲའི་ཨ་ནི་ཞལ་འདོན་མཉམ་དུ་སྐྱོར་གི་ཡོད། འོ་འདུག་སེ་རེད། ཨ་ནི་ད་ང་ཚོའི་གྲྭ་ཚང་རང་ལ་ཕལ་ཆེར་རིན་པོ་ཆེ་གིས་བྱང་ཆུབ་ལམ་སྒྲོན་གནང་བ་ང་དྲན་གྱི་མི་འདུག་ར། ཡིན་དེ་ནས་ཤེས་ཡ་ལ་རིན་པོ་ཆེ་གིས་དེ་བྱང་ཆུབ་ལམ་སྒྲོན་གནང་བ་རེད། དེང་སང་དོ་སྣང་བྱས་པ་ཡིན་ན་ཁོ་བོད་སྐད་ཐོག་ནས་ཉན་ཡོད་རེད་དེ། འདུག་སེ་རེད། ཨ་ནི་ད་རྒྱལ་བ་རིན་པོ་ཆེ་གིས་སེ་ར་སྨད་ལ་བྱང་ཆུབ་ལམ་སྒྲོན་འོ་དེ་འདྲའི་གསུང་ཆོས་གནང་སོང་ར། སེ་ར་སྨད་ཀྱི་ཆོས་རའི་ནང་ལ་གནང་སོང་། འོ་དེ་འདྲའི་ཡང་ཞུ་ཡ་བྱུང་། འོ་དེ་འདྲ་རེད། ཨ་ནི་ད་བསྟན་འགྱུར་ནང་ལོགས་ལ་བྱང་ཆུབ་ལམ་སྒྲོན་ཡོད་རེད། འོ་དེ་ཚོ་གི་ལུང་དེ་བྲག་གཡབ་རྟོགས་ལྡན་རིན་པོ་ཆེའི་མདུན་ནས་དེ་འདྲའི་ཞུ་ཡ་བྱུང་ར། འོ་དེ་བྱས། ཨ་ནི་ད་གང་ལྟར་ཀྱང་ང་ཚོའི་རིན་པོ་ཆེ་ཆ་བཞག་ན་ཉི་མ་གཅིག་ལ་མཚམས་མཚམས་བྱང་ཆུབ་ལམ་སྒྲོན་ཐེངས་མ་གཉིས་གསུམ་དེ་འདྲའི་ཞལ་འདོན་གནང་གི་འདུག་བྱས་ཙང་ད་ང་ཚོ་ཉོབ་གི་རེད་བསམ་པའི་རིན་པོ་ཆེ་དེ་འདྲའི་དགོངས་ཀྱི་ཡོད་ས་རེད། ད་ལམ་སྒྲོན་འདི་ཇོ་བོ་རྗེ་བོད་ལ་ཕེབས་ནས་དཔེ་ཆ་ད་རྩ་ཆེ་ཤོས་དེ་འདི་བརྩམས་པ་རེད། ར། དེ་འདྲའི་ད་ཡང་ནས་ཡང་དུ་དེ་འདྲའི་བཀའ་གནང་གི་འདུག་ར། འདུག་སེ་རེད། ད་བྱས་ཙང་ཨ་ནི་ད་ལྟ་ད་དབུ་མཛད་ལགས་ཀྱིས་དེ་འདྲའི་ད་ཐུགས་སྣང་གནང་རྗེས་ལམ་སྒྲོན་དེ་མར་ཁྲིད་རོགས་བྱེད། ས་བཅད་དེ་མར་བསྒྲགས་ནས་དེ་འདྲའི་ཁྲིད་རོགས་བྱེད་གསུང་གི་འདུག་ར། ད་བྱས་ཙང་ས་བཅད་དེ་ང་རང་ཚོ་རིན་པོ་ཆེ་གི་གསུང་ཆགས་ཀྱི་ཡོད་རེད། རྩ་ཆེན་པོ་རེད། བྱང་ཆུབ་ལམ་སྒྲོན་ནི་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་འདྲའི་གསུངས་རྗེས། ཨ་ནི་ག་ཚོད་རེད། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ནས་ཡོད་ར། དང་ཁྱད་པར་དུ་འདིའི་གཞུང་ནི་བྱང་ཆུབ་ལམ་གྱི་སྒྲོན་མ་ཡིན་ལ་ཟེར་འདུག་ར། དེ་མཛད་པ་པོ་འདི་ཡང་མཛད་པ་པོ་ཟེར་ཏེ་གསུང་གི་འདུག་བྱས་ཙང་ཨ་ནི་ད་ཅིག་བྱང་ཆུབ་ལམ་རིམ་གྱི་ཨ་ནི་ག་ཚོད་རེད། ད་གཞུང་ཡོད་ན་མེད་ན་དེ་བྱང་ཆུབ་ལམ་སྒྲོན་ཆགས་ཀྱི་ཡོད་ར། ད་ལམ་སྒྲོན་གྱི་ཨ་ནི་ཅིག་ཁུངས་གཏུགས་སའི་གི་གཞུང་ཡོད་ན་མེད་ན་ཅིག་མངོན་རྟོགས་རྒྱན་ཆགས་ཀྱི་ཡོད་ར། ད་བྱས་ཙང་བྱང་ཆུབ་ལམ་རིམ་འདི་ཅིག་ག་རེ་ཟེར་དགོས་རེད། ལམ་སྒྲོན་གྱི་གདམས་ངག་འདྲ་བོ། མངོན་རྟོགས་རྒྱན་གྱི་གདམས་ངག་འདྲ་བོ་དེ་འདྲ་ཆགས་ཀྱི་ཡོད་རེད། ད་བྱས་ཙང་ང་ཚོ་ཆ་ཚང་མངོན་རྟོགས་རྒྱན་ལ་ཐོས་བསམ་སྒོམ་གསུམ་བྱེད་མཁན་ཡིན་པ་སོང་ཙང་བྱང་ཆུབ་ལམ་སྒྲོན་ལ་ཐུགས་སྣང་གནང་དགོས་ཡ་འདྲ་བོ་ཅིག་འོ་དེ་ཆགས་ཀྱི་ཡོད་རེད། བྱས་ཙང་དངོས་གནས་བྱས་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་ནས་ར་ལོ་གསུམ་མ་གཏོགས་བཞུགས་ཡ་གི་དེ་ཡོད་མ་རེད། འཆར་གཞི་ཡོད་མ་རེད། ཁོ་རང་བོད་ལ་ཕེབས་དུས་ཁོང་གི་དགེ་རྒན་རཏྣ་ཨ་ཀ་ར་ཟེར་གི་འདུག་རཏྣ་ཨ་ཀ་ར། ཁ་ཤས་ཟེར་ན་དེ་སློབ་དཔོན་ཤིང་རྟ་པ་རེད་ཟེར་ཡ་ཅིག་དེ་འདྲས་ཡོད་རེད། ཁོང་གི་དགེ་རྒན་ལ་ད་དགོངས་པ་ཞུས་དང་བོད་ཀྱི་ལོ་ཙཱ་བ་ནག་ཚོ་ལོ་ཙཱ་བ་དང་ཇོ་བོ་རྗེ་དུས་སུ་ཁོ་ཚོས་མཉམ་དུ་དཔེ་ཁོ་རང་གི་ད་ཤག་གི་དགེ་རྒན་འདྲ་པོ་ཅིག་ད་དཔེ་ཁྲིད་དགེ་རྒན་འདྲ་པོ་ཅིག་མེད་འགྲོ། འོ་དེ་དེ་ལ་དགོངས་པ་ཞུས་ནས་བོད་ལ་འགྲོ་ཆོག་པ་བྱས། ཁོ་རང་དགེ་རྒན་དེ་གིས་བོད་ལ་འགྲོ་ནས་འགྲིག་གི་རེད། ཡིན་ན་ཡང་ལོ་གསུམ་གྱི་ནང་ལ་ད་ཡིན་གཅིག་མིན་གཅིག་རྒྱ་གར་ལ་ཚུར་ཡོང་དགོས་རེད་ཟེར། འོ་དེ་འདྲས་བྱས་ནས་ད་བཀའ་གནང་པ་རེད་གསུང་གི་འདུག་ཨ་ནི་ལོ་གསུམ་ནང་ལོགས་ལ་ཨ་ནི་ཇོ་བོ་རྗེ་བོད་ནས་རྒྱ་གར་ལ་ཚུར་ཕེབས་ཡག་གི་ཐབས་ཤེས་གནང་པ་རེད། ཡིན་ན་ཡང་དེའི་བར་ལ་ཨ་ནི་བོད་དང་དེ་ད་ཅིག་གི་བལ་ཡུལ་དེ་བ་ཅིག་གོར་ཁ་ཡོད་ར། གོར་ཁ་མི་རིགས་དེ་འདྲས་ཅིག་དམག་འཁྲུག་ཤོར་ནས། ལམ་ཁ་ལ་དམག་རྒྱག་གི་ཡོད་ར། ཕེབས་མ་ཐུབ་རེད། ཕེབས་མ་ཐུབ་དུས། ཇོ་བོ་རྗེ་གིས་དེ་དུས་བྱང་ཆུབ་ལམ་སྒྲོན་བརྩམས་ཚར་ར། བྱང་ཆུབ་ལམ་སྒྲོན་དེ་རྒྱ་གར་གྱི་སྐད་ཡིག་ཐོག་ལ་བརྩམས་ནས་བོད་སྐད་ལ་ཚུར་བསྒྱུར་བ་འོ་དེ་འདྲ་ཡིན་ས་རེད། ད་བྱང་ཆུབ་ལམ་སྒྲོན་དེ་ཇོ་བོ་རྗེ་གིས་བརྩམས་ཚར་བ་སོང་ཙང་འོ་དེ་ཨ་ནི་དེ་ལ་ཕར་ཕུལ་རེད། རྒྱ་གར་ལ་ཁོ་རང་གི་ད་དགེ་རྒན་རཏྣ་ཨ་ཀ་ར་ཟེར་དོ་འོ་དེ་ལ་ཕར་ཕུལ་རེད། ད་ཁོང་དེ་བི་ཀྲ་མ་ཤི་ལ། འོ་འདི་གི་ད་ཨ་ནི་ཇོ་བོ་རྗེ་འདི་གི་ཨ་ནི་དགེ་འདུན་པ་རེད། ནཱ་ལེནྡྲ་གི་དགེ་འདུན་པ་ཡིན་ན་མིན་ན་ཧ་གོ་མ་སོང་ར། ད་པཎྜི་ཏ་17་ནང་ལོགས་ལ་འདུག་ད་གང་ལྟར་ཀྱང་ཁོ་རང་གི་གདན་ས་ངོ་མ་དེ་བི་ཀྲ་མ་ཤི་ལ་ཟེར་འདུག་ར། བི་ཀྲ་མ་ལ་ཤི་ཡང་ཟེར་གྱི་འདུག་འོ་དེ་ལ་ཡོད་རེད། བྱས་ཙང་ད་ཁོང་གི་དགེ་རྒན་ལ་དེ་ཕྱག་དཔེ་དེ་ཕུལ། ཨ་ནི་དེ་དུས་པཎྜི་ཏ་གཞན་དག་གཞན་ཡོད་ར། འོ་དེ་ཚོ་གི་ཕྱག་དཔེ་དེ་གཟིགས། བྱས་བྱས་ད་ཁོ་རང་ཚོ་དཔེ་ཅིག་ག་ཞུ་རེད། ཧང་སང་ནས་ད་ཇོ་བོ་རྗེ་གལ་ཏེ་བོད་ལ་མ་ཕེབས་པ་ཡིན་ན་བསྟན་བཅོས་དེ་འདྲའི་རྩ་ཆེན་པོ་ཅིག་བརྩམས་ས་མ་རེད། ར། ད་བྱས་ཙང་ཨ་ནི་ད་བོད་ལ་ཕེབས་པ་ལ་བརྟེན་ནས་ཇོ་བོ་རྗེ་གིས་བསྟན་བཅོས་དེ་འདྲའི་རྩ་ཆེན་པོ་ཅིག་བརྩམས་པ་རེད། ར། འོ་དེ་འདྲ་གསུངས་ཡོད་རེད་ད། ད་གང་ཡིན་ཟེར་ན། རྒྱ་གར་ལ་དེ་དུས་མཁས་པའི་དབང་པོ་མང་པོ་ཡོད་ར། དེ་འདྲའི་གི་བསྟན་བཅོས་གསལ་པོ་དང་གོ་བདེ་པོ་དེ་དེ་འདྲའི་གི་བརྩམས་དགོས་ཡ་ཡོད་ས་མ་རེད། བོད་ལ་ཨ་ནི་སངས་རྒྱས་ཀྱི་བསྟན་པ་སྔར་གང་ལ་གང་འཚམ་དར་བ་རེད་དེ། ཨ་ནི་གླང་དར་མས་ར། དང་དེའི་རྗེས་འབྲང་དེ་ཚོ་གིས་སངས་རྒྱས་ཀྱི་བསྟན་པ་བསྣུབས་བྱས། སངས་རྒྱས་ཀྱི་བསྟན་པ་དཔེ་དཀའ་ལས་ཁག་པོ་དེ་འདྲ་ཆགས་ཡོད་རེད། ར། ད་དེ་འདྲ་ཅིག་ཆགས་བསྡད་པའི་སྐབས་ལ། ཨ་ནི་ད་ཇོ་བོ་རྗེ་གི་སློབ་མ་ཨ་ནི་ཅིག་ལྷ་བླ་མ་བྱང་ཆུབ་འོད་ར། ལྷ་བླ་མ་བྱང་ཆུབ་འོད་ཀྱིས་ཇོ་བོ་རྗེ་ལ་ཡང་གསོལ་བ་བཏབ་ནས། བོད་སྤྱི་ལ་ཕན་པའི་ཆོས་ཅིག་གནང་རོགས་གྱིས་ཟེར་ར། འོ་དེ་ཡང་གསོལ་བ་བཏབ་ནས་ད་བོད་སྤྱི་ལ་ཕན་པའི་ཆོས་བྱང་ཆུབ་ལམ་གྱི་སྒྲོན་མ་འོ་དེ་འདྲ་ཅིག་གི་མ་ག་ཟེར་བ་རེད། ད་བཀའ་ཆོས་དེ་འདྲ་གནང་བ་རེད། བྱས་ཙང་ད་ཇོ་བོ་རྗེ་གིས་བྱང་ཆུབ་ལམ་གྱི་སྒྲོན་མ་དེ་བཀའ་ཆོས་གནང་བ་ལ་བརྟེན་ནས་བྱང་ཆུབ་ལམ་རིམ་ཟེར་ཡོད་དོ། བྱང་ཆུབ་ལམ་རིམ་ཟེར་དེ་འོ་དེ་འདྲའི་ཐ་སྙད་དེ་བྱུང་བ་ཡིན་ས་རེད། ཨ་ནི་ད་བྱང་ཆུབ་ལམ་གྱི་སྒྲོན་མ་འདི་ས་སྐྱ་བཀའ་བརྒྱུད་པ་རྙིང་མ་རིས་སུ་མ་ཆད་པའི་ར། རིས་སུ་མ་ཆད་པའི་འོ་དེ་འདྲའི་ད་ཐོས་བསམ་སྒོམ་གསུམ་ཞུ་ཡས་ཀྱི་དེ་འདྲའི་ད་དཔེ་ཆ་རྩ་ཆེན་པོ་དེ་འདྲའི་ཆགས་ཀྱི་ཡོད་ར། འོ་འདུག་བྱས། ད་ཕལ་ཆེར་དེ་འདྲའི་ཅིག་འགྲིག་གི་ཡོད་ས་ར། ད་བྱང་ཆུབ་ལམ་གྱི་སྒྲོན་མའི་ས་བཅད་ཟེར། ད་གང་ལྟར་ཀྱང་བྱང་ཆུབ་ལམ་གྱི་སྒྲོན་མའི་ས་བཅད་འདི་འདི་རེད་ཟེར་འདུག་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ར་བྱང་ཆུབ་ལམ་གྱི་སྒྲོན་མའི་གི་འགྲེལ་པ་བརྗོད་རེད། འགྲེལ་པ་ཅིག་ར། ས་བཅད་འདི་གཞི་བཞག་བྱས་ནས་ཨ་ནི་བྲིས་པ་ཡིན་ཟེར་ཏེ་རིན་པོ་ཆེ་གིས་དེ་འདྲའི་བཀའ་གནང་གི་འདུག་ར། འདུག་སེ་རེད། ཨ་ནི་བྱས་ཙང་ངོ་མ་ཡིན་ན་བྱང་ཆུབ་ལམ་གྱི་སྒྲོན་མའི་དེ་འགྲེལ་པ་དེ་ང་ཚོ་ལ་རག་ཡ་དཔེ་ཁག་པོ་འདུག་ང་ཕལ་ཆེར་སྟག་རི་ཀླུ་རི་ཟླ་བ་ཅིག་ནས་དེ་བྱང་ཆུབ་ལམ་གྱི་སྒྲོན་མའི་འགྲེལ་པ་དེ་དོ་སྣང་ཅན་ཡིན་ར། དེ་དུས་རག་ཡ་དཔེ་ཁག་པོ་འདུག་ཡིན་ནའི་མི་གཞན་དག་ལ་འདུག་ར། པར་ལོག་རྒྱབ། ཨ་ནི་མཚམས་མཚམས་ཀློག་འོ་དེ་འདྲ་ཅན་ཡིན་ར། རྗེས་ལ་དེ་ཨ་ནི་ཅིག་གི་ལ་དྭགས་ནས་དེ་འདྲ་བཏོན་འདུག་2016་བཏོན་འདུག་དེ་མང་པོ་རག་གི་འདུག་ངོ་མ་ཡིན་ན་མང་པོ་རག་གི་འདུག་ཨ་ནི་བྱས་ཙང་དེ་བྱང་ཆུབ་ལམ་གྱི་སྒྲོན་མའི་འགྲེལ་པ་དེ་ལ་དོ་སྣང་བྱེད་ཐུབ་ན་ཡག་པོ་ཡོད་ས་རེད། འོ་འདུག་བྱས། ཨ་ནི་ད་བྱང་ཆུབ་ལམ་གྱི་སྒྲོན་མའི་ས་བཅད་ཟེར་ར། ད་སྤྱིར་བཏང་ས་བཅད་ས་བཅད་ཟེར་དེ་གཞུང་དེ་དང་དེ་གི་ཨ་ནི་ག་ཚོད་རེད། དོན་དག་དང་གོ་རིམ་འདི་ཚོ་མ་འཁྲུལ་ཡའི་ཆེད་དུ་ར། གཞུང་འདི་དང་དེ་གི་དོན་དག་དང་གོ་རིམ་མ་འཁྲུལ་ཡ་གི་ཆེད་དུ། ད་དོན་ཚན་ཟེར་དགོས་ར། འདི་དང་ད་དོན་ཚན་སོ་སོ་སོ་ཡོད་ར། དཔེར་ན་ཅིག་བཤེས་གཉེན་བསྟེན་ཚུལ་གྱི་ཨ་ནི་དོན་ཚན་འདྲ་པོ། ཨ་ནི་ཅིག་འཆི་བ་མི་རྟག་པའི་ཨ་ནི་དོན་ཚན་འདྲ་པོ། དོན་ཚན་སོ་སོ་སོ། བརྗོད་བྱ་སོ་སོ་སོ། བརྗོད་བྱ་སོ་སོ་སོ་དང་ཨ་ནི་བརྗོད་བྱ་གི་གོ་རིམ་དང་གྲངས་ཀ་དང་དེ་ཚོ་མ་འཁྲུལ་ཡ་གི་ཆེད་དུ་ས་བཅད་མཛད་པ། འོ་དེ་འདྲ་རེད། ས་བཅད། ཨ་ནི་ས་བཅད་ཟེར་ན་ད་ས་མཚམས་བཅད་པ་འདྲ་པོ་ཅིག་ར། མཚམས་བཅད་ཀྱི་འདུག་ས་མཚམས་བཅད་དགོས་རེད། ད་འདི་ནས་འདི་བར་དུ་དཔེར་ན་བཤེས་གཉེན་བསྟེན་ཚུལ་འདྲ་པོ་ཅིག་འདི་ནས་འདི་བར་དུ་འཆི་བ་མི་རྟག་པ་འདྲ་པོ་ཅིག་ར། ས་མཚམས་བཅད་ཀྱི་འདུག་བྱས་ཙང་ས་བཅད་ཟེར་དེ་འོ་དེ་འདྲ་ཡིན་ས་རེད། ས་བཅད། ཨ་ནི་ཕུལ་དུ་བྱུང་བ་ཟེར་ད། འཇམ་དབྱངས་ཐུགས་ཀྱི་ཉིང་ཁུ་ར། རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་ཀྱི་ཉིང་ཁུ་ཡིན་ར། ད་བྱས་ཙང་འདི་བླ་མ་གོང་མ་མང་པོ་གི་ཨ་ནི་རྣམ་དཔྱོད་ཀྱི་རྩལ་ལས་ཐོན་པ་ར། ར། ད་ང་ཚོའི་གི་བླ་མ་གོང་མ། ད་བླ་མ་གོང་མ་དེ་ཚོ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་ཀྱི་རྣམ་སྤྲུལ་རེད་ལ། ཨ་ནི་རྣམ་སྤྲུལ་རེད་ལ། ཁོ་རྣམ་ཚོ་གི་དེའི་རྣམ་དཔྱོད་ཀྱི་རྩལ་ལས་ཐོན་པ་སོང་ཙང་ཅིག་འཇམ་པའི་དབྱངས་ཀྱི་ཐུགས་ཀྱི་ཉིང་ཁུ་རེད་ར། ད་རྗེ་བཙུན་འཇམ་པའི་དབྱངས་དངོས་སུ་ཕེབས་པ་ཡིན་ན་ཡང་ད་འདི་ལས་ལྷག་པ་གསུང་ཡ་ཡོད་མ་རེད་ད། འོ་འདི་ཆ་ནས་ག་རེ། རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་ཀྱི་ཉིང་ཁུ་རེད། ཨ་ནི་དེ་ཙམ་མ་ཟད། ཨ་ནི་རྗེ་བཙུན་འཇམ་མགོན་དགྱེས་པའི་ཡང་ཆོས་སྤྲིན་རེད། དེ་ཚོ་ར། ད་རྗེ་བཙུན་འཇམ་པའི་དབྱངས་ནི་ཅིག་གི་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་ཡོད་ན་མེད་ན་ཆགས་ཀྱི་ཡོད་རེད། ཁུངས་གཏུགས་ས་ཡོད་ན་མེད་ན་དེ་རེད་ར། རྗེ་བཙུན་འཇམ་མགོན་ནི་རྒྱ་ཆེན་སྤྱོད་བརྒྱུད་ཀྱི་ར། ཨ་ནི་ཅིག་གི་བླ་མ་ཁུངས་གཏུགས་ས་ཡོད་ན་མེད་ན་དེ་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་ད་ང་རང་ཚོའི་འདུ་ཁང་ནང་ལོགས་ལ་ སྟོན་པ་ཤཱཀྱ་ཐུབ་པ་དེ་དཀྱིལ་ལ་བྱས། དེ་གཡས་དང་གཡོན་ལ་རྗེ་བཙུན་བྱམས་མགོན་དང་རྗེ་བཙུན་འཇམ་པའི་དབྱངས་དེ་འདྲ་འདུག་ར། བྱས་ཙང་རྗེ་བཙུན་བྱམས་མགོན་ཡིན་གཅིག་མིན་གཅིག་ཨ་ནི་གཅིག་གི་བཟང་པོའི་བཞུགས་སྟངས་བྱས་ནས་བཞུགས་དགོས་ཀྱི་ཡོད་མ་རེད། སྐྱིལ་ཀྲུང་བྱས་ནས་བཞུགས་རྒྱུ་ཆོས་འཆད་པའི་ཕྱག་རྒྱ་འོ་དེ་འདྲའི་གནང་བཞག་རྒྱུ་དེ་འདྲའི་རེད་ད། ད་བྱས་ཙང་གཡས་ལ་རྗེ་བཙུན་འཇམ་པའི་དབྱངས་དང་གཡོན་ལ་རྗེ་བཙུན་འཇམ་པའི་དབྱངས། གཡོན་ག་ས་གཡས་ལ་རྗེ་བཙུན་བྱམས་མགོན། གཡས་ལ་རྗེ་བཙུན་བྱམས་མགོན། གཡོན་ལ་རྗེ་བཙུན་འཇམ་པའི་དབྱངས། འོ་དེ་འདྲའི་གི་ད་སྐུ། དཀྱིལ་ལ་བདག་ཅག་སྟོན་པ་བཞུགས་བསྡད་པ་འོ་དེ་འདྲའི་ཅིག་གི་ད་ང་ཚོའི་དགོན་པ་དེ་ཐུན་མོང་མ་ཡིན་པ་འདྲ་བ་ཅིག་ཡིན་རྒྱུ་རེད། ད་དགོན་པ་དང་པོ་བཞེངས་དུས་ནས་ད་དེ་འདྲའི་ཡོད་རེད། ད་གང་ལྟར་ཀྱང་ལམ་རིམ་གྱི་དགོན་པ་ཡིན་པའི་ཆ་ནས་ལམ་རིམ་དང་མཐུན་པ་ཅིག་གི་ར་འདྲ་པོ་དེ་འདྲའི་བྱུང་ན་བསམ་པ་དེ་འདྲ་རེད། ད་བྱས་ཙང་ལམ་རིམ་གྱི་བླ་མ་ཆ་ཚང་བ་འདྲ་པོ་ཅིག་གི་འདྲ་སྐུ་འདྲ་ར་ཨ་ནི་ཅིག་ད་ད་ལྟ་ང་ཚོའི་ལམ་རིམ་ལྷ་ཁང་དེ་ནང་ལོགས་ལ་མཇལ་ཡ་ཡོད་ར། འོ་འདུག་སེ་རེད། ད་བྱས་ཙང་དེ་འདྲའི་གི་ལམ་རིམ་གྱི་བླ་སྐུ་རྩ་ཆེན་པོ་ཅིག་ང་ཚོའི་དགོན་པ་ལ་ཡོད་དེ་རེད། དེ་ཡོད་པ་དེ་ཕྱི་ལོགས་ཀྱི་མི་གིས་བེད་སྤྱོད་མ་བཏང་པ་ཡིན་ནའི་ང་རང་ཚོའི་ནང་ལོགས་སྡོད་མཁན་དེ་ཚོ་གིས་བེད་སྤྱོད་བཏང་དགོས་རེད་བསམ་གྱི་འདུག་ར། བྱས་ཙང་ང་ཚོའི་ནང་ལོགས་སྡོད་མཁན་དེ་ཚོ་གིས་མཚམས་མཚམས་གཟའ་ཟླ་བ་ལ་དེ་འདྲ་ཡ་མཆོད་མཇལ་འདྲ་པོ་འགྲོ། མཚམས་དེ་ནས་ཡ་ཁ་འདོན་བྱས་སྐར་མ་10་15་དེ་འདྲ་སྒོམ་རྒྱག་ན་འགྲིག་གི་ཡོད་རེད་ད། ར་བེད་སྤྱོད་བཏང་དགོས་ར་ད། ཁང་པ་དཔེ་རྫིག་པོ་ཅིག་བཟོས་ཨ་ནི་ཅིག་བེད་སྤྱོད་བཏང་མཁན་མེད་པ་ཡིན་ན་འཕྲོ་བརླག་ར། ལྷག་པར་དུ་ད་དགུན་ཁ་གི་རིང་ལ་དངོས་གནས་མི་10་15་དེ་འདྲའི་ཉི་མའི་བདུན་ཕྲག་གཅིག་ཙམ་གཅིག་ཙམ་དེ་འདྲའི་ལམ་རིམ་སྒང་ལ་མཚམས་བསྡད་ན་འགྲིག་གི་ཡོད་ར། གཞན་དག་གང་ཡིན་མིན་ནས་ས་སྐྱ་རྗེ་བཙུན་བླ་མའི་ཞལ་ལུང་ཉི་མ་བདུན་བདུན་འདྲ་པོ་ཅིག་དགུན་ཁ་སོ་སོ་མི་བདུན་བརྒྱད་དགུ་དེ་འདྲའི་འཛོམས་བྱས་མཚམས་བསྡད་ན་འགྲིག་གི་ཡོད་ར། ད་ས་སྐྱ་རྗེ་བཙུན་བླ་མའི་ཞལ་ལུང་མར་སྒོམ་པ་ཡིན་ན། ར་ས་སྐྱ་རྗེ་བཙུན་བླ་མའི་ཞལ་ལུང་ལ་གང་ལ་གང་འཚམ་ཅིག་ད་གོ་བ་ལེན་གྱི་འདུག་ན་ཕར་ཅིག་ཡོན་ཏན་གཞིར་གྱུར་སྒོམ་ཡ་འདྲ་པོ་ར། གཞི་བཞག་ཅིག་སྒོམ་ཡ་འདྲ་པོ་ར། ཨ་ནི་ཅིག་གི་ལམ་གཙོ་རྣམ་གསུམ་སྒོམ་ཡ་འདྲ་པོ། ཨ་ནི་ཅིག་ཕར་རྒྱ་ཆེར་ཆེར་བཏང་ནས་ཅིག་ལམ་རིམ་ཅིག་ག་རེ་ཟེར་དགོས་རེད་དེ། ལམ་རིམ་བསྡུས་དོན་ཟེར་ཡ་འདྲ་པོ་ར། ཨ་ནི་ཅིག་བླ་མ་མཆོད་པའི་ནང་ལ་ཆ་བཞག་ནས་ཞིང་མཆོག་དམ་པ་ཟེར་ཡ་འདྲ་པོ། ཡང་ན་ཅིག་སྦྱོར་བའི་ཆོས་དྲུག་པའི་མགོ་ནས་མཇུག་བར་དུ་དེ་འདྲ་མར་སྒོམ་བསྡད་ནའི་འགྲིག་གི་ཡོད་རེད། ར། དེ་ནས་ཡང་ཅིག་བློ་ཡང་ཅིག་ནུས་པ་ཆེ་རུ་ཆེ་རུ་འགྲོ་དུས་ཨ་ནི་སྒོམ་ཆེན་ལམ་རིམ་ཟེར་ཡ་འདྲ་པོ། ལམ་རིམ་ཆེན་མོ་ཟེར་ཡ། ལམ་རིམ་འབྲིང་པོ་ཟེར་ཡ། འོ་དེ་ཚོ་ད་མཚམས་བསྡད་བྱས་སྒོམ་ན་ཡག་ཤོས་རེད་དོ། ར་མཚམས་བསྡད་པ་ཡིན་ན་ཁོ་སྒོམ་ཡག་གི་དུས་ཚོད་ཅིག་རག་གི་འདུག་དེ་མ་གཏོགས་ད་ད་ལྟ་བར་དུ་ང་ཚོ་སྦྱང་ཡ་རྐྱང་རྐྱང་ཅིག་མ་གཏོགས་སྒོམ་ཡག་གི་ཁྱོན་ནས་དུས་ཚོད་ཞེ་དྲག་བཏང་གི་མི་འདུག་ར། བྱས་ཙང་དགུན་ཁ་དུས་ཚོད་སྟོང་པ་མང་པོ་འདུག་ཡིན་གཅིག་མིན་གཅིག་སོ་སོའི་ནང་ལ་འགྲོ་དགོས་ཀྱི་མ་རེད། ཨ་ནི་ཅིག་དེ་འདྲའི་རྒན་པ་དེ་ཚོ་སྔོན་མ་ཕར་དཔེ་མཚམས་བསྡད་ཀྱི་འདུག་དཔེ་མཚམས་བསྡད་པ་ནང་བཞིན་ཉི་མའི་བདུན་ཕྲག་གཅིག་ཙམ་གཅིག་ཙམ་དེ་འདྲའི་ཅིག་བསྡད་ཐུབ་ན་ཡག་པོ་ཡོད་ས་རེད་ར། འོ་འདུག་སེ་རེད། ཨ་ནི་སོ་སོ་གི་ཆུང་ཆུང་སྒང་ནས་ལམ་རིམ་སྒང་ལ་དོ་སྣང་བྱས་པ་ཡིན་ན། རྗེས་མ་དངོས་གནས་ལོ་40་50་ཟླ་བ་སླེབས་དུས་ཁྱེད་རང་ཚོ་གཞན་དང་མི་འདྲ་བ་ཅིག་ཏན་ཏན་ཆགས་ཀྱི་རེད་ད། ཏན་ཏན་ཆགས་ཀྱི་རེད། ཁོ་རྒྱུ་བཟང་པོ་སྔོན་དུ་སོང་པ་ཡིན་ན་འབྲས་བུ་བཟང་པོ་འགྲུབ་ཡ་ཡིན་ར། ར་རྒྱུ་ཚོགས་ཚང་པ་ཡིན་ན་འབྲས་བུ་འགྲུབ་འགྲོ་གི་འདུག་འབྲས་བུ་དེ་མ་དགོས་ལབ་ནས་དེ་ཁོ་འགྲུབ་ཡོང་གི་རེད། ར་རྒྱུ་ཚོགས་མ་ཚང་ན་ཨ་ནི་གཅིག་གིས་འབྲས་བུ་དགོས་མདོག་མདོག་བྱས་པ་ཡིན་ནའི་ཡོང་གི་མ་རེད། ར་ངས་ཅིག་ཆོས་བཤད་དགོས་ཚུར་ཤོག་ལབ་ནས་ཏོག་ཙམ་ཁག་པོ་རེད་ད། རྒྱུ་ཚོགས་མ་ཚང་ན། ར་རྒྱུ་ཚོགས་ཚང་པ་ཡིན་ན། ཅིག་ངས་བཤད་དགོས་ལབ་དགོས་མ་ར། སོ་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 དོ་སྣང་བྱས་ནས་སླེབས་ཀྱི་ར། ལས་དང་སྨོན་ལམ་འདི་ནས་སླེབས་ཀྱི་ར། འདུག་སེ་རེད། འོ་འདུག་བྱས་སོ་འདུག་བྱས་རེད། འོ་འདུག་བྱས། ཨ་ནི་ཡ། བྱམས་མགོན་དགྱེས་པའི་མཆོད་སྤྲིན་ཞེས་བྱ་བ་བཞུགས་སོ། འདིར། བསྟན་བཅོས་ཕུན་སུམ་ཚོགས་པ་བྱང་ཆུབ་ལམ་གྱི་སྒྲོན་མ་འཆད་པ་ལ་ཞེས་ཟེར་ར། ལམ་གྱི་སྒྲོན་མེ་ཟེར་ལབ་དགོས་ཀྱི་ཡོད་ས་མ་རེད། ལམ་གྱི་སྒྲོན་མ། བྱང་ཆུབ་ལམ་གྱི་སྒྲོན་མ་ཟེར་ར། ད་སྒྲོན་མ་ཟེར་དེ་ད་གང་ལྟར་ཀྱང་སྒྲོན་མེ་དང་སྒྲོན་མ་གཉིས་དོན་དག་འདྲ་པོ་འདྲ་པོ་རེད་ད། ལམ་གྱི་སྒྲོན་མ་རེད་གསུངས་འདུག་ར། འདིར་བསྟན་བཅོས་ཕུན་སུམ་ཚོགས་པ། བྱང་ཆུབ་ལམ་གྱི་སྒྲོན་མ་ཟེར་ར། ད་བྱང་ཆུབ་ཟེར་ད་སངས་རྒྱས་ཀྱི་གོ་འཕང་ལ་བྱང་ཆུབ་ཞུ་གི་ཡོད་ར། སངས་རྒྱས་ཀྱི་གོ་འཕང་ལ་བྱང་ཆུབ། ད་སངས་རྒྱས་གོ་འཕང་ཐོབ་ཡག་གི་ལམ་གྱི་ད་སྒྲོན་མ་རེད། ར་ལམ་གྱི་སྒྲོན་མ་རེད། འདུག་སེ་རེད། ད་བྱས་ཙང་ང་ཚོ་ལམ་ཁ་གཅིག་ལ་འགྲོ་དགོས་བྱུང་ན་ནག་ཁུང་གཅིག་ནས་འགྲོ་བ་ཡིན་ན་ད་ག་པར་ཟག་མ་ཟག་ཧ་གོ་གི་མ་ར། ག་པར་བརྡབ་མ་བརྡབ་ཧ་གོ་གི་མ་ར། ར་ལག་པ་ལ་སྒྲོན་མ་ཡག་པོ་ཅིག་འཁྱེར་ཡོད་པ་ཡིན་ན། འགྲོ་དགོས་ས་དེ་ལ་ཕར་ཅིག་བདེ་བླག་ངང་ཕར་སླེབས་ཐུབ་ཀྱི་ར། དེ་ནང་བཞིན་ཅིག་གང་བྱུང་མང་བྱུང་ཅིག་སྒོམ་བསྡད་པ་ཡིན་ན། སྒོམ་ཡག་ནོར་ཡག་གི་ཉེན་ཁ་ཡོད་རེད། བྱང་ཆུབ་ལམ་གྱི་སྒྲོན་མ་གཞི་བཞག་བྱས། ལམ་རིམ་ཅིག་གཞི་བཞག་བྱས། ས་བཅད་ཅིག་གཞི་བཞག་བྱས་ཕར་སྒོམ་པ་ཡིན་ན། རང་གི་ལག་པ་ལ་སྒྲོན་མ་ཅིག་འཁྱེར་བྱས་ནག་ཁུང་ནང་ལ་འགྲོ་བ་དང་གཅིག་པ་རེད། ར། ད་ལག་པ་སྟོང་པ་བྱས་ནག་ཁུང་ནང་འགྲོ་བ་ཡིན་ན་ག་པར་བརྡབ་མ་བརྡབ་ཧ་གོ་གི་མ་ར། བྱས་ཙང་ཨ་ནི་ཅིག་རང་ཉིད་ཅིག་ག་རེ་ཟེར་དགོས་རེད། སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ། ལུང་གི་བསྟན་པ་ལ་ཐོས་བསམ་བྱེད་དགོས་ར། དེའི་ནང་ནས་ད་བྱང་ཆུབ་ལམ་གྱི་སྒྲོན་མ་འོ་དེ་འདྲའི་ཅིག་ལ་ད་ཐོས་བསམ་བྱས་ནས་རྟོགས་པའི་བསྟན་པ་རྒྱུད་ལ་སྐྱེ་ཡ་ལ་འབད་བརྩོན་གནང་དགོས་ཀྱི་རེད། འོ་དེ་འདྲ་རེད། བྱང་ཆུབ་ལམ་གྱི་སྒྲོན་མ་ཨ་ནི་འཆད་པ་ལ་བཞི། མཛད་པ་པོའི་ཆེ་བ། ཆོས་ཀྱི་ཆེ་བ། ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་བྱ་ཚུལ། དམ་པ་དངོས་ཀྱི་དོན་ནོ་ཟེར་ར། ད་བྱས་ཙང་དེ་ལ་མཛད་པ་པོའི་ཆེ་བ་ཟེར་དུས་ད་ནི་འདི་ད་ཇོ་བོ་རྗེ་གི་ཨ་ནི་ད་རྣམ་ཐར་དེ་གཙོ་བོ་འདི་རེད། ཇོ་བོ་རྗེ་གི་རྣམ་ཐར་དེ་ར། ད་ཇོ་བོ་རྗེ་གི་རྣམ་ཐར་དེ་ཨ་ནི་ལམ་རིམ་ཆེན་མོ་ནས་ཡོད་རེད། ལམ་རིམ་འབྲིང་པོ་ནས་ཡོད་རེད། ད་ལམ་རིམ་གྱི་ས་བཅད་ནང་ལོགས་ལ་མཛད་པ་པོའི་ཆེ་བ་དེ་ལ་ཅིག་ར། ཅིག་གི་དཔེར་ན། ལམ་རིམ་ས་བཅད་ནས་དེ་ལ་ད་རྒྱ་གར་དུ་མཛད་ཚུལ་དང་བོད་དུ་མཛད་ཚུལ་ལོ་གསུང་གི་འདུག་ད་ཇོ་བོ་རྗེ་གི་རྣམ་ཐར་དེ་གསུང་གི་ཡོད་རེད། རྒྱ་གར་ཅིག་ཅི་ག་ས་ཇོ་བོ་རྗེ་གིས་རྒྱ་གར་ལ་མཛད་པ་རྣམ་ཐར་ག་རེ་བསྐྱངས་པ་རེད། བོད་ལ་མཛད་པ་རྣམ་ཐར་ག་རེ་བསྐྱངས་པ་རེད་ར། འོ་དེ་གསུང་གི་ཡོད་རེད། དེ་མ་གཏོགས་དེ་མཛད་པ་པོའི་ཆེ་བ་དེ་ལ་བོད་དུ་མཛད་ཚུལ་དང་རྒྱ་གར་མཛད་ཚུལ་ཟེར་ཡ་དེ་དཔེར་ན་རྗེ་རིན་པོ་ཆེ་འདྲ་པོ་ཅིག་གིས་ཨ་ནི་མཛད་པ་རྣམ་ཐར་དེ་འདྲའི་དེའི་སྐབས་དེ་ལ་གསུང་གི་ཡོད་མ་རེད། དེ་ཟེར་རེད། ད་ཡིན་ན་ཡང་ཨ་ནི་ག་ཞུ་བ་རེད། ད་ལམ་རིམ་གྱི་ཆོས་འཆད་ཉན་གནང་མཁན་ཡིན་པ་བྱས། དུས་ཚོད་དུས་ཚོད་གང་ལ་གང་འཚམ་ཡོད་པས་ན། བདག་ཅག་སྟོན་པའི་གི་རྣམ་ཐར་དང་། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་རྣམ་ཐར་དང་། རྗེ་རིན་པོ་ཆེ་གི་རྣམ་ཐར། དུས་ཚོད་ད་རྒྱས་ཤིང་རྒྱས་པ་དེ་འདྲ་ཞུ་དགོས་ཀྱི་རེད་གསུང་གི་འདུག་ར། སོ་སོའི་གི་དྲིན་ཅན་རྩ་བའི་རྣམ་ཐར་དུས་ཚོད་མར་ཞུས། བླ་མ་གཞན་དག་གི་རྣམ་ཐར་དུས་ཚོད་མདོར་བསྡུས་མདོར་བསྡུས་འདྲ་པོ་དེ་འདྲ་ཞུས་ན་འགྲིག་གི་རེད་ཟེར་ར། འོ་དུས་ཚོད་ད་ང་རང་ཚོ་རིན་པོ་ཆེ་གི་བཀའ་ཡང་ནས་ཡང་དུ་དེ་འདྲ་གནང་སོང་བ་ར། ད་ཕལ་ཆེར་དྲན་གྱི་ཡོད་ཀྱི་རེད་དུས་ཚོད་རེད། གང་ལྟར་ཡང་ད་དེ་མཛད་པ་པོའི་ཆེ་བ་ཟེར་དེ་ཇོ་བོ་རྗེ་གི་མཛད་པ་རྣམ་ཐར་ར། ད་ཇོ་བོ་རྗེ་དངོས་གནས་ཅིག་རྒྱ་གར་གྱི་འཕགས་པའི་ཡུལ་ལ་པཎྜི་ཏ་ཧ་ཅང་གི་ད་ཆེན་པོ་ཆགས་གནང་བ་ཙམ་མ་ཟད། ཨ་ནི་ཅིག་མུ་སྟེགས་པ་དང་རྩོད་ནས་ད་ཅིག་མུ་སྟེགས་མང་པོ་ཅིག་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་དེ་འདྲའི་འགོད་པར་མཛད་པ། ད་ཇོ་བོ་རྗེ་གི་མཛད་པ་རྣམ་ཐར་ནི་དེ་འདྲ་ཡོད་རེད། ཨ་ནི་ལྷག་པར་དུ་རྗེ་བཙུན་སྒྲོལ་མ་ཞལ་དངོས་སུ་གཟིགས་བྱས་རྗེ་བཙུན་སྒྲོལ་མས་ཀྱི་ལུང་བསྟན་མང་པོ་གནང་གི་ཡོད་རེད་ཇོ་བོ་རྗེ་ལ། ར། ཅིག་བོད་ལ་ཕེབས་ན་ཕན་ཐོགས་ཡོད་དམ་མེད་ཆ་ཚང་ཅིག་རྗེ་བཙུན་སྒྲོལ་མས་དེ་འདྲའི་ལུང་བསྟན་གནང་པ་འོ་དེ་འདྲ་ཆགས་ཀྱི་ཡོད་རེད། ཨ་ནི་ད་དཔེ་ཆུང་ཆུང་སྒང་ནས་དགུང་ལོ་ཆུང་ཆུང་སྒང་ནས་ཇོ་བོ་རྗེ་དཔེ་ཅིག་ཧ་ཅང་གི་མཁས་པ་ཆེན་པོ་ཅིག་ཆགས་ནས་དངོས་གནས་ཅིག་ད་སྔགས་ཀྱི་ཐོག་ལ་ང་ལས་མཁས་པ་ཡོད་ཀྱི་མ་རེད་བསམ་པ་དེ་འདྲའི་གི་ཨ་ནི་ཇོ་བོ་རྗེ་གི་ཐུགས་ལ་དེ་འདྲ་དགོངས་འདུག་དེ་འདྲ་དགོངས་འདུག་ད་བྱས་ཙང་དཔེ་ཆུང་ཆུང་སྒང་ནས་ད་ཞིབ་ཅིག་ཅིག་ག་རེ་ཞུ་དགོས་རེད། མཁྱེན་པའི་ཡོན་ཏན་བསམ་གྱིས་མི་ཁྱབ་པ་དེ་འདྲའི་ཡོད་པ་དེ་འདྲ་རེད། ཨ་ནི་ཅིག་ད་རྟོགས་པའི་ཡོན་ཏན་ཆ་བཞག་པ་ཡིན་ན། བྱང་ཆུབ་ཀྱི་སེམས་རིན་པོ་ཆེ་གི་ད་གདམས་ངག་འོ་དེ་ཞུ་ཡས་ཀྱི་ཆེད་དུ། ཨ་ནི་ཅིག་གི་ད་གསེར་གླིང་པའི་ལུང་པ་ཨིན་དོ་ནེ་ཤི་ཡའི་ལུང་པ་སུ་ཝརྞ་དི་པ་ཟེར་གི་འདུག་འོ་དེ་ལ་ཕར་ཕེབས་ནས། ཨ་ནི་ཅིག་གི་ད་བླ་མ་གསེར་གླིང་པ་མཇལ་ནས། བྱང་ཆུབ་ལམ་གྱི་རིམ་པའི་གི་གདམས་ངག་ལྷག་པར་དུ་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་དེ་ཚོ་ལོ་12ཀྱི་རིང་ལ་ཨ་ནི་གསུང་ཆོས་ཞུས་བྱས་ལོ་12ཀྱི་རིང་ལ་སྒོམ་ར། དེའི་སྔོན་ལ་བདག་གཞན་མཉམ་བརྗེའི་སྒོ་ནས་བློ་ཏན་ཏན་སྒོམ་ཡོད་ཀྱི་རེད། དེ་ད་རྗེས་ལ་ད་སྒོམ་ཡ་ཡིན་པ་ར་ད། བྱས་ཙང་ལོ་12རིང་ལ་ད་དེ་འདྲའི་གི་ཨ་ནི་བླ་མའི་མདུན་ནས་བཀའ་ཆོས་ཞུས་བྱས་རེད་པ། དེ་འདྲའི་སྒོམ་གནང་པ་རེད། ད་བྱས་ཙང་ད་དེ་ང་རང་ཚོ་ལ་དེ་རེད་པ་ག་རེ་ཟེར་དགོས་རེད། གདམས་ངག་ར། ད་ང་རང་ཚོ་རྒྱུད་ལ་བྱང་ཆུབ་སེམས་ཅིག་རྒྱུད་ལ་སྐྱེ་ཡ་འདོད་པ་ཡོད་ན། ལམ་རིམ་གྱི་རྟོགས་པ་ཅིག་རྒྱུད་ལ་སྐྱེ་ཡ་འདོད་པ་ཡོད་ན། ར། བླ་མའི་མདུན་ནས་གདམས་ངག་ཡང་ནས་ཡང་དུ་ཉན་བྱས་ཡང་ནས་ཡང་དུ་སྒོམ་དགོས་ཀྱི་རེད། ར། དཔེར་ན་ད་ཇོ་བོ་རྗེ་ནང་བཞིན་རེད་ཟེར་ར། འདུག་སེ་རེད། ད་བཀའ་གདམས་པའི་དགེ་བའི་བཤེས་གཉེན་དུ་མང་པོ་གི་རྣམ་ཐར་ནང་ལ་མཇལ་ད་ར། བཀའ་གདམས་པའི་དགེ་བའི་བཤེས་གཉེན་ཁ་ཤས་པས་བྱང་ཆུབ། ད་ག་ཞུ་རེད། དཔེར་ན་བློ་སྦྱོང་ཚིག་བརྒྱད་མ་དང་དེ་ཚོ་གི་ཨ་ནི་གདམས་ངག་སྦྱོར་ར། ལོ་24གི་རིང་ལ་སྒོམ་པ་ཡིན་ཟེར་ཡ་འདྲ་པོ། ལོ་22ཀྱི་རིང་ལ་སྒོམ་པ་རེད་ཟེར་ཡ་འདྲ་པོ་དེ་འདྲ་ཡོད་རེད། ཁ་ཤས་ལོ་16གི་རིང་ལ་དེ་འདྲ་སྒོམ་པ་རེད་ཟེར་ཡ་འདྲ་པོ། ལམ་རིམ་དེ་ཚོ། བྱས་ཙང་། ད་ག་ཞུ་དགོས་རེད། ད་ང་རང་ཚོ་རིན་པོ་ཆེ་གིས་བསྒྲིགས་གནང་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་དེབ་གསུམ་འདུག་སྟོད་ཆ་སྨད་ཆ་བར་ཆ་གསུམ་ར། ད་དེ་ཚོ་ལ་ཨོ་ཙི་ཁྱེད་རང་ཚོ་ངེས་ངེས་ཏག་ཏག་ཆགས་པ་ཡིན་ན་ར། ངེས་ངེས་ཏག་ཏག་ཆགས་པ་ཡིན་ན། ཨ་ནི་ཅིག་བླ་མ་མང་པོའི་གི་ད་མཛད་པའི་རྣམ་ཐར་དེ་ཧ་གོ་གི་རེད། དད་པ་ཏན་ཏན་སྐྱེ་གི་རེད། ད་དད་པ་ཆེ་རུ་ཆེ་རུ་ཏན་ཏན་འགྲོ་གི་རེད་ར། གཞན་དང་མི་འདྲ་བའི་དད་པ་དེ་འདྲ་སྐྱེ་ཡོང་གི་རེད། བྱས་ཙང་སྔོན་བྱོན་བླ་མའི་རྣམ་ཐར་ཕྱིས་འབྱུང་གདུལ་བྱའི་ཉམས་ལེན་གསུངས་པ་ནང་བཞིན་ར། སྔོན་བྱོན་བླ་མའི་རྣམ་ཐར་དེ་མཇལ་བ་ཡིན་ན། རང་ཉིད་ལ་ཅིག་དད་པ་གཞན་དང་མི་འདྲ་བ་ཅིག་ར། དད་པ་གཞན་དང་མི་འདྲ་བ་ཅིག་ཏན་ཏན་ཡོང་གི་རེད། བྱས་ཙང་ད་བླ་མ་གི་མཛད་པ་རྣམ་ཐར་དེ་ཚོ་མཇལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཧ་ཅང་གལ་ཆེན་པོ་རེད། བླ་མའི་མཛད་པ་རྣམ་ཐར་དེ་ཡག་པོ་མ་ཤེས་པ་ཡིན་ན། ད་ ད་འདི་ས་བཅད་ག་རེ་མཛད་པ་པོའི་ཆེ་བ་ཟེར་འདུག་ཨ། འོ་དེ་སྟོང་པ་འདྲ་བོ་ཆགས་འགྲོ་གི་ད། སྟོང་པ་འདྲ་བོ་ཆགས་འགྲོ་གི་རེད། རྗེས་མ་ཅིག་ཁྱེད་རང་ཚོ་ཅིག་དངོས་གནས་ཅིག་ལམ་རིམ་འཆད་ཡས་ཀྱི་དུས་ཚོད་འདྲ་བོ་ཅིག་ཕར་རྒྱུན་རིང་པོ་རག་པ་ཡིན་ན་རང་ཟླ་བ་གཅིག་གཉིས་དེ་འདྲའི་ཉི་མ་15་16་དེ་འདྲའི་རྒྱུན་རིང་པོ་རག་པ་ཡིན་ན་མཛད་པ་པོའི་ཆེ་བའི་སྐབས་སུ་ལ་ནི་སྟོང་པ་བཞག་ཡ་དེ་འདྲའི་ཆགས་ཡས་ཀྱི་ཉེན་ཁ་ཡོད་རེད་ད། ར། ད་བྱས་ཙང་ལམ་རིམ་བླ་མ་ཆ་ཚང་གི་ད་མཛད་པ་རྣམ་ཐར་འདྲ་བོ་ཅིག་ཨ་ནི་མ་མཁྱེན་ཐུབ་པ་ཡིན་ན་མཛད་པ་པོའི་ཆེ་བ་ཟེར་དེ་སྐབས་སུ་སླེབས་དུས་སྟོང་པ་བཞག་ཡ་ལྷག་གི་མ་རེད་ད། ར་མ་རྒྱས་ཤིང་རྒྱས་པ་དེ་འདྲ་ཞུ་ཐུབ་ཀྱི་རེད། ད་ཞུ་ཐུབ་པ་ཡིན་ན་རང་གི་སེམས་ལ་ཕན་གྱི་རེད། གཞན་ལ་ཡང་ཕན་གྱི་རེད། དུས་ཚོད་རེད། ད་བྱས་ཙང་སྔོན་མ་ངས་97་ར་1997་གི་ད་ལོ་མཇུག་ལ་ང་ཚོའི་རིན་པོ་ཆེ་ཨ་ནི་མེན་པ་ར་དགོན་པ་ལ་ཕེབས་བྱས་ལྷོ་རྒྱུད་ལམ་རིམ་གནང་སོང་ར། ལྷོ་རྒྱུད་དེ་དུས་ད་ཨ་ནི་ཕལ་ཆེར་ཞོགས་ཀ་ཆུ་ཚོད་3་འདྲ་པོ་དགོང་དག་ཆུ་ཚོད་3་འདྲ་པོ་དེ་འདྲའི་རིན་པོ་ཆེ་གི་གསུང་ཆོས་གནང་གི་རེད། སྐད་སྒྱུར་ཡང་དགོས་ཀྱི་ཡོད་མ་རེད། ཁ་ཐུག་མ་གསུང་གི་ར། ལྷོ་རྒྱུད་ལམ་རིམ་དཔེ་རྒྱས་པོ་གནང་སོང་། ཧང་སང་རྒྱས་པོ་གནང་སོང་། ད་དེ་དུས་རི་ཀོར་ཌིང་གནང་ཐུབ་ཡོད་མ་རེད། ཕལ་ཆེར་ཡོད་མ་རེད། དེ་དུས་དངོས་གནས་ད་ལྷོ་རྒྱུད་ཀྱི་བླ་མ་མང་ཆེ་བའི་རྣམ་ཐར་རིན་པོ་ཆེ་གིས་གསུངས་གནང་སོང་ར། གསུངས་སོང་། དེ་དུས་ང་ལོ་16་17་དེའི་བར་དུ་ལ་རེད། ད་བྱས་ཙང་དེ་དུས་ང་ཚོ་ནི་དཔེ་ཅིག་གར་ཞུ་ད་ཅིག་དཔེ་གོ་ཐུབ་ས་ཅིག་ཚ་པོ་འདྲ་པོ་དེ་འདྲའི་འདྲ་པོ་ཆགས་ཀྱི་འདུག་ད་མཛད་པ་བླ་མའི་ཕྱོགས་གཅིག་ནས་ང་ཚོ་རིན་པོ་ཆེ་རྣམ་ཐར་གསུང་མཁས་པོ་ཡོད་ར། ཕྱོགས་གཅིག་ནས་ད་ལྷོ་རྒྱུད་ཀྱི་བླ་མ་དེ་ཚོ་རྩ་ཆེན་པོ་རེད། ད་ང་ཚོ་དང་ཏན་ཏན་ད་འབྲེལ་བ་ཡོད་པ་དེ་འདྲ་ཆགས་ཀྱི་ཡོད་རེད་ད། བྱས་ཙང་ད་འཛམ་བུ་གླིང་ནང་ལོགས་ལ་དགོན་པ་མང་པོ་དེ་འདྲ་ཡོད་རེད་དེ། ད་ང་རང་ཚོ་དམིགས་བསལ་གྱི་འདི་དྭགས་པོ་ལྷ་རྩེ་ནས་འཛོམས་བསྡད་དེ་སྐྱེ་བ་སྔོན་མའི་གི་ལས་འབྲེལ་ཅིག་ཏན་ཏན་ཡོད་རེད་ད། བྱས་ཙང་ཨ་ནི་རང་གི་བླ་མ་གོང་མ་དེ་ཚོ་གི་མཛད་པ་རྣམ་ཐར་ལ་ཨ་ནི་ཅིག་དོ་སྣང་བྱས་བྱས་ཨ་ནི་ཁོང་རྣམ་ཚོ་ནང་བཞིན་གྱི་རེད་བ། མཛད་པ་རྣམ་ཐར་སྐྱོང་དགོས་པ་དེ་གལ་ཆེན་པོ་རེད། ད་དྭགས་པོ་ལྷ་རྩེ་གི་བླ་མ་དེ་ཚོ་གི་ད་མཛད་པ་གཙོ་བོ་ཨ་ནི་དགེ་བཤེས་བཏང་པའི་རྗེས་ལ་ཨ་ནི་ཅིག་གི་བྱང་ཆུབ་ལམ་གྱི་རིམ་པ་ར། མདོ་སྔགས་ཟུང་འབྲེལ་གྱི་ད་བསྟན་པ་བྱང་ཆུབ་ལམ་གྱི་རིམ་པ། འོ་དེ་ཨ་ནི་སྒོམ་ཡ་དེ་དྭགས་པོ་ལྷ་རྩེ་གི་བླ་མ་རྣམས་ཀྱི་མཛད་པ་གཙོ་བོ་འོ་དེ་རེད་ད། བླ་མ་གོང་མ་རྣམས་ཀྱི་མཛད་པ་གཙོ་བོ་དེ་རེད་ད། ཁྱེད་རང་ཚོས་ད་ལོ་རྒྱུས་རྣམ་ཐར་ལྟ་ད་ར་དེ་རེད། ད་དེ་ཡང་གནས་དབེན་པ་ཞིག་ལ་འགྲིམས་ནས་ར། ད་དེང་སང་འདི་ཚོས་གནས་དབེན་པ་འགྲིམ་ཐུབ་ན་ཡག་ཤོས་ཅིག་ར། འགྲིམ་མ་ཐུབ་པ་ཡིན་ན་ཡང་ད་དགོན་པའི་ནང་ལོགས་ལ་དངོས་གནས་བྱང་ཆུབ་ལམ་གྱི་རིམ་པ་ད་དངོས་གནས་ཐུན་བཞི་གི་རྣལ་འབྱོར་བྱས་བྱས་ད་སྒོམ་བསྡད་དགོས་དེ་དཔེ་གལ་ཆེན་པོ་རེད། ད་དྭགས་པོ་ལྷ་རྩེ་གི་བླ་མ་གོང་མ་རྣམས་ཀྱི་མཛད་པ་རྣམ་ཐར་གལ་ཆེ་ཤོས་འོ་འདུག་སེ་རེད། ད་འདུག་སེ་གནང་དགོས་དེ་གལ་ཆེན་པོ་རེད། འདུག་སེ་རེད། ད་ཇོ་བོ་རྗེ་གི་ཐུགས་རྒྱུད་ལ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཡང་རྙེད་ཡོད་རེད། ཨ་ནི་ཅིག་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡང་ཐུགས་རྒྱུད་ལ་འཁྲུངས་ཡོད་རེད། ཏིང་ངེ་འཛིན་ཡང་དཔེ་བརྟན་པོ་ཡོད་རེད། མངོན་ཤེས་ལྡན་པ་དེ་འདྲ་རེད་ད། བྱས་ཙང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་ནས་ཨ་ནི་ད་ཕེབས་ནས་ཁོང་ཉིན་རྟག་པར་སྒུག་བཞུགས་ཀྱི་ཡོད་རེད། ད་མི་གཅིག་ལ་སྒུག་བཞུགས་ཀྱི་ཡོད་རེད། ད་སུ་ལ་སྒུག་བཞུགས་རེད་ཟེར་ན་འབྲོམ་སྟོན་པ་ལ་སྒུག་བཞུགས་ཀྱི་ཡོད་ར། ད་ཉི་མ་གཅིག་ད་དེ་དེ་གསུངས་འདུག་ར། ད་བྱས་ཙང་ཁོ་རང་གི་འཁོར་དེ་ཚོ་ལ་ད་མར་མེ་མཆོད་མེ་དེ་ཚོ་གྲ་སྒྲིག་བྱས་སྒུག་སང་ཉིན་མི་གལ་ཆེན་པོ་ཅིག་སླེབས་ཀྱི་རེད། ད་སང་ཉིན་དེ་ལ་སུ་ཕེབས་རེད། འབྲོམ་སྟོན་པ་ཕེབས་རེད། ད་འབྲོམ་སྟོན་པ་དེ་དགེ་སློང་དང་དགེ་ཚུལ་དེ་འདྲའི་གང་ཡང་མ་ར། ཨ་ནི་ཅིག་དགེ་བསྙེན་འདྲ་པོ་ཅིག་འོ་དེ་འདྲ་ཅིག་ད་ཁྱིམ་པ་འདྲ་པོ་ཅིག་ཕར་བྱས་ན། ད་གང་ལྟར་ཀྱང་དེ་འདྲའི་གི་ད་གདུལ་བྱ་རྩ་ཆེན་པོ་ཅིག་ཕེབས་ཀྱི་ཡོད་པ་དེ་ཇོ་བོ་རྗེ་གིས་མངོན་ཤེས་གཟིགས་འདུག་སྔོན་མ་གི་དུས་སུ་ཁ་པར་བཏང་ནས་ཡོད་མ་རེད། ད་འབྲོམ་སྟོན་པ་འགྲོ་སོང་ས་དེ་ཁ་པར་བཏང་ས་ནི་ཡོད་མ་རེད། ཇོ་བོ་རྗེ་རང་གི་མངོན་ཤེས་ཀྱིས་གཟིགས་པ་འོ་དེ་འདྲ་རེད། ཨ་ནི་དུས་སུ་རེད། ད་བྱས་ཙང་ད་ཚུལ་ཁྲིམས་ཀྱི་བསླབ་པ་ཆ་བཞག་པ་ཡིན་ན་དཔེ་ད་སོ་ཐར་གྱི་སྡོམ་པའི་གི་ད་བཅས་པ་དང་འགལ་བ་དེ་ཁྱོན་ནས་ཡོང་གི་ཡོད་ས་མ་རེད། ཇོ་བོ་རྗེ་ལ་ཁྱོན་ནས་ཡོང་གི་མི་འདུག་སོ་ཐར་གྱི་སྡོམ་པའི་བཅས་པ་དང་འགལ་བ་དེ་ར། བྱང་ཆུབ་སེམས་དཔའི་སྡོམ་པའི་བཅས་པ་དང་འགལ་བ་དེ་ཏོག་ཏོག་ཙམ་ཡོང་གི་འདུག་ཆ་རེ་ཆ་རེ་ཡོང་གི་འདུག་གསུངས་པ་དེ་ར། འདུག་སེ་རེད། ད་སྔགས་ཀྱི་བཅས་པ་དང་འགལ་བ་དེ་ད་ཆར་པའི་རྒྱུན་ནང་བཞིན་ཡོང་གི་འདུག་ཟེར་དེ་འདྲ་གསུང་གི་ཡོད་ར། ད་ཡིན་ན་ཡང་དེ་གི་ད་ཧང་སང་ཡ་ར། ཧང་སང་ཡ་ར། སོ་ཐར་གྱི་སྡོམ་པའི་བཅས་པ་དང་འགལ་གྱི་ཡོད་པ་དེ་ད་སོ་སོ་ལ་བསམ་དང་དེ་ར། དགེ་ཚུལ་གཅིག་ལ་བསམ་དང་དགེ་སློང་གཅིག་བསམ་དང་ག་ཚོད་ཡོང་གི་འདུག་ར། བྱང་ཆུབ་སེམས་དཔའི་སྡོམ་པ་དེ་སྡོམ་པའི་བཅས་པ་དང་འགལ་བ་ག་ཚོད་ཡོང་གི་འདུག་ར། ཉེས་བྱས་46་ཟེར་དོ། ད་དུས་སུ་མ་ད་ལྟ་ང་ཚོས་ཀྱི་འགལ་བ་40་ཡོང་གི་ཡོད་རེད། ད་ཇོ་བོ་རྗེ་ལ་སྔགས་ཀྱི་སྡོམ་པའི་གི་རྩ་ལྟུང་ཡོང་གི་ཡོད་མ་རེད། ད་ཉེས་བྱས་བརྗོད་ར། ཉེས་བྱས་དུས་སུ་ད་ཅིག་ཐ་མལ་པའི་སྣང་བ་ཅིག་དང་ཐ་མལ་པའི་ཞེན་པ་ཏོག་ཙམ་སྐྱེས་པས་ནས་ཁོའི་ཉེས་བྱས་དེ་འདྲའི་ཆགས་འགྲོ་གི་ཡོད་ར། འོ་དེ་རེད་མ་གཏོགས་རྩ་ལྟུང་དེ་འདྲ་བྱུང་གི་ཡོད་མ་རེད་ད། ད་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་ཞུས་ཡོད་རེད། དེ་རྩ་ལྟུང་བྱུང་ཡོད་རེད་ཡོད་མ་རེད་ལབ་ན། ད་སོ་སོའི་བསམ་བློ་བཏང་དགོས་ཡ་ཅིག་ར། དུས་ཚོད་རེད། ད་གང་ལྟར་ཀྱང་ ཇོ་བོ་རྗེ་ཅིག་ལུང་གི་བསྟན་པ་རྟོགས་པའི་བསྟན་པ་གང་གི་ཆ་ནས་ཡང་ར་ད་གཞན་དང་མི་འདྲ་བ་ཅིག་ཡོད་རེད། ཡོད་པ་སོང་ཙང་ཇོ་བོ་རྗེ་བོད་ལ་ཕེབས་རྗེས་བོད་ཀྱི་ད་ཅིག་དཔོན་པོ་ཆེན་པོ་དེ་འདྲས། ཨ་ནི་བོད་ཀྱི་ཅིག་བླ་མ་ཆེན་པོ་དེ་འདྲས་ཡོད་དོ་ཅོག་གི་ར། ཇོ་བོ་རྗེ་གི་ཞབས་ལ་གཏུགས་ནས་འོ་དེ་འདྲས་བྱས་ནས་བྱུང་བ་རེད། ད་དེ་བྱུང་ཡས་དེ་ཇོ་བོ་རྗེ་ག་རེ་ཞུ་དགོས་རེད། དེ་རེད་བ། ད་ཉམས་ལེན་ཕུལ་དུ་བྱུང་བ། བསླབ་པ་གསུམ་གྱི་ཡོན་ཏན་ཕུལ་དུ་བྱུང་བ་ལ་བརྟེན་ནས་བོད་ཀྱི་ཅིག་དཔོན་པོ་ཆེན་པོ་དེ་འདྲས་བླ་མ་ཆེན་པོ་དེ་འདྲས་དཔེ་ཆ་ཚང་གིས་ཇོ་བོ་རྗེ་གི་ཞབས་ལ་གཏུགས་པ་འོ་དེ་འདྲས་རེད། དཔེར་ན་དེང་སང་ཆ་བཞག་ན་རྒྱལ་བ་རིན་པོ་ཆེ་ཕར་ཚུར་ཕེབས་དུས། ད་ཅིག་གི་བླ་མ་ཆེན་པོ་འདྲ་པོ་དཔོན་པོ་ཆེན་པོ་འདྲ་པོ་མང་པོ་ཅིག་གིས་ར་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་བྱས་བཀའ་སློབ་ཞུ་གི་འདུག་དེ་ག་བྱས་ནས་རྒྱལ་བ་རིན་པོ་ཆེ་ཅིག་གི་བསླབ་པ་གསུམ་གྱི་ཉམས་ལེན་ཕུལ་དུ་ཕྱིན་པ་འོ་དེ་འདྲ་ཆགས་ཀྱི་ཡོད་ར་འདུག་སེ་རེད། འོ་དེ་བྱས་ད་མཛད་པ་པོའི་ཆེ་བ་དེ་ད་གུ་རུ་མེད་པ་འདྲ་པོ་ད་གང་བྱུང་མང་བྱུང་ཅིག་དེ་འདྲ་རེད་ར་ཆགས་སོང་། ད་གང་ལྟར་ཀྱང་ཨ་ནི་དེ་ཚོ་ཧ་གོ་ན་ཡག་པོ་ཡོད་ས་རེད། མཛད་པ་པོའི་ཆེ་བ་བྱས། ད་དེ་ནས་ད་ཆོས་ཀྱི་ཆེ་བ་ར། ཆོས་ཀྱི་ཆེ་བ། ད་ནམ་རྒྱུན་འདི་རེད་ག་རེ། གདམས་ངག་ལ་གུས་པ་བསྐྱེད་པའི་ཆོས་ཀྱི་ཆེ་བ་ཟེར་དེ་ར། ད་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་ར། གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ། ཆེ་བ་གཉིས་ལྡན་གྱི་ཆོས་ལ་ངེས་ཤེས་ཇི་ལྟར་བྱ་ཚུལ་གདམས་པ་དངོས་ཀྱི་དོན་ནོ་གསུངས་འདུག་ར། འོ་དེ་ད་ལམ་རིམ་གྱི་ས་བཅད་དཔེ་གལ་ཆེན་པོ་བྱས། ང་ཚོའི་རིན་པོ་ཆེ་གསུང་གི་འདུག་ར། ལམ་རིམ་གྱི་ག་དུས་འཆད་པ་ཡིན་ན་ཡང་ས་བཅད་འདི་བཞི་དེ་ཡིན་གཅིག་མིན་གཅིག་དེ་བྱེད་དགོས་ཀྱི་རེད། ར་མར་བཀྲམ་དགོས་ཀྱི་རེད་གསུང་གི་འདུག་ར། བྱས་ཙང་ད་དེ་གལ་ཆེན་པོ་རེད་ད། གདམས་ངག་ལ་ག་ཟེར། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་ཟེར་ར། ད་བྱས་ཙང་ད་ལྟ་ང་རང་ཚོ་གི་ཐོས་བསམ་བྱེད་ཡས་ཀྱི་ལམ་རིམ་འདི། ད་ང་ཚོའི་གི་དྲིན་ཅན་རྩ་བའི་བླ་མ་ད་ཅིག་ང་ཚོའི་གི་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་ལ་སོགས་པ་ད་དེ་འདྲའི་གི་ཨ་ནི་རྩ་བའི་བླ་མ་མང་པོ་ཅིག་གི་བརྒྱུད་ནས་བྱུང་བ་རེད། ཁོ་རྣམ་ཚོས་ཞུ་ས་ཡང་ཁོ་རང་ཚོ་གི་རྩ་བའི་བླ་མ། བྱས་ཙང་ད་རྩ་བའི་བླ་མ་མང་པོ་ཅིག་གི་མར་བརྒྱུད་ནས་ཡོང་བ་རེད། མཐར་གཏུགས་ན་སངས་རྒྱས་བཅོམ་ལྡན་འདས་བརྒྱུད་ནས་མར་ཡོང་བ་ར། འོ་དེ་ཧ་གོ་ཐུབ་པ་ཡིན་ན་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་ཟེར་དེ་ར་འདུག་སེ་རེད། བྱས་ཙང་ང་ཚོའི་གི་ད་ལྟ་ཉམས་ལེན་ཞུ་ཡ་གི་བྱང་ཆུབ་ལམ་རིམ་འདི་ད་ག་སེ་ས་འོག་ནས་ཡར་གཏེར་བཏོན་པ་འདྲ་པོ་མ་རེད། བྲག་དཀྱིལ་ནས་གཏེར་བཏོན་པ་འདྲ་པོ་མ་རེད། ད་ཡང་ཁ་ཤས་ཀྱི་བླ་མ་ཁ་ཤས་དེ་འདྲ་ཡོད་ས་རེད་ར། ས་འོག་ནས་དཔེ་ཆ་དེ་འདྲའི་གཏེར་བཏོན་མཁན་འདྲ་པོ་དེ་འདྲ། བྲག་དཀྱིལ་ནས་དཔེ་ཆ་དེ་འདྲའི་གཏེར་བཏོན་མཁན་འདྲ་པོ་ར། ད་དེ་འདྲས་མ་རེད། བདག་ཅག་སྟོན་པའི་གི་གསུང་རྗེན་པ་ལ་ཡ་ར་ཁུངས་གཏུགས་ཡ་ཡོད་རེད་ད། ར། འདུག་སེ་རེད། ད་བྱས་ཙང་གཙོ་བོ་ད་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ལ་ཁུངས་གཏུགས་ཀྱི་ཡོད་ར། འདུག་སེ་རེད། ད་ཏིང་ངེ་འཛིན་སྐྱེས་བུའི་མདོ་ཡང་མང་པོ་དྲངས་གནང་གི་འདུག་དགོངས་པ་རབ་གསལ་དང་ལམ་རིམ་དང་འདུག་སེ་ནང་ལ་ར་ཏིང་ངེ་འཛིན་སྐྱེས་བུའི་མདོ་དང་ད་འདུག་སེ་རེད། འདུག་སེ་ལ་ཕར་ཁུངས་གཏུགས་ཀྱི་ཡོད་རེད། མཛད་པ་པོའི་ཆེ་བ། ཨ་ནི་ཆོས་ཀྱི་ཆེ་བ་ར། བསྟན་པ་ཐམས་ཅད་འགལ་མེད་རྟོགས་པའི་ཆེ་བ། གསུང་རབ་མ་ལུས་གདམས་ངག་ཆེ་བའི་ཆེ་བ། རྒྱལ་བའི་དགོངས་པ་དེ་ལ་ཉེ་བའི་ཕྱིན་པ་རང་འགགས་སུ་འགྲོ་བའི་ཆེ་བ་ཟེར། འོ་འདུག་སེ་ར། ཨ་ནི་ད་དུས་ཚོད་ཡོད་མ་རེད་འདུག་ཅེས། ཨ་ནི་ད་བྱས་ཙང་དེ་འདྲས་ཀྱི་ཆེ་བ་བཞི་གི་སྡོམ་འདྲ་པོ་དེ་སྒོམ་ཆེན་ལམ་རིམ་ནས་འདུག་ཨ་ར། བྱས་ཙང་དུས་ཚོད་མང་ཅིག་སྒོམ་ཆེན་ལམ་རིམ་བློ་ལ་ཡོད་ན་དཔེ་ཡག་པོ་རེད། ཧང་སང་ཡག་པོ་རེད། ཁྱེད་ཚོ་མངོན་རྟགས་རྒྱན་དང་དབུ་མ་འཇུག་པ་དང་མཛོད་རྩ་བ་དེ་ཚོ་སྦྱངས་ཚར་རྒྱུ་ཅིག་ཡིན་ན་ར། སྒོམ་ཆེན་ལམ་རིམ་ཨུ་ཚུགས་རྒྱབ་བྱས་སྦྱང་ཐུབ་ན་ཡག་པོ་ཡོད་རེད་ད། ང་2022ལ་རིན་པོ་ཆེ་མཇལ་དུས་ཉིན་མོ་རྟག་པར་སྒོམ་ཆེན་ལམ་རིམ་དེ་འདྲའི་ཞལ་འདོན་གནང་གི་འདུག་ཞལ་འདོན་གནང་གི་འདུག་ད་ངས་སྒོམ་ཆེན་ལམ་རིམ་རིན་པོ་ཆེ་ཚར་ག་ཚོད་འདྲ་ཅིག་འགྲོ་ཡོད་ན་ཞུས་པས། ངས་ད་ལྟ་བར་དུ་དམིགས་བསལ་གྲངས་ཀ་ཞིག་བརྒྱབ་མེད་གསུངས་སོང་། དུས་སུ་རེད། ད་ཡོད་ཡ་གྲངས་ཀ་ཅིག་ཡོད་རེད། དེ་འདྲའི་གསུང་གི་འདུག་ར། ཡོད་ཡ་གྲངས་ཀ་ཅིག་ཡོད་རེད། ནི་ད་གསལ་པོ་གསལ་རྐྱང་རང་གསུངས་མ་སོང་ར། དུས་སུ་རེད། ད་གང་ལྟར་ཀྱང་ཉི་མ་རྟག་པར་ང་ཚོའི་རིན་པོ་ཆེ་དེ་འདྲའི་བྱང་ཆུབ་ལམ་གྱི་ག་ཚོད་རེད། སྒོམ་ཆེན་ལམ་རིམ་དེ་འདྲའི་དེ་གནང་གི་འདུག་ཨ། ཞལ་འདོན་གནང་གི་འདུག་ཨ། དེ་ཙང་ཉིན་རྟག་པར་ཅིག་བྱས་བསྡད་པ་ཡིན་ན། དམིགས་བསལ་གྱི་དེ་ལ་གོམས་གཤིས་ཀྱི་ཆ་ནས་ཉམས་མྱོང་གི་རྟོགས་པ་ར་ཁྱད་པར་ཅན་དེ་འདྲའི་འཁྲུངས་ཡ་གི་རེ་བ་ཡོད་རེད། འོ་དུས་སུ་རེད། བྱས་ཙང་ད་སྒོམ་ཆེན་ལམ་རིམ་ལ་དེ་འདྲའི་ཐུགས་སྣང་གནང་དགོས་ཡ་གལ་ཆེན་པོ་རེད། ཨ་ནི་གཅིག་ལྷག་པར་དུ་ང་ཚོའི་རིན་པོ་ཆེ་གི་ཐུགས་དགོངས་ལ་འདི་འདུག་ཨ། སྒོམ་ཆེན་ལམ་རིམ་གྱི་ཞི་གནས་ཀྱི་སྐོར་དང་ལྷག་མཐོང་སྐོར་དེ་ཁྲིད་ཀྱི་ཡིན་ཟེར་པས་ར། དྲ་རྒྱའི་ཐོག་ནས་ཐེངས་མ་གསུམ་བཞི་ལྔ་དེ་འདྲ་གསུངས་སོང་ར། རིན་པོ་ཆེ་གསུངས་གནང་སོང་ད་ར། ད་བྱས་ཙང་སྒོམ་ཆེན་ལམ་རིམ་གྱི་ཞི་གནས་དང་ལྷག་མཐོང་དེ་གལ་ཆེན་པོ་རེད། བསམ་ཚུལ་ལྟ་ས་ཉིད་དུ་སུ་གི་ཞི་གནས་སྐོར་ལ་དོ་སྣང་བྱེད། དབུ་མ་ལྟ་ས་ཉིད་དུ་སུ་གི་ལྷག་མཐོང་སྐོར་ལ་དེ་འདྲ་དོ་སྣང་བྱེད་ན་ཡག་པོ་ཡོད་ས་རེད། འོ་དེ་བྱས་ད་ཨ་ནི། ད་དེ་ནས་ཆེ་བ་གཉིས་ལྡན་གྱི་ཆོས་ལ་ངེས་ཤེས་བྱ་ཚུལ་བྱས། གདམས་པ་དངོས་ཀྱི་དོན་ནོ་ཟེར་ར། འདུག་སེ་རེད། ད་གདམས་ངག་དངོས་དེ་གསུང་གི་ཡིན། ད་བཞི་པ་གདམས་པ་དངོས་ཀྱི་དོན་ལ་བཞི། ཨ་ནི་མཚན་དོན་འགྱུར་ཕྱག་གཞུང་གི་དོན། མཇུག་གི་དོན་ནོ། དང་པོ་ནི་ཨ་ནི་རྒྱ་གར་སྐད་དུ་ཟེར་ཏེ་ཆགས་ཀྱི་ཡོད་རེད། རྒྱ་གར་སྐད་དུ་ག་ས་བོ་དྷི་པྲ་དི་པམ་ཟེར་ཏེ་དེ་རེད་དོ་ར། ཨ་ནི་ད་ཁྱེད་ཚོ་དེ་ལམ་སྒྲོན་ཡོད་ན་ཕར་ལྟ་གི་ལྟ་གི་བྱས་ར། ས་བཅད་དེ་འདུག་སེ་འགྲིག་དོ་རེད་པ། ཨ་ནི་ད་དེ་བྱས་ཙང་ས་བཅད་འདི་ག་རེ་མཚན་དོན་མཚན་གྱི་དོན་རེད་པ། ཨ་ནི་རྒྱ་གར་སྐད་ལ་བྱས་ཙང་བོ་དྷི་པྲ་དི་པམ་ཟེར་གྱི་འདུག་ར། པྲ་དི་པམ་ཟེར་དེ་འདུག་སེ་རེད། ཨ་ནི་ད་བོད་སྐད་བསྒྱུར་བ་ཡིན་ན་བྱང་ཆུབ་ལམ་གྱི་སྒྲོན་མ་ར། ད་བོ་དྷི་བོ་དྷི་ཟེར་དེ་བྱང་ཆུབ་ཟེར་དེ་ར། པྲ་ཟེར་དེ་ལམ་རེད་ལམ། ར་པྲ་པྲ་ཟེར་དེ་ལམ། དི་པམ་ཟེར་དེ་སྒྲོན་མ་རེད་སྒྲོན་མ། དེ་བྱང་ཆུབ་ལམ་གྱི་སྒྲོན་མ་ཟེར་དེ་ར། འོ་འདུག་སེ་རེད་ཤག་ཨ་ནི་ད་བོད་སྐད་དུ་བྱང་ཆུབ་ལམ་གྱི་སྒྲོན་མ། ད་དེ་མཚན་དོན་དེ་ཆགས་ས་རེད་ད། བྱང་ཆུབ་ལམ་གྱི་སྒྲོན་མ་ཟེར་དེ་ར་མཚན་དོན་དེ་འགྲིག་ས་སོང་། ཨ་ནི་ད་གཉིས་པ་དེ་ག་རེ། འགྱུར་ཕྱག་ར། གཉིས་པ་ནི་འགྱུར་ཕྱག་དེ་རེད། འགྱུར་ཕྱག་དེ། བྱང་ཆུབ་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ར། བྱང་ཆུབ་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། འདུག་སེ་རེད། ཨ་ནི་སྤྱིར་བཏང་ད་བྱང་ཆུབ་ལམ་གྱི་སྒྲོན་མ་དེ། ཨ་ནི་སྡེ་སྣོད་གསུམ་གྱི་ནང་ནས་མདོ་སྡེའི་སྡེ་སྣོད་ཡིན་གྱི་རེད་བསམ་གྱི་འདུག་ར། དཔེར་ན་མངོན་རྟོགས་རྒྱན་དེ་སྡེ་སྣོད་གསུམ་གྱི་ནང་ནས་མདོ་སྡེའི་སྡེ་སྣོད་རེད་འདུག་ར། མངོན་རྟོགས་རྒྱན་ལ་འགྱུར་ཕྱག་མཛད་ཡོང་དུས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་འདུག་སེ་ཡོད་ར། དབུ་མ་འཇུག་པ་དེ་མངོན་པའི་གཞུང་རེད། དོན་དམ་པར་མངོན་པའི་གི་གཞུང་ར། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ར། མངོན་པ་མཛོད་དེ་ཡང་མངོན་པའི་གི་གཞུང་རེད་པ། ད་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ར། ད་འདུལ་བ་དེ་ད་མདོའི་སྡེ་སྣོད་ཡིན་པ་བྱས་ཁོ་ག་རེ། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་ར། བྱས་ཙང་སྔོན་གྱི་ལོ་ཙཱ་བ་དེ་ཚོ་གི་ལུགས་སྲོལ་ཡིན་པ་ཡིན་ན། ར། དང་ཨ་ནི་བོད་ཀྱི་རྒྱལ་པོ་དེ་ཚོ་གི་ཐག་བཅད་པ་ར། མདོའི་སྡེ་སྣོད་དེ་ཚོ་བསྒྱུར་ཡོང་དུས། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། ཨ་ནི་མདོ་སྡེའི་སྡེ་སྣོད་དེ་ཚོ་བསྒྱུར་ཡོང་དུས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ར། མངོན་པའི་སྡེ་སྣོད་དེ་བསྒྱུར་ཡོང་དུས་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར། འོ་དེ་འདྲའི་འགྱུར་ཕྱག་དེ་འདྲའི་སྨོས་དགོས་རེད་གསུངས་པ་རེད། ར། ད་བྱས་ཙང་སྔོན་གྱི་དུས་སུ་ད་ཁྱབ་པ་ཡོད་རེད། རྗེས་ལ་ག་ལེ་ག་ལེ་ཁྱབ་པ་མེད་པ་དེ་འདྲའི་ཆགས་བཞག་ཟེར་རྗེ་རིན་པོ་ཆེས་གསུང་གི་འདུག་འདུག་སེ་རེད། ད་བྱས་ཙང་ད་ལྟ་འདི་འགྱུར་ཕྱག་དེ་སྡེ་སྣོད་གསུམ་ངོས་འཛིན་གྱི་འགྱུར་ཕྱག་ཡིན་ས་མ་རེད་ར། འདུག་སེ་རེད། ཨ་ནི་ད་དེ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ད་སུ་བསྒྱུར་ཡ་དེ་ད་ག་སུ་རེད། ད་བོད་ཀྱི་ལོ་ཙཱ་བ་ཅིག་གིས་བསྒྱུར་བ་ར། ད་དེའི་བར་ལ་མཚན་དེ་ཅིག་བར་ལ་ཡོད་རེད། ད་ང་དྲན་པ་བརྗེད་སོང་ར། ཨ་ནི་རྨ་དགེ་བའི་བློ་གྲོས་ནི་ཅི་རེད་ད་བ་དེ། ཨ་ནི་ད་ཇོ་བོ་རྗེ་གིས་རྒྱ་གར་སྐད་ཐོག་ལ་བརྩམས་རེད་དང་པོ། བྱང་ཆུབ་ལམ་སྒྲོན་དེ་ར། ཁོང་ད་ཇོ་བོ་རྗེ་བོད་ལ་ཕེབས་ནས་དེ་དུས་ལོ་མང་པོ་འགྲོ་གི་ཡོད་མ་ར། ཟླ་བ་ཁ་ཤས་ནང་ལོགས་ཕལ་ཆེར་བརྩམས་ཡིན་གྱི་རེད་ད། བྱང་ཆུབ་ལམ་སྒྲོན་དེ་ཟླ་བ་ཁ་ཤས་ནང་ལོགས་བརྩམས། བོད་ལ་ཕེབས་ནས། དེ་དུས་ད་བོད་སྐད་དེ་ཚོ་མཁྱེན་གྱི་ཡོད་མ་རེད། ད་དེ་ཚོ་ཇོ་བོ་རྗེ་བོད་ལ་ཕེབས་ནས་བོད་སྐད་དེ་ཚོ་དོ་སྣང་གནང་བྱས་པས། ལོ་རྒྱུས་མང་པོ་བཤད་ཡོད་རེད། ཁ་ཤས་བདེན་པ་ཡིན་ནམ་བདེན་པ་མིན་ན་གང་ཤེས་ར། དཔེ་ལོ་རྒྱུས་གད་མོ་ལངས་ཡ་དེ་འདྲ་མང་པོ་ཡོད་རེད། གང་ལྟར་ཀྱང་ད་ཟླ་བ་གཉིས་གསུམ་ནང་ལོགས་ལ་ད་བོད་སྐད་དེ་འདྲའི་ད་སྦྱངས་ཡོད་མ་རེད། ཨ་ནི། ད་བྱང་ཆུབ་ལམ་གྱི་སྒྲོན་མ་དེ་རྒྱ་གར་སྐད་ལ་བརྩམས། བོད་ཀྱི་ལོ་ཙཱ་བ་ཚོས་བསྒྱུར་པ་རེད། བྱས་ཙང་འགྱུར་ཕྱག་རེད། ར། ད་བོད་ཀྱི་ལོ་ཙཱ་བ་དེ་ཚོས་བསྒྱུར་ཡོང་དུས་ད་ཁོ་རང་གི་ལྷག་པའི་ལྷ་མཆོག་ད་ཡོད་ན་མེད་ན་རྗེ་བཙུན་འཇམ་དཔལ་དབྱངས་ཆགས་ཀྱི་ཡོད་ཀྱི་ར། དེའི་ཆ་ནས་ད་འགྱུར་ཕྱག་དེ་ལ་རྗེ་བཙུན་འཇམ་དཔལ་དབྱངས་ལ་ཕྱག་འཚལ་བ། འོ་དེ་འདྲ་ཡིན་ས་རེད། དེ་མ་གཏོགས་སྡེ་སྣོད་གསུམ་ངོས་འཛིན་གྱི་འགྱུར་ཕྱག་ཡིན་ས་མ་རེད། འདུག་སེ་རེད། བྱང་ཆུབ་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། འགྱུར་ཕྱག་དེ་ཅི་ར། ད་གསུམ་པ་གཞུང་གི་དོན་ལ་གསུམ། ཨ་ནི། མཆོད་པར་བརྗོད་ཅིང་བཤད་པར་དམ་བཅའ་བ། ཨ་ནི་གཞུང་དངོས་བཤད་པ། རྒྱུ་གང་ལ་བརྟེན་ནས་བརྩམས་པའོ། དང་པོ་མཆོད་བརྗོད་ནི། དུས་གསུམ་རྒྱལ་བ་ཐམས་ཅད་བདག་དང་དེ་ཡིས་མཆོད། དགེ་འདུན་རྣམས་ལ་གུས་པས་ཕྱག་བྱས་ཏེ་ཟེར། ཚིག་རྐང་གཉིས་རེད། ཚིག་རྐང་གཉིས་མཆོད་བརྗོད་དེ། ར། མཆོད་བརྗོད་དེ་ལ་ཚིག་རྐང་གཉིས་ཡོད་རེད། དུས་གསུམ་རྒྱལ་བ་ཐམས་ཅད་བདག་དང་དེ་ཡིས་མཆོད། དགེ་འདུན་རྣམས་ལ་གུས་པ་ཆེན་པོས་ཕྱག་བྱས་ཏེ། ད་དུས་གསུམ་གྱི་རྒྱལ་བ་ཐམས་ཅད་དང་། ར། དུས་གསུམ་རྒྱལ་བ་བདག་དང་ཟེར་ར། དེ་ཡིས་མཆོད། ད་སངས་རྒྱས་ཀྱིས་མཆོད། དགེ་འདུན་རྣམས་ལ་ད་གུས་པ་ཆེན་པོས་ཕྱག་འཚལ་གྱི་ཡོད། བྱས་ཙང་སྐྱབས་སུ་འགྲོ་སའི་གི་ཡུལ་དེ་སྐྱབས་གནས་དཀོན་མཆོག་གསུམ་རེད་དོ་ར། སྐྱབས་གནས་དཀོན་མཆོག་གསུམ་ལ་ད་མཆོད་པར་བརྗོད་པ་འདུག་སེ་རེད། བྱས་ཙང་ད་སྐྱབས་གནས་དཀོན་མཆོག་གསུམ་ལ་དེ་འདྲའི་མཆོད་པར་བརྗོད་དེ་དགོས་པ་ཁྱད་པར་ཅན་གཉིས་ཡོད་ར། ག་སུ་རེད། རང་དོན་གྱི་དགོས་པ་དང་གཞན་དོན་གྱི་དགོས་པ་གཉིས་ཡོད་རེད་ཟེར། འགྲེལ་པ་དེ་ཚོ་ནས་གསུངས་པ་ནང་བཞིན་རེད། འཕགས་པ་བྱམས་པ་རང་ཉིད་དམ་པའི་སྤྱོད་པ་དང་མཐུན་པ་རབ་ཏུ་སྟོན་པ་ཟེར་དེ་ལ་རང་དོན་གྱི་དགོས་པ་ར། ཨ་ནི་དེ་ལ་རབ་ཏུ་དང་བ་ག་སུ་རེད། ཞིང་རྩ་བཅུད་ལྡན་ལྡན་པའི་ཡོན་ཏན་རིན་པོ་ཆེ་ཕུལ་དུ་བྱུང་དུ་དཔག་ཏུ་མེད་པའི་འབྱུང་གནས་ལ་དོན་གྱིས་འཇུག་པར་བྱ་བའི་ཕྱིར། ཨ་ནི་ར་ཡུམ་མཁྱེན་པ་གསུམ་ལ་དང་བའི་དད་པ་ནི་ལེགས་པར་ཐམས་ཅད་ཐོབ་པའི་རྒྱུའི་གཙོ་བོ་ཡིན་ནོ་ཟེར་ཏེ་རང་དོན་གྱི་དགོས་པ་དེ་གཞན་དོན་དགོས་པ་གཉིས་གསུང་གི་འདུག་བྱས་ཙང་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་འདི་ལ་རང་དོན་གྱི་དགོས་པ་ཇོ་བོ་རྗེ་རང་ཉིད་སྐྱེས་བུ་དམ་པ་ཡིན་པར་རྟོགས་པའི་ཆེད་དུ་རེད། གཞན་དོན་གྱི་དགོས་པ་དེ་དེ་རྗེས་གཞན་གྱི་རྒྱུད་ལ་སྐྱབས་གནས་དཀོན་མཆོག་གསུམ་ལ་དད་པ་དཔག་ཏུ་མེད་པ་འཁྲུངས་ནས་རང་ཐོས་བསམ་ལ་འཇུག་ཡས་ཀྱི་ཆེད་དུ་རེད། དེ་འདྲ་རེད། ད་དེ་རྩོམ་པའི་བར་ཆད་ཞི་བ་དེ་འདྲའི་ཡོང་གི་ར་ར། བྱས་ཙང་ཡུལ་ད་ཅིག་སྐྱབས་སུ་འགྲོ་སའི་ཡུལ་སྐྱབས་གནས་དཀོན་མཆོག་གསུམ་ལ་ནི་སྐྱབས་འགྲོ་བྱས་པ་ཡིན་ན། བསོད་ནམས་དཔག་མེད་བསགས་ཀྱི་ཡོད་ར། བསོད་ནམས་དཔག་མེད་བསགས་པ་ཡིན་ན་བར་ཆད་ལྡོག་འགྲོ་གི་ཡོད་ར། ར། མ་རྩོམ་མཁན་ཅིག་གི་ཆ་བཞག་ཡིན་ན་ཡང་བར་ཆད་ལྡོག་འགྲོ་གི་ཡོད་རེད། སྐྱབས་འགྲོ་ཡག་པོ་བྱས་པ་ཡིན་ན། ཉན་མཁན་ཅིག་ངོས་ནས་ཆ་བཞག་པ་ཡིན་ན་ཡང་སྐྱབས་འགྲོ་ཡག་པོ་བྱས་ཡིན་ན་བར་ཆད་ལྡོག་འགྲོ་གི་རེད། ར། ཆོས་བཤད་མཁན་གྱི་ངོས་ནས་ཆ་བཞག་པ་ཡིན་ན་ཡང་སྐྱབས་འགྲོ་ཡག་པོ་བྱས་ན་བར་ཆད་ལྡོག་འགྲོ་གི་རེད། དེ་མ་གཏོགས་མཇུག་མ་འཁྱོངས་པ་དེ་འདྲ་ཡོང་གི་ཡོད་ར། ང་ཚོ་ཅིག་མང་པོ་ཅིག་མགོ་བརྩམས་ཅིང་མཇུག་སྐྱོང་ཐུབ་ཀྱི་མི་འདུག་འོ་དེ་བར་ཆད་ཡོང་གི་ཡོད་རེད། དེ་བསོད་ནམས་ཀྱིས་འདང་གི་ཡོད་མ་རེད། བྱས་ཙང་བརྩམས་བྱས་མགོ་ཅིག་བརྩམས་བྱས་ར་ཐོས་བསམ་བྱས་ཀྱི་མགོ་ཅིག་བརྩམས་བྱས་མཇུག་སྐྱོང་ཡ་ལ་བསོད་ནམས་ལྡན་པ་ཅིག་དགོས་ཀྱི་ཡོད་ས་རེད། ཨོ་དེ་འདྲ་རེད། ཨ་ནི་ད་དུས་གསུམ་རྒྱལ་བ་དག་དང་དེ་ཡི་ཆོས། དགེ་འདུན་རྣམས་ལ་གུས་པ་ཆེན་པོས། གུས་པ་ཆེན་པོས་ཕྱག་བྱས་ཏེ་ཟེར་དུས་སུ་ལ་གནད་འགག་ཆེན་པོ་རེད་པ་ཡ། ང་ཚོའི་གི་ནམ་རྒྱུན་ཅིག་བླ་མ་ལ་སྐྱབས་སུ་སངས་རྒྱས་སྐྱབས་སུ་ཞོགས་ཀའི་ཚོགས་ལ་ཅིག་སྟོན་ད་སྟོན་གི་ཡོད་རེད་ར། དེ་གུས་པ་ཆེན་པོས་གི་སྐྱབས་སུ་འགྲོ་བ་དེ་ཡོད་ན་མེད་ན་ག་འདྲ་ཡིན་ན་ར། གུས་པ་ཆེན་པོས་སྐྱབས་སུ་འགྲོ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། དངོས་གནས་ཅིག་ང་ཚོ་སྐྱབས་གནས་དཀོན་མཆོག་གསུམ་ལ་དཔེ་གུས་པ་ཆེན་པོས་སྐྱབས་སུ་འགྲོ་ཅེས། ད་ལྟ་ང་ཚོས་ཀྱི་འདི་གནས་བརྟན་གྱི་ཁ་ཐུག་ལ་དབྱངས་དེ་འདྲ་བཏང་གི་འདུག་ཨ། དབྱངས་དུས་སུ་གཅིག་ཉན་ད་ར། ཧང་སང་ཡ་འདུག་ཨ། ཧང་སང་ཡ། མ་ཅིག་གནས་བརྟན་གྱི་དབྱངས་དུས་སུ། ད་ཁྱེད་ཚོ་དངོས་གནས་ཅིག་སྐྱབས་གནས་དཀོན་མཆོག་གསུམ་ལ་སེམས་གཏིང་ནས་དད་པ་ཡོད་པའི་ཐོག་ནས་ར། ཨ་ནི་ད་ལྟ་གནས་བརྟན་གྱི་དབྱངས་དུས་སུ་བཏང་པ་ཡིན་ན་དངོས་གནས་ཅིག་མིག་ཆུ་མ་ཤོར་རང་ཤོར་འདྲ་པོ། འོ་དེ་འདྲའི་གི་ད་ཆགས་ཡ་འདྲ་པོ་ཅིག་རེད་དོ། དབྱངས་དཔེ་སྙན་པོ་རེད་དོ། ཧང་སང་སྙན་པོ་རེད་དོ། ཁྱེད་རང་ཚོས་བཏང་སྟངས་ཤེས་པ་ཡིན་ན་ར། ད་གཅིག་བཏང་གཉིས་བཏང་ཉམས་མྱོང་བསགས་པ་ཡིན་ན། དབུགས་ལེན་སྟངས་ར་དབྱངས་སྙན་པོ་ཆགས་མ་ཆགས་དེ་ཕྱེད་ཀ་དབུགས་ལེན་སྟངས་ལ་རག་ལས་ཀྱི་རེད། ར། སྐད་ཆེ་ཆུང་རྒྱབ་སྟངས་ལ་རག་ལས་ཀྱི་རེད། ར་ཁ་ཤས་ལ་ཆེན་པོ་རྒྱབ་དགོས་ས་ཡོད་རེད། ཁ་ཤས་ལ་ཆུང་ཆུང་རྒྱབ་དགོས་ས་ཡོད་རེད། ཁ་ཤས་ལ་ཏོག་ཙམ་འདར་དགོས་ས་ཡོད་རེད། སྐད་མར་ཏོག་ཙམ་འདར་དགོས་ས་འདྲ་པོ་ར། ཁ་ཤས་ལ་སྐད་སྦོམ་པོ་རྒྱབ་དགོས་ས་དེ་འདྲ་ཡོད་རེད། ཁ་ཤས་ལ་སྐད་ཏོག་ཙམ་ཕྲ་མོ་རྒྱབ་དགོས་ས་ཡོད་རེད། དབུགས་ལེན་སྟངས་ལ་ཁྱད་པར་ཡོད་རེད། ར། ད་དུས་སུ་དོ་སྣང་བྱས་བྱས་བྱས་བཏང་བསྡད་ན་ག་ལེ་ག་ལེ་སོ་སོ་སོ་ཉམས་མྱོང་བསགས་བྱས་སྙན་པོ་ཆགས་ཡ་ཅིག་ཡོད་རེད། བྱས་ཙང་ད་དབྱངས་དུས་སུ་ཡང་ནས་ཡང་དུ་སྦྱང་དགོས་ཡ་གལ་ཆེན་པོ་རེད། ཨ་ནི་ཅིག་ག་ཞུ་བ་རེད། དབྱངས་དུས་སུ་ཡང་ནས་ཡང་དུ་བཏང་དགོས་ཡ་དེ་གལ་ཆེན་པོ་རེད། དུས་ཚོད་ཅིག་འགག་དང་འགག་གི་ཡོད་ར། ཚོགས་ལ་འགག་གི་ཡོད་ར། ཡིན་ནའི་ད་དབྱངས་དུས་སུ་ཨ་ནི་ཅིག་ག་ཞུ་བ་རེད། ད་ཚང་མས་གི་ཉོམ་མ་བསྡད་པའི་བྱས་བྱས་རེ་མེད་རྒྱབ་བྱས་དབྱངས་དུས་སུ་ཨ་ནི་ཅིག་བཏང་ཐུབ་ཡིན་ན་ཡག་པོ་ཡོད་རེད། སྦྱང་མཁན་ཡིན་ན་ཡང་མང་སེ་སེ་ཅིག་གིས་མི་མང་པོ་ཅིག་གིས་སྦྱང་ཐུབ་ན་ཡག་པོ་ཡོད་ར། ལྔ་དྲུག་ལབ་དུས་ཏོག་ཙམ་ཉུང་དྲགས་མེད་འགྲོ། ད་ག་འདྲ་ཡིན་ན། ཨ་ནི་བྱུང་ན་ཅིག་རྒན་པ་མང་ཆེ་བས་ཅིག་འགན་འཁྱེར་ར། ལྷག་པར་དུ་དགེ་བཤེས་བཏང་ཟིན་པ་དུས་སུ་འགན་འཁྱེར་དགོས་པ་འདྲ་བོ་ཅིག་རེད། ད་དུས་ཚོད་སྟོང་པ་ཞེ་པོ་ཅིག་འདུག་དགེ་བཤེས་བཏང་ཚར་རྒྱུ་དུས་སུ་རེད་ར། དུས་ཚོད་སྟོང་པ་ཞེ་པོ་ཅིག་འདུག་ད་བར་སང་གི་དབྱངས་ནི་དངོས་གནས་དྲང་གནས་དཔེ་ཐུན་མོང་མ་ཡིན་པ་རེད། ད་དཔེ་ཐུན་མོང་མ་ཡིན་པ་རེད། དུས་སུ་རེད། ད་བྱས་ཙང་ང་ཚོ་ད་བོད་ལ་ད་དབྱངས་དུས་སུ་གང་ལ་གང་འཚམ་གོ་བདེ་རེད། ཨ་མཆོག་ལ་གོ་བདེ་རེད། རྒྱ་གར་སླེབས་ནས་མེན་པ་འདྲ་བསྡད་དུས་དབྱངས་གང་ལ་གང་འཚམ་སྦྱངས་པ་ཡིན་ར། ཨ་ནི་འབྲས་སྤུངས་ནས་ཡང་དགུན་ཁ་ཡར་ཡོང་། ད་འདིར་སླེབས་ནས་ད་སྦྱང་ཡ་རག་མ་སོང་། དྲན་པ་གང་ལ་གང་འཚམ་བརྗེད་འགྲོ་གི་འདུག་ཡིན་ན་ཡང་ད་ཅིག་གྲྭ་ཚང་གི་ཐུན་མོང་མ་ཡིན་པའི་བཏང་སྟངས་དེ་སེམས་ལ་ཏོག་ཏོག་བསྡད་ཡོད་ར། བྱས་ཙང་ད། དེ་ཤོག་སྔོན་མ་དེ་ཕ་རན་སི་ལ་འགྲོ་ནས་རིན་པོ་ཆེ་ལ་ད་གྲུབ་པའི་མཆོད་པ་ཕུལ་ཡ་ཡོད་ན་མེད་ན་དེ་དྭགས་པོ་ཚང་གི་དབྱངས་དེ་རེད་ཤག་ང་རང་ངོས་ནས་ཆ་བཞག་ན། ད་རིན་པོ་ཆེ་མཉམ་དུ་ཆུ་ཚོད་3་4་5་དེ་འདྲའི་ཞལ་འདོན་ག་ཚོད་སྐྱོར་ནས་མང་ཆེ་བ་གྲྭ་ཚང་དབྱངས་བཏང་གི་ཡོད། ང་གཅིག་པོ་མ་གཏོགས་མེད་ནི། ད་དུས་སུ་མ་བཏང་ཡོང་དུས་དཔེ་རིན་པོ་ཆེ་ག་ཞུ་རེད། ཐུགས་ལ་ཧང་སང་གི་དེ་ཡོང་གི་འདུག་ག་ཟེར་རེད། ད་སྤྲོ་ན། ད་དྭགས་པོ་ཚང་དབྱངས་རྩ་ཆེན་པོ་དེ་འདྲའི་ཅིག་གིས་ད། བཏང་ཡག་གི་ད་ཅིག་རིན་པོ་ཆེ་དེ་འདྲའི་ད། གསན་གནང་གི་ཡོད་ར། རིན་པོ་ཆེ་ཡང་དེའི་སྒང་ལ་དཔེ་ཅིག་དེ་ཡོད་རེད། ག་སུ་རེད། དབྱངས་སྒང་ལ་དཔེ་རྒྱུས་མངའ་ཆེན་པོ་ཡོད་རེད། དེ་ལ་དཔེ་ཐུགས་སྣང་ཡོད་མཁན་དེ་འདྲ་རེད། དབྱངས་བཏང་ན་ཉོབ་པོ་འདུག་གསུང་མཁན་དེ་འདྲ་ཡོད་མ་རེད། ད་བྱས་ཙང་དཔེ་དམིགས་བསལ་གྱི་ད་རིན་པོ་ཆེ་དཔེ་སྤྲོ་སྣང་ཆེན་པོ་དེ་འདྲ་གནང་གི་འདུག་ར། གྲྭ་ཚང་དབྱངས་དུས་སུ་མ་འཐེན་ཡོང་དུས་འདུག་སེ་རེད། འོ་དེ་འདྲ་རེད། ད་བྱས་ཙང་ཨ་ནི་དབྱངས་དུས་སུ་དོ་སྣང་བྱས་པ་ཡིན་ན། ཅིག་སོ་སོ་གི་བླ་མ་གོང་མ་མང་པོ་ཅིག་ལ་སྒྲུབ་པའི་མཆོད་པ་ཕུལ་ཐུབ་ཀྱི་རེད། ར་མཆོད་མཇལ་ཞུ་མཁན་དེ་ཚོ་ལ་ཡང་ཅིག་སྒྲུབ་པའི་མཆོད་པ་ཕུལ་ཐུབ་ཀྱི་རེད་ད། ཧང་སང་གི་རེད་ད། ར་སྔོན་མ་དྭགས་པོ་ཚང་གི་གཡང་འདུག་སེ་བཏང་ནས། རྡ་རམ་ས་ལ་བརྟན་བཞུགས་ཕུལ་ར། དྭགས་པོ་ཚང་གཡང་འདུག་སེ་བཏང་ནས་མི་མང་པོ་ཅིག་ཧང་སང་གི་ཡོད་རེད། ར། སྐྱབས་མགོན་རིན་པོ་ཆེ་པས་ཅིག་དྭགས་པོ་ཚང་གཡང་དེ་གསན་ནས་སྤྱན་ཆབ་ཤོར་གནང་སོང་ཨ། ཐུབ་བསྟན་རིས་མེད་སྐྱེས་པའི་སྨོན་ལམ་འདུག་སེ་མར་འདོན་གནང་དུས། ནམ་རྒྱུན་ད་ཐུབ་བསྟན་རིས་མེད་སྐྱེས་པའི་སྨོན་ལམ། རྡོ་རྗེ་གདན་དང་དེ་ནས་ཕར་གསུང་ཆོས་གནང་དུས་སྟོན་ཡ་སྟོན་གི་ཡོད་ར། དེ་ནས་སྤྱན་ཆབ་ཤོར་བ་ང་ནི་མཇལ་མ་མྱོང་ད། ཐུབ་བསྟན་རིས་མེད་སྐྱེས་པའི་སྨོན་ལམ་མ་སྐྱབས་མགོན་རིན་པོ་ཆེ་ག་ས་རྡོ་རྗེ་གདན་དང་དེ་ནས་ཕར་སྟོན་དུས་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ནས་སྟོན་གི་ཡོད་རེད་ད། དགེ་འདུན་པ་ཁྲི་ཕྲག་ཡོད་རེད། ད་བོད་ཀྱི་རྡ་རམ་ས་ལ་བརྟན་བཞུགས་སྐབས་ལ་ང་ཚོ་ཅིག་མི་ཅིག་100་ཅིག་ཡོད་ན་མེད་ན་དེ་འདྲ་ཅིག་རེད། དྭགས་པོ་ཚང་འདྲ་བ། ད་བྱས་ཙང་དེ་གཡང་དེ་སྙན་པོ་ཡོད་རེད། གཡང་འདུག་སེ་ལ་བྱིན་རླབས་ཡོད་རེད། ར་ད་བྱས་ཙང་དེ་འདྲའི་གི་ད་གཡང་རྩ་ཆེན་པོ་དེ་ང་ཚོའི་གི་ག་ཞུ་ད་དོ་སྣང་བྱེད་དགོས་དེ་འདྲའི་གལ་ཆེན་པོ་རེད། ད་ཉམས་པ་སླར་གསོ་མི་ཉམས་གོང་འཕེལ་ཟེར་ཞུ་བ་འོ་དེ་གཡང་གི་སྒང་ལ་ད་ནི་ཅིག་འབད་བརྩོན་གནང་ཐུབ་ན་ཡག་པོ་ཡོད་ས་རེད། དེ་རྗེས་ཡ་ད་ཨ་ནི་དགེ་འདུན་རྣམས་ལ་གུས་པ་ཆེན་པོས་ཕྱག་བྱས་ཏེ་ཟེར་ཏེ། ད་དེ་འདྲ་ཕར་འཕྲོས་སོང་རེད་བ། ད་སྐྱབས་འགྲོ་བཏོན་པ་ཡིན་ནའི་རེད། དཔེ་ཆ་ག་རེ་བཏོན་པ་ཡིན་ནའི་ར་གུས་པ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་གུས་པ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ནས་རྩོམ་པར་དམ་བཅའ་བ་རེད། རྩོམ་པར་དམ་བཅའ་ནི། རྩོམ་པར་དམ་བཅའ་ནི། སློབ་མ་བཟང་པོ་བྱང་ཆུབ་འོད་ཀྱིས་བསྐུལ་གྱུར་པས། བྱང་ཆུབ་ལམ་གྱི་སྒྲོན་མ་རབ་ཏུ་གསལ་བར་བྱ། དུ་ཟེར། ར་སློབ་མ་བཟང་པོ་བྱང་ཆུབ་འོད་ཀྱིས་བསྐུལ་གྱུར་པས། བྱང་ཆུབ་ལམ་གྱི་སྒྲོན་མ་རབ་ཏུ་གསལ་བར་བྱ། ད་དེ་དུས་ཨ་ནི་བོད་ལ་ར་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཟེར་ཅིག་གཉིས་ཞུ་ཡ་ཡོད་ར། ལྷ་བླ་མ་ཡེ་ཤེས་འོད་ཇོ་བོ་རྗེ་བོད་ལ་གདན་འདྲེན་ཞུ་གི་ཡིན་ཟེར་ཁོ་རང་གསེར་འཚོལ་ག་འགྲོ། དེ་དུས་གར་ལོག་རྒྱལ་པོ་ཟེར་ཅིག་ཡོད་ར། རྒྱལ་པོ་སྡུག་ཅག་ཅིག་ཡོད་རེད། དེ་གིས་ལྷ་བླ་མ་ཡེ་ཤེས་འོད་ཨ་ནི་བཙོན་ཁང་ནང་ལ་བཅུག་རྗེས་ཨ་ནི་གཟིམ་ཤག་རེད། བྱང་ཆུབ་འོད་ཀྱིས་ཨ་ནི་གར་ལོག་རྒྱལ་པོ་ལ་ཨ་ནི་ཅིག་ཁོ་རང་གི་གཅེན་པོ་ཡེ་ཤེས་འོད་རེད་པ། མར་བཙོན་ཁང་ནས་མར་བཏོན་རོགས་གྱིས། དུ་ཞུས་དུས་གར་ལོག་རྒྱལ་པོས་ག་ནི་ཨ་ནི་ཁྱེད་རང་གི་ཨ་ནི་ད་གཅེན་པོ་ར་ཡེ་ཤེས་འོད་བཙོན་ཁང་ནས་མར་བཏོན་དགོས་བྱུང་ན། གསེར། ཨ་ནི་ཡེ་ཤེས་འོད་ཀྱི་ད་སྐུ་གཟུགས་དང་མཉམ་པའི་ར་གསེར་དེ་འདྲ་ཅིག་ཁྱེད་རང་གིས་ཁྱེར་ཤོག་ར། ཨ་ནི་ངས་མར་བཏོན་གྱི་ཡིན་ཟེར་བ་དེ་འདྲ་ཞུས་རེད་ད། དེ་འདྲ་གསུངས་པ་རེད། བྱང་ཆུབ་འོད་ཀྱིས་ད་བོད་ཀྱི་ལུང་པ་དེ་འདྲའི་ཕར་ག་ས་ག་ལ་ཕེབས་རྗེས་ཨ་ནི་གསེར་དེ་འདྲ་བཙལ་རྗེས། ཨ་ནི་གསེར་བཙལ་ནས་གསེར་ཆེ་ཆུང་ཡེ་ཤེས་འོད་ཀྱི་ཨ་ནི་ཡང་ཅིག་ཞབས་ནས་མཇིང་པ་ར་མགྲིན་པ་འོ་དེ་འདྲའི་ཅིག་བར་དུ་གསེར་དེ་འདྲའི་རག་དོ། དབུ་འདྲ་བོ་ཅིག་རྡོག་རྡོག་ཅིག་རག་རྒྱུ་རེད་དོ། དེ་དུས་ཚོད་འདྲ་བོ་ཅིག་ལ་བྱང་ཆུབ་འོད་ཡེ་ཤེས་འོད་མཇལ་ནས་ར་མཇལ་ཁ་ཞུས་ནས་ད་ཁྱེད་རང་མགྱོགས་པོ་མར་བཙོན་ཁང་ནས་མར་ཐར་པ་ཡོད་ར། གསེར་ཁྱེད་རང་གི་ད་ཅིག་ཞབས་ནས་དེ་མགྲིན་པ་འོ་དེ་འདྲའི་བར་དུ་ད་གསེར་ཅིག་རག་སོང་། ད་དབུ་འདྲ་བོ་ཅིག་རྡོག་རྡོག་ཅིག་ད་ལྟ་རག་མ་སོང་། དེ་བཙལ་རྗེས་ད་ངས་འདི་གར་ལོག་རྒྱལ་པོ་ལ་ཕུལ་ནས་ཁྱེད་རང་བཙོན་ཁང་ནས་མར་བཏོན་གྱི་ཡིན་ཟེར་འོ་དེ་འདྲ་ཅིག་ཞུས་པ་ར། བྱས་ཙང་ད་ཡེ་ཤེས་འོད་ཀྱིས་ར་ད་གསེར་ག་རེ་ཟེར་ད་མགོ་ནང་བཞིན་ཅིག་དེ་འདྲའི་འཚོལ་དགོས་བྱས་ན་དཔེ་དཀའ་ལས་ཁག་པོ་རེད། ཆེན་པོ་ར་ད་དཀའ་ལས་ཁག་པོ་ར། དེ་ལས་ད་ད་ལྟ་ཁྱེད་རང་ལ་རག་པའི་གསེར་དེ་ཚོ་གར་ལོག་རྒྱལ་པོ་ལ་མ་སྤྲད། གར་ལོག་རྒྱལ་པོ་ལ་སྤྲད་པས་ནས་ཁོ་བེད་སྤྱོད་ལོག་པ་བཏང་གི་ར། དེ་ལས་ཁྱེད་རང་རྒྱ་གར་ལ་འགྲོ་རྗེས་པཎྜི་ཏ་ཅིག་གདན་འདྲེན་ཞུས། ར་ད་གསུང་ཡང་བྱས་པས་ན་ཇོ་བོ་རྗེ་ཨ་ཏི་ཤ་ཁོང་གདན་འདྲེན་ཞུས་ར། ཁོང་བོད་ལ་གདན་འདྲེན་ཞུས་པས་ན་བོད་ལ་ཏན་ཏན་ཕེབས་ཀྱི་རེད་ཟེར་འདུག་བྱས་ནས་ཁོ་རང་གི་སྲོག་དང་ཨ་ནི་གསེར་གཉིས་བརྗེ་པོ་བརྒྱབ་ད་སྲོག་བློས་བཏང་བྱས་རེད། སྲོག་བློས་བཏང་གནང་ནས་ད་ཁོང་བཙོན་ཁང་ནས་དགོངས་པ་རྫོགས་རེད་ད་ཡེ་ཤེས་འོད། ར། ཨ་ནི་བྱང་ཆུབ་འོད་ཀྱིས་ཨ་ནི་གསེར་ད་ཆེན་པོ་དེ་དེ་ལ་ནག་སོ་ལོ་ཙཱ་བ་ར། ཨ་ནི་རྒྱ་དང་ཨ་ནི་རྒྱ་བརྩོན་འགྲུས་སེང་གེ། འོ་དུ་སུ་དགོངས་དག་རྒྱ་བརྩོན་འགྲུས་སེང་གེ་དེ་དེ་རྒྱ་གར་ལ་ཡོད་རེད། ནག་སོ་ལོ་ཙཱ་བ་ཨ་ནི་ཕར་རྒྱ་གར་ཕར་བཏང་ནས་ཇོ་བོ་རྗེ་གདན་འདྲེན་ཞུ་བར་བཏང་རེད། འདུག་བྱས་ནས་ད་ནག་སོ་ལོ་ཙཱ་བས་ད་ལྟ་ལྷ་བླ་མ་ཡེ་ཤེས་འོད་ཀྱི་དང་བྱང་ཆུབ་འོད་ཀྱི་ད་རེ་བ་དང་ཁོ་རང་ཚོ་གི་རྣམ་ཐར་དེ་ཇོ་བོ་རྗེ་ལ་ཡང་ཞུས་པ་ར། ད་ཁོང་གི་སྐུ་གཟུགས་སྲོག་བློས་བཏང་ནས་ཇོ་བོ་རྗེ་གདན་འདྲེན་ཞུ་ཡ་བྱས་བྱས་ནས་གསེར་དེ་འདྲའི་ཆེན་པོ་ཅིག་ད་རྒྱ་གར་དེ་འདྲའི་ཕར་བཏང་གནང་བ་ར། བྱས་ཙང་ད་ཇོ་བོ་རྗེ་སྐབས་དེ་དུས་ཐལ་མོ་སྦྱར་ནས་དངོས་གནས་ད་ཁོང་ བོད་ཀྱི་བྱང་ཆུབ་སེམས་དཔའ་ཆེན་པོ་རེད་ཤག་ཟེར། འོ་དེ་འདྲས་ཀྱི་ད་ཨ་ནི་གསུངས་འདུག་ཨ། ད་བྱས་ཙང་ང་རྒྱ་གར་ལ་མ་འགྲོ་རང་འགྲོ་རེད། བྱང་ཆུབ་སེམས་དཔའ་ཅིག་བཀའ་བཅག་ན་ད་ཁྱོན་ནས་འགྲིག་ཡ་མི་འདུག་འདུག་བྱས་ནས་ད་ཇོ་བོ་རྗེ་རྒྱ་གར་ལ་ཕེབས་ཡ་གཅིག་གཙོ་བོ་ལྷ་བླ་མ་ཡེ་ཤེས་འོད་ཀྱིས་ད་སྐུ་གཟུགས་ག་ས་སྲོག་བློས་བཏང་གནང་བ་ར། འོ་དེ་འདྲས་ཅིག་ལ་ཆགས་ཀྱི་ཡོད་རེད། ཨ་ནི་ད་བྱས་ཙང་ཇོ་བོ་རྗེ་བོད་ལ་ཕེབས་དུས་ལྷ་བླ་མ་ཡེ་ཤེས་འོད་དགོངས་པ་རྫོགས་ཚར་རེད། ད་བྱང་ཆུབ་འོད་བཞུགས་ཡོད་ར། ད་བྱང་ཆུབ་འོད་ཀྱིས་ད་ཇོ་བོ་རྗེ་ལ་འོ་དེ་ཞུས་པ་རེད། ད་བོད་སྤྱི་ལ་ཕན་པའི་ཨ་ནི་ཆོས་ཅིག་གནང་རོགས་གྱིས་ཞུས་དུས། ད་བྱང་ཆུབ་ལམ་གྱི་སྒྲོན་མ་དེ་མཛད་པ་རེད་བ། བྱས་ཙང་ད་ཁོང་ལ་སློབ་མ་བཟང་པོ་གསུང་དགོས་ཡ་དེ། ར་སློབ་མ་བཟང་པོ་གསུང་དགོས་ཡ་དེ་དེ་རེད། ག་ཞུ་རེད། ཁོང་གིས་ཆོས་ཞུས་སྟངས་དེ་མཁས་པོ་བྱུང་བ་རེད། ར། ཁོང་གིས་གསེར་གྱི་འབུལ་བ་མང་པོ་ཕུལ་བ་ལ་བརྟེན་ནས་སློབ་མ་བཟང་པོ་གསུངས་པ་མ་རེད། ཆོས་ཞུ་སྟངས་འདི་ར། བོད་སྤྱི་ལ་ཕན་པའི་ཆོས་ཅིག་ཞུ་རོགས་གྱིས། ཆོས་ཅིག་གནང་རོགས་གྱིས་ར། འོ་དེ་ཆོས་ཞུ་སྟངས་འདི་མཁས་པ་བྱུང་བ་རེད། དེ་མ་གཏོགས། གསང་འདུས་པའི་དབང་ཅིག་གནང་རོགས་གྱིས། འཇིགས་བྱེད་དབང་ཅིག་གནང་རོགས་གྱིས་ཟེར་དེ་འདྲས་ཞུས་པ་ཡིན་ན་སློབ་མ་བཟང་པོ་ཚོས་གསུངས་ཟེར་དུས་ཁག་པོ་མ་རེད་ཟེར་ར། དུ་བྱས་ནས་ང་ཚོའི་གི་རིན་པོ་ཆེ་སྐུ་གོང་མ་འོ་དེ་གི་མན་ངག་ཡིན་ཟེར་དུས་ཟེར་ལམ་རིམ་ནང་མ་འདུག་ཨ། སློབ་མ་བཟང་པོ་ཟེར་དེ་ཆོས་ཞུ་སྟངས་མཁས་པ་བྱུང་བ་རེད་ཟེར་ཅིག་དེ་བྱས། ཁོ་རང་མཚན་དངོས་གནས་ལ་བྱང་ཆུབ་འོད་རེད་བ། སློབ་མ་དེ་ར། བྱས་ཙང་སློབ་མ་བཟང་པོ་ཟེར་དེ་ཇོ་བོ་རྗེ་གི་ཨ་ནི་ཅིག་གི་བྱང་ཆུབ་འོད་ལ་མ་ག་རེ་ཟེར་དགོས་རེད། བསྟོད་བསྔགས་གནང་རྒྱུ་འདྲ་པོ་ཅིག་རེད། སློབ་མ་བཟང་པོ་ཟེར་དེ་ར། བྱང་ཆུབ་འོད་ཀྱིས་བཀོད་གྱུར་པས། ཨ་ནི་བྱང་ཆུབ་ལམ་གྱི་སྒྲོན་མ་རབ་ཏུ་གསལ་བར་བྱ་ཟེར་དུས་ཟེར་རེད། འདི་རྩོམ་པར་དམ་བཅའ་བ་འདྲ་པོ་བྱས། གཉིས་པ་གཞུང་དོན་དངོས་བཤད་པ་ལ་གཉིས། སྐྱེས་བུ་གསུམ་གྱི་ལམ་གྱི་རྣམ་གཞག་མདོར་བསྟན་པ་དང་། སྐྱེས་བུ་གསུམ་གྱི་ལམ་སོ་སོར་བཤད་པའོ། དང་པོ་ནི། ཨ་ནི་ཆུང་དང་འབྲིང་དང་མཆོག་གྱུར་པའི། སྐྱེས་བུ་གསུམ་དུ་ཤེས་པར་བྱ། དེ་དག་མཚན་ཉིད་རབ་གསལ་བ། སོ་སོའི་དབྱེ་བ་བྲི་བར་བྱ་ཟེར་ར། ད་དེ་ངས་མར་ཀློག་དུས་ཁྱེད་ཚོ་དེ་ནོར་གི་འདུག་ནོར་གི་མི་འདུག་ལྟ་ར། ངས་ཅིག་ངས་ཁ་སང་འདི་ས་བཅད་དང་རྩ་བ་གཉིས་མཉམ་དུ་བླུགས་བཞག་ཡིན་པ། ཨ་ནི་ཁ་སང་དབུ་མཛད་ལགས་ལ་ཕུལ་དུས་དེ་དུས་ཚོད་དེ་ཕྱི་དྲགས་སོང་ར། ཕྱག་མཛོད་ཁང་སྒོ་བརྒྱབ་ཤག་ཨ་ནི་དེ་པར་ལོག་རྒྱག་རག་ཡོད་མ་རེད་ར། ཨ་ནི་ད་ད་ལྟ་ངས་དེ་དུས་ཚོད་མར་ཅིག་ཀློག་ཨ་ནི་ཆ་ཚང་མར་ཀློག་ཤེས་ཀྱི་ར། ནོར་འཁྲུལ་མེད་པ་ཡིན་ན་རྗེས་ལ་པར་ལོག་རྒྱབ་ཤེས་ནས་འགྲིག་གི་ཡོད་ཟེར། རྩ་བ་དང་ས་བཅད་མཉམ་དུ་སྦྱར་བཞག་ཡོད་ར། དུ་ཟེར་རེད། ད་སྐྱེས་བུ་གསུམ་གྱི་རྣམ་གཞག་མདོར་བསྟན་པ་དང་ར། ཆུང་དང་འབྲིང་དང་མཆོག་གྱུར་པའི། ད་སྐྱེས་བུ་ཆུང་ངུ་དང་འབྲིང་མཆོག་ཏུ་གྱུར་པའི་ར། སྐྱེས་བུ་གསུམ་དུ་ཤེས་པར་བྱ། བྱས་ཙང་། ཆུང་དང་འབྲིང་དང་མཆོག་གྱུར་པའི། སྐྱེས་བུ་གསུམ་དུ་ཤེས་པར་བྱ་ཟེར་དུས་དཔེར་ན་ཀུན་སློང་རེད་པ། ཀུན་སློང་ཡིན་ནའི་རེད། བསམ་པ། བསམ་པ་ཆུང་འབྲིང་མཆོག་གསུམ་གྱི་སྒོ་ནས་སྐྱེས་བུ་གསུམ་གྱི་རྣམ་གཞག་དེ་བཞག་དགོས་རེད། ཆུང་དང་འབྲིང་དང་མཆོག་གྱུར་པའི་ཟེར་བྱེད་སྒྲ་ར། སྐྱེས་བུ་གསུམ་དུ་ཤེས་པར་བྱ་ཟེར་ར། སྐྱེས་བུ་གསུམ་ཟེར་དེ་ག་འདྲའི་སྒོ་ནས་བཞག་སྐྱེས་བུ་གསུམ་ཡོད་དེ། བསམ་པ་ཆུང་འབྲིང་མཆོག་གསུམ་ཡོད་པའི་ཕྱིར་ར། བསམ་པ་ཆུང་འབྲིང་མཆོག་གསུམ་ལ་བརྟེན་ནས་སྐྱེས་བུ་གསུམ་བཞག་དགོས་ཀྱི་ར། འོ་དེ་རེད། ད་བྱས་ཙང་ཆུང་དང་འབྲིང་དང་མཆོག་གྱུར་པའི། སྐྱེས་བུ་གསུམ་དུ་ཤེས་པར་བྱ། ར། བྱས་ཙང་སྐྱེས་བུ་གསུམ་ཟེར་དེ་ཀུན་སློང་སྒོ་ནས་བཞག་དགོས་རེད་ཟེར་དེ་སློབ་དཔོན་དབྱིག་གཉེན་གྱི་མཛོད་ནས་ཡོད་རེད་ལ། ག་ས། ཆུང་ངུ་ལ་སོགས་ཡིད་ཇི་བཞིན། གནས་བཞི་པ་ནས་ཡོད་པ། ཆུང་ངུ་ལ་སོགས་ཡིད་ཇི་བཞིན་ཟེར་དེ། སྐྱེས་བུ་ཆུང་འབྲིང་མཆོག་གསུམ་ཟེར་དེ་ཀུན་སློང་སྒོ་ནས་བཞག་དགོས་རེད་ཟེར་དེ་ཁུངས་གཏུགས་ས་འོ་དེ་ཅིག་ཆགས་ཀྱི་ཡོད་རེད། ཨོ་ཡ། ད་དུ་བྱས། དེ་དག་མཚན་ཉིད་རབ་གསལ་བ། སོ་སོའི་དབྱེ་བ་བྲི་བར་བྱ་ཟེར་ར། བྱས་ཙང་། ད་འདི། སྐྱེས་བུ་གསུམ་གྱི་ལམ་གྱི་རྣམ་གཞག་དེ། མདོར་བསྟན་པའི་ཚུལ་གྱིས་རྩོམ་པར་དམ་བཅའ་བ་འདྲ་པོ་ཅིག་རེད་དོ། དེ་དག་མཚན་ཉིད་རབ་གསལ་བ། སོ་སོའི་དབྱེ་བ་བྲི་བར་བྱ་ཟེར། དེ་ཡང་རྩོམ་པར་དམ་བཅའ་བ་གནང་གི་ཡོད་ར། ར། ཨ་ནི་སྐྱེས་བུ་གསུམ་གྱི་རྣམ་གཞག་མདོར་བསྟན་ཙམ་ཡིན་པ་ཙམ་མ་ཟད། སྐྱེས་བུ་གསུམ་གྱི་རྣམ་གཞག་མདོར་བསྟན་པའི་སྒོ་ནས་ག་རེ། སྐྱེས་བུ་གསུམ་གྱི་ལམ་དེ་རྩོམ་པར་དམ་བཅའ་བ་འདྲ་པོ་ཅིག་དམིགས་བསལ་གྱི་རེད་པ། འོ་དེ་རེད་ཤག་དེ་དག་མཚན་ཉིད་རབ་གསལ་བ། སོ་སོའི་དབྱེ་བ་བྲི་བར་བྱ་ཟེར་དུས་ག་རེ། སྐྱེས་བུ་གསུམ་གྱི་མཚན་ཉིད་དེ་མར་གསུང་གི་ཡིན་ཟེར་གྱི་ར། འོ་དེ་རྩོམ་པར་དམ་བཅའ་བ་འདྲ་པོ་ཅིག་རེད་ཤག་ད་དེ་ནས་གཉིས་པ་ལ་གསུམ་ལས། གཉིས་པ་དེ་ག་རེ་ཆགས་སོང་ཟེར་ན། སྐྱེས་བུ་གསུམ་གྱི་ལམ་སོ་སོར་བཤད་པ་དེ་ར། སྐྱེས་བུ་གསུམ་གྱི་ལམ་སོ་སོར་བཤད་པ་དེ་ལ་གསུམ། སྐྱེས་བུ་ཆུང་ངུའི་ལམ་བཤད་པ། འབྲིང་གི་ལམ་བཤད་པ། ཆེན་པོའི་ལམ་བཤད་པ་གསུམ་སླེབས་ཀྱི་ཡོད་རེད། དང་པོ་སྐྱེས་བུ་ཆུང་ངུའི་ལམ་གྱི་མཚན་ཉིད་ནི། ཨ་ནི། གང་ཞིག་ཐབས་ནི་གང་དག་གིས། འཁོར་བའི་བདེ་བ་ཙམ་དག་ལ། རང་ཉིད་དོན་དུ་གཉེར་བྱེད་པ། དེ་ནི་སྐྱེས་བུ་ཐ་མར་བཤད་ཟེར་ར། གང་ཞིག་ད་སྐྱེས་བུ་གང་ཞིག་ཟེར་བ་ར། སྐྱེས་བུ་གང་ཞིག་ཐབས་ནི་གང་དག་གིས། ཐབས་གང་རུང་བ་ཞིག་གིས། ད་བྱས་ཙང་སྐྱེས་བུ་ཆུང་ངུ་གི་ཨ་ནི་ཆོས་བྱེད་ཀྱི་ད་ཐབས་གཙོ་བོ་ག་རེ་ཟེར་ན། དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་པ་དང་སྐྱབས་འགྲོ་ལས་འབྲས་ར། ངན་སོང་གི་སྡུག་བསྔལ་དྲན་ཡ་དེ་ར། འོ་དེ་རེད་ད། ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་ཡ། འོ་དེ་རེད། གང་ཞིག་ཐབས་ནི་གང་དག་གིས་ཟེར་ཏེ། དེ་དུས་གང་ཞིག་ཐབས་ནི་ ཟེར་དེ་གི་སྐྱེས་བུ་ཆུང་ངུ་གི་ལམ་ཆ་ཚང་འདི་ནས་བསམ་བཏང་དགོས་རེད། ར། ད་བཤེས་གཉེན་བསྟེན་ཚུལ་ད་སྐྱེས་བུ་གསུམ་ཀ་ལ་དགོས་ཡ་ཅིག་ཡིན་པ་ཅིག་ར། ཡིན་པ་ཅིག་ཨ་ནི་གཙོ་བོ་སྐྱེས་བུ་ཆུང་ངུའི་ཁ་ཐུག་ལ་ཉམས་སུ་ལེན་ཡ་དེ། ར་དེ་ནི་མ་ཡོང་གི་ད་ར་བ་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་པ་ངན་སོང་གི་སྡུག་བསྔལ་དྲན་ཡ་སྐྱབས་འགྲོ་ར་ཨ་ནི་ཅིག་སྐྱབས་འགྲོ་གི་བསླབ་བྱ། ཨ་ནི་ཅིག་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་ཡ་འོ་འདུག་སེ་རེད། གང་ཞིག་ཐབས་ནི་གང་དག་གིས་ཟེར། བྱས་ཙང་ད་ནམ་རྒྱུན་འདི་ཡིན་པ་ལམ་སྒྲོན་དངོས་བསྟན་གྱི་སྐྱེས་བུ་ཆུང་ངུ་ཡིན་ན་སྐྱེས་བུ་ཆུང་ངུ་ཁྱད་པར་ཅན་པས་ཁྱབ་ཀྱི་རེད། གང་ཡིན་ཟེར་ན། ལམ་སྒྲོན་དངོས་བསྟན་གྱི་སྐྱེས་བུ་ཆུང་ངུ་དེ་མངོན་མཐོའི་ཐབས་མ་ནོར་བ་ཞིག་ལ་ཞུགས་པ་ཞིག་དགོས་ཀྱི་རེད། དེ་ཟེར་དགོས་ར། དེ་པཎ་ཆེན་གྱི་ལམ་སྒྲོན་ནས་ཡོད་རེད། པཎ་ཆེན་གྱི་ལམ་སྒྲོན་ནས་ཡོད་རེད་ཟེར་དེ། ཡོད་པ་ག་ཚོད་རེད་གུང་ཐང་རིན་ཆེན་ཕར་ཕྱིན་ཆེན་ནས་འོ་དེ། པཎ་ཆེན་བློ་བཟང་ཆོས་རྒྱན་གྱི་ར་ལམ་སྒྲོན་དེ་རེད། བྱས་ཙང་། ད་སྔོན་མ་ང་ཚོ་དེ་ནས་མ་འབྲས་སྤུངས་མ་དཔེ་ཆ་ལྟ་དུས། འོ་དེ་པཎ་ཆེན་གྱི་ལམ་སྒྲོན་ནས་ཡོད་རེད་ཟེར་དུས་མི་དེ་ཚོ་གི་མི། པཎ་ཆེན་བསོད་ནམས་གྲགས་པའི་ལམ་སྒྲོན་གྱི་འགྲེལ་པ་ནས་ཡོད་རེད་དེ་འདྲའི་གསུང་མཁན་དེ་འདྲ་འདུག་ཨ། ད་དེ་མ་རེད་ད་ར། ཅིག་པཎ་ཆེན་བློ་བཟང་ཆོས་རྒྱན་གྱི་ད་ལམ་སྒྲོན་གྱི་འགྲེལ་པ་དེ་ནས་ཡོད་རེད། བྱས་ཙང་ལམ་སྒྲོན་དངོས་བསྟན་གྱི་སྐྱེས་བུ་ཆུང་ངུ་ཡིན་ན་སྐྱེས་བུ་ཆུང་ངུ་ཁྱད་པར་ཅན་པས་ཁྱབ་རེད་གང་ཟེར་ན། མངོན་མཐོའི་ཐབས་མ་ནོར་བ་ལ་ཞུགས་པ་དགོས་ཀྱི་རེད་གསུང་གི་འདུག་ར། ད་རེད་ད་ར་ལམ་སྒྲོན་དངོས་བསྟན་གྱི་སྐྱེས་བུ་ཆུང་ངུ་དེ། སྐྱབས་འགྲོ་ཉམས་ལེན་ཡག་ཐག་ཆོད་གནང་གི་ཡོད་རེད། ལས་འབྲས་ཀྱི་ཉམས་ལེན་ཡག་ཐག་ཆོད་གནང་གི་ཡོད་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཉམས་ལེན་ཡག་ཐག་ཆོད་གནང་གི་ཡོད་ར། བྱས་ཙང་མངོན་མཐོའི་ཐབས་མ་ནོར་བ་ལ་ཞུགས་པ་རེད། གང་ཞིག་ཐབས་ནི་གང་དག་གིས། འཁོར་བའི་བདེ་བ་ཙམ་དག་ལ་ཟེར་ན་ད། འཁོར་བའི་བདེ་བ་དེ་ག་རེ། སྐྱེ་བ་ཕྱི་མའི་གི་བདེ་བ་རེད་དང་ཚེ་འདིའི་བདེ་བ་མ་རེད་དང་། སྐྱེ་བ་ཕྱི་མའི་གི་བདེ་བ་ཙམ་ལ་དོན་དུ་གཉེར་བར་བྱེད་པ་ཟེར་ར། བྱས་ཙང་སྐྱེ་བ་ཕྱི་མའི་བདེ་བ་ཙམ་དོན་དུ་གཉེར་གྱི་རེད་ཟེར་ཏེ་ཐར་པ་དོན་གཉེར་གནང་གི་ཡོད་མ་རེད་དེ་དཔྱད་རྒྱུ་ར། ར། སྐྱེས་བུ་ཆུང་ངུ་དེ་ཁོ་རེ། སྐྱེས་བུ་ཆུང་ངུ་ཁྱད་པར་ཅན་དེ་རེད་ད་ར། སྐྱེས་བུ་ཆུང་ངུ་ཁྱད་པར་ཅན་དེ། ཨ་ནི་ག་རེ་ཟེར་བ་རེད། སྐྱེ་བ་ཕྱི་མའི་གི་འཁོར་བའི་བདེ་བ། སྐྱེ་བ་ཕྱི་མ་ལྷ་དང་མིའི་གོ་འཕང་ཞིག་ཐོབ་ན་བསམ་པ་ཁོ་རང་དེ་རེ་བ་དེ་ཡོད་རེད། སྐྱེ་བ་ཕྱི་མ་ལྷ་དང་མིའི་གོ་འཕང་ཐོབ་ཡས་ཀྱི་ཆེད་དུ། ཨ་ནི་ཚུལ་ཁྲིམས་སྲུང་གི་ཡོད་ར། ར། ད་ཚེ་འདི་ལ་སྙིང་པོ་མི་འདུག་ཟེར། ཚེ་འདི་ལ་སྙིང་པོ་མེད་པར་རྟོགས་ཡས་ཀྱི་ཆེད་དུ། འཆི་བ་མི་རྟག་པ་སྒོམ་གྱི་ཡོད་ར། ར། ཚེ་འདི་འཕྲོ་བརླག་མ་གཏོང་ཡས་ཀྱི་ཆེད་དུ་དལ་འབྱོར་རྙེད་དཀའ་སྒོམ་གྱི་ཡོད་ར། འདུག་སེ་རེད། ད་བྱས་ཙང་ནི། ད་ང་ཚོ་ནི་ཅིག་ག་རེ་ཞུ་དགོས་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་གི་ལམ་ལ་བློ་སྦྱང་དགོས་རེད་ད། སྐྱེས་བུ་ཆུང་ངུ་གི་ལམ་རང་མཚན་པ་ལ་མ་སྦྱངས་པ་ཡིན་ནའི། ར། ད་ང་ཚོ་ཐེག་ཆེན་གྱི་རྗེས་འབྲང་པ་ཆགས་ཀྱི་ཡོད་ར། ཐེག་ཆེན་གྱི་རྗེས་འབྲང་ཡིན་དུས། སྐྱེས་བུ་ཆུང་ངུ་གི་ལམ་རང་མཚན་པ་ལ་མ་སྦྱངས་པ་ཡིན་ནའི་སྐྱེས་བུ་ཆུང་ངུ་དང་ཐུན་མོང་གི་ལམ་ལ་སྦྱང་དགོས་ཀྱི་རེད། ར། དེ་ཡིན་དུས། དེ། དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་པ། ར། དེ་ཚོ་ཡང་ནས་ཡང་དུ་བསམ་ནས་ཚེ་འདི་ལ་སྣང་ཞེན་ལྡོག་པ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་རྗེ་རིན་པོ་ཆེས་གསུང་གི་འདུག་ག་སུ་རེད། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདི་སྣང་ཤས་ལྡོག་འདུག་སེ་རེད། བྱས་ཙང་། ང་ཚོའི་རིན་པོ་ཆེ་སྔོན་མ་ཨིན་ཌོ་ནེ་ཤི་ཡ་ལ་ཕེབས་ནས། ལམ་རིམ་གསུང་ཆོས་གནང་བ་རེད། བྱས་ཙང་། དེ་དུས་རིན་པོ་ཆེ་གིས་ཨ་ནི་ལམ་རིམ་གསུང་ཆོས་གནང་རྒྱུ་དེ། ཨ་ནི། ཁོ་ཚོའི་བོད་ཡིག་ཐོག་ནས་མར་བལྟས་ཏེ་ཟིན་བྲིས་བརྒྱབ་འདུག་རྗེས་ལ་ང་ལ་གཙང་མ་བཟོ་རོགས་བྱེད་ཟེར། ད་ངས་ཐེངས་མ་མང་པོ་ཉན་རྗེས་གཙང་མ་བཟོས་རྗེས་མར་དེབ་ཅིག་བཟོས་ནས་ཡོད་རེད། ཚ་བ་ཚ་གི་འདུག་ན་འདི་ཕར་རྒྱབ་དང་། དེབ་ཅིག་བཟོས་ནས་ཡོད་རེད་ད། ཨ་ནི། འོ་དེ་སུ་རེད། འོ་དེ་དེ་དུས་རང་རིན་པོ་ཆེ་གིས་དེ་གསུང་གི་འདུག་ཨ་ནི། ལམ་གཙོ་རྣམ་གསུམ་དེ། རྗེ་རིན་པོ་ཆེ་གིས་བྱང་ཆུབ་ལམ་གྱི་སྒྲོན་མེ་གི་ཁ་སྐོང་དུ་མཛད་པ་རེད། ར་ད་ནི་དེ་གང་ཞིག་ཐབས་ནི་གང་དག་གིས་འཁོར་བའི་བདེ་བ་ཙམ་དག་ཟེར་ཐབས་ག་རེ་ཡིན་པ་དེ་གསལ་པོ་གསུངས་མ་སོང་ཨ། ར་ད་དེ་གི་ཁ་སྐོང་དེ་རྗེ་རིན་པོ་ཆེ་གིས་ག་རེ་ལམ་གཙོ་རྣམ་གསུམ་དུ་མཛད་པ་རེད། ད་ག་སོ་དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདི་སྣང་ཤས་ལྡོག་གསུངས་སོང་ར། ད་འདི་ཁ་སྐོང་རེད། ང་རིན་པོ་ཆེ་གིས་དེ་འདྲའི་གསུངས་གནང་སོང་། བྱས་ཙང་ད། ད་ལམ་རིམ་གྱི་ཟིན་བྲིས་དེ་མར་ཟིན་བྲིས་བཏབ་རྗེས། འབྲས་བུ་མ་ད་ཅིག་དཔེ་ཆ་ཡག་པོ་ཡོད་མཁན་འདྲ་པོ་དང་ངས་སུམ་རྟགས་ཡག་པོ་ཡོད་མཁན་འདྲ་དེ་ཚོ་ལ་ཀློག་རེས་ཅིག་ཞུ་དག་བཏང་རོགས་ཅིག་འོ་དེ་འདྲས་བྱས་ནས། ཁོ་ཚོ་ཆ་ཚང་འདྲ་པོ་ཅིག་ལབ་གི་འདུག་དཔེ་སྙན་པོ་འདུག་ལྷག་པར་དུ་ལམ་གཙོ་རྣམ་གསུམ་དེ་ག་ཞུ་གི་རེད། དེ། ལམ་སྒྲོན་གྱི་ཁ་སྐོང་རེད་ཟེར་དེ་དངོས་གནས་དཔེ་གོ་རྒྱུ་ཐུན་མོང་མ་ཡིན་པ་འདུག་ཟེར་ར། ད་དེ་དེ་མན་ངག་ཁྱད་པར་ཅན་རེད་ཤག་ཟེར། ཨོ་དེ་འདྲས་ད་ངས་ངོ་ཤེས་པ་དེ་ཚོ་ག་འདྲ་དེ་འདྲས་གསུང་གི་འདུག་ར། ད་བྱས་ཙང་ལམ་རིམ་སྙན་པོ་ནི་ཡོད་རེད། ད་ནམ་རྒྱུན་ང་ཚོའི་རིན་པོ་ཆེ་དཔེ་བཀའ་མོལ་གནང་དུས་དཔེ་སྙན་པོ་འདུག་ར། བཀའ་མོལ་གནང་དུས་དཔེ་སྙན་པོ་ཡོད་རེད། བྱས་ཙང་ད་ཟིན་བྲིས་དེ་ཡང་གང་ལ་གང་འཚམ་སྙན་པོ་ཡོད་རེད། འདུག་སེ་རེད། སྐྱེས་བུ་ཆུང་ངུའི་ལམ་གྱི་མཚན་ཉིད་ནི། གང་ཞིག་ཐབས་ནི་གང་དག་གིས། འཁོར་བའི་བདེ་བ་ཙམ་དག་ལ། འདུག་སེ་ད་ང་མང་པོ་ཞུ་གི་མེད་ད་ར། ཨ་ནི་རང་ཉིད་དོན་དུ་གཉེར་བྱེད་པ། དེ་ནི་སྐྱེས་བུ་ཐ་མར་བྱེད་ཟེར་ར། ད་འཁོར་བའི་བདེ་བ་ཙམ་རང་ཁོ་ནའི་གི་ཆེད་དུ་སྐྱེ་བ་ཕྱི་མ་ལྷ་དང་མིའི་གོ་འཕང་ཐོབ་ན་བསམ་པ། འོ་དེ་དོན་གཉེར་བྱེད་པ་དེ་ལ་སྐྱེས་བུ་ཆུང་ངུ་ཟེར་ལབ་གི་རེད། དེ་ནི་སྐྱེས་བུ་ཐ་མར་བྱེད་ཟེར་ར། འདུག་སེ་རེད། ཨ་ནི་ད་གང་ལྟར་ཀྱང་ང་རང་ཚོ་རྒྱུད་ལ་ཚེ་འདི་ལ་སྣང་ཞེན་ཡོད་ར། ཚེ་འདི་ལ་ཆགས་ཞེན་ཡོད་ར། ཚེ་འདི་ལ་ཆགས་པའི་ཆགས་ཞེན་རེད་པ། ཚེ་འདི་ལ་ཆགས་པའི་ཆགས་ཞེན་ཡོད་རེད། དེ་མེད་པ་བཟོ་ཡ་ལ། ད་ལམ་གཙོ་ནང་གསུངས་པ་ནང་བཞིན་ག་རེ། དལ་འབྱོར་རྙེད་དཀའ་དང་ཚེ་ལ་ལོང་མེད་པ་ར། འཆི་བ་མི་རྟག་པ་དང་དལ་འབྱོར་རྙེད་དཀའ་ད་དཔེ་ཡང་ནས་ཡང་དུ་སྒོམ་དགོས་རེད། ཡང་ནས་ཡང་དུ། ར། བྱུང་ན་དཔེ་གཅིག་གི་ག་ཚོད་ཉི་མ་གཅིག་ལ་ཐེངས་མ་གསུམ། ད་ཁ་ལག་ཐེངས་མ་གསུམ་ཟ་གི་ར། དེ་ནང་བཞིན་གཅིག་གི་དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་པ་དེ་ཐེངས་མ་གསུམ་སྒོམ་ཡ་འདྲ་བོ། དེ་ལས་ལྷག་པ་བྱུང་ན་ཐེངས་མ་བཞི་རེད་བ། ཐུན་བཞིར་རྣལ་འབྱོར་སྤྱོད་ལ་མ་གཡེལ་བ་གསུངས་ར། དེ་ལས་ལྷག་པ་བྱུང་ན་ཐུན་དྲུག་ཐུན་དྲུག་གི་རིང་ལ་སྒོམ་ཡ་འདྲ་བོ་ར། ར། ད་ཡག་ཤོས་བྱས་ན་ད། གཅིག་གི་དལ་འབྱོར་རྙེད་དཀའ་དང་། ཨ་ནི་འཆི་བ་མི་རྟག་པ་བསམ་བློ་བཏང་བྱས་དེ་འདྲའི་བསམ་བློ་དེ་གི་ཤུགས་མ་ཉམས་པ་ཅིག་དགོས་ཀྱི་ཡོད་རེད། ཤུགས་མ་ཉམས་པ་ཅིག་བསམ་བློ་དེ་ག་དུས་ཡིན་ནའི་ཤུགས་དེ་ནུས་པ་དེ་དགོས་ཀྱི་ཡོད་རེད། ཨ་ནི་བྱས་ཙང་། ད་བྱས་ཙང་ནམ་ཤི་ངེས་མེད་རེད་ཟེར་གི་བསམ་བློ་གི་ཤུགས་དེ་མ་ཉམས་པ་ཅིག་དགོས་ཀྱི་ཡོད་རེད། དལ་འབྱོར་དེ་རྙེད་དཀའ་པོ་རེད། འཕྲོ་བརླག་བཏང་གི་ཡོད་མ་རེད་ཟེར་ར། དེ་དལ་འབྱོར་རྙེད་དཀའ་བསམ་ནས་མི་ལུས་དེ་འཕྲོ་བརླག་བཏང་གི་མེད་བསམ་པ་དེ་བསམ་བློ་དེ་གི་ཤུགས་མ་ཉམས་པ་ཅིག་ར། འཆི་བ་མི་རྟག་པ་བསམ་ནས་ཚེ་འདི་ལ་མགོ་འཁོར་བསྡད་ཀྱི་མེད་ཟེར། ཆོས་རྣམ་པར་དག་པ་བྱེད་ཀྱི་ཡིན་ཟེར་དེ་བསམ་བློ་དེ་ཤུགས་མ་ཉམས་པ་ཅིག་དགོས་ཀྱི་ཡོད་རེད། ར། ད་བྱས་ཙང་། དཔེར་ན། ཨ་མ་གཅིག་ལ། ར། ད་སྤུ་གུ་གཅིག་ཡོད་པ་བྱས། སྤུ་གུ་དེ་གྲོངས་པ་ཡིན་ན། ར། ད་ཆུ་ཚོད་24་གི་རིང་ལ་ཨ་མའི་གི་སེམས་ནང་ལོགས་ལ་ག་རེ། སྤུ་གུ་གྲོངས་པའི་མྱ་ངན་གྱི་ཤུགས་དེ་ཉམས་གི་མ་ར། ར། དེ་ནང་བཞིན་ང་ཚོ་ཆུ་ཚོད་24་གི་རིང་ལ། ཉི་མ་གཅིག་ད་ཆུ་ཚོད་24་ཡོད་ར། དེ་གི་རིང་ལ། དལ་འབྱོར་རྙེད་དཀའ་པོ་ཡིན་པ་དང་། ག་ཚོད་རེད། འཆི་བ་མི་རྟག་པ་དེ་ར། གཅིག་འཆི་བ་མི་རྟག་པ་དྲན་པའི་བློ་དེ། ཤུགས་མ་ཉམས་པ་ཅིག་འོ་དེ་འདྲའི་ཅིག་བྱུང་པ་ཡིན་ན། སྐྱེས་བུ་ཆུང་ངུའི་ལམ་རྒྱུད་ལ་སྐྱེ་རེད་ད། སྐྱེ་རེད་ད་ར། དེ་འདྲའི་མེད་ན་སྐྱེས་བུ་ཆུང་ངུའི་ལམ་རྒྱུད་ལ་སྐྱེ་ཟེར་ཁག་པོ་འདྲ་ཅིག་རེད། བྱས་ཙང་ད་དང་པོ་ཅིག་སྒོམ་པ་རྒྱག་ཡ་དེ་སྐྱེས་བུ་ཆུང་ངུ་དང་ཐུན་མོང་གི་ལམ་སྒང་ལ་སྒོམ་པ་རྒྱག་དགོས་གོ་ར། ད་དེ་ལ་ལོ་དང་ཟླ་བ་ག་ཚོད་འགོར་བ་ཡིན་ན་ཡང་དེ་བྱེད་དགོས་རེད། བྱས་ཙང་། སྔོན་མ་བཀའ་གདམས་པའི་དགེ་བའི་བཤེས་གཉེན་གྲྭ་པ་གྲྭ་པ་ཟེར་ཡ་ཅིག་ཡོད་རེད་ད། གྲྭ་པ་གྲྭ་པ་ཟེར་ཡ་ཅིག་ཁོང་དགེ་བཤེས་པོ་ཏ་ཡི་མདུན་ལ་འགྲོ་རྗེས་ཨ་ནི། གསུང་ཆོས་གནང་རོགས་གྱིས། ད་དང་པོ་ཁོང་དགེ་བཤེས་པོ་ཏ་བ་མཇལ་ག་འགྲོ་རེད། དགེ་བཤེས་པོ་ཏ་བ་མཇལ་ག་འགྲོ་ནས་ཨ་ནི་དགེ་བཤེས་པོ་ཏ་བ་དེ་དུས་ཨ་ནི་ཚོགས་ལ་ཕེབས་བསྡད་ཡིན་ཟེར་ར། ཚོགས་ལ་ཕེབས་ནས་ཨ་ནི་ཚོགས་ལ་ཞལ་ལག་དེ་འདྲ་གནང་ཡིན་ཟེར་རེད། གནང་ནས་ཨ་ནི་དགེ་བཤེས་པོ་ཏ་བ་དེ་ཆོས་ཡོད་ས་མ་རེད། ཨ་ནི་ད་ཚོགས་མར་བགྲོད་ནས་ཨ་ནི་དེ་ལམ་ཁ་གཡས་གཡོན་ཕར་སྤྲང་པོ་ཚོ་དགོས་ཟེར་ཏེ་འོ་དེ་ཚོ་ལ་བགོ་བཤའ་བརྒྱབ། ཨ་ནི་དེའི་བར་དུ་ཨ་ནི་དེ་ཁྱི་ཁ་ལག་མ་རག་རྒྱུ་དེ་འདྲ་མང་པོ་ཡོད་ར། འོ་དེ་ཚོ་ལ་ཨ་ནི་ཅིག་ཁོ་རང་གི་ཞལ་ལག་དེ་ཚོ་དེ་འདྲ་གནང་འདུག་བྱས་ནས། ད་སྒམ་པ་ཟེར་དེ་དཔེ་དགེ་བཤེས་པོ་ཏ་བ་གི་མཛད་པ་རྣམ་ཐར་ལ་ཅིག་ག་རེ་ཟེར་ད། ཅིག་གི་ཐུགས་ཡིད་འཕྲོག་ནས་ར་ཧང་སང་དེ་འདྲའི་འདྲ་པོ་བྱུང་རེད། དགེ་བཤེས་པོ་ཏ་བ་ལ་དེ་ཁོང་གིས་དེ་ཞུས་དང་ག་ཟེར་རེད། མདོའི་སྐོར་དེ་འདྲ་གསུང་རེས་བྱས་སོང་དེ་ཁོང་གིས་དེ་ཚིག་ཁ་ཤས་འདྲ་པོ་ཅིག་གསུངས་ཤག་ཨ་ནི། ལམ་རིམ་གསུང་རོགས་ཅེས་ཞུ་དུས། ཨ་ནི། ཁྱེད་རང་གཅིག་པོ་ལས་གཞན་མི་གཞན་དག་མ་ཡིན་གསུངས་རེད། བྱས་ཙང་ད་འཆི་བ་མི་རྟག་པའི་སྐོར་གསུངས་འདུག་འཆི་བ་མི་རྟག་པའི་སྐོར་གསུངས་ནས། འོ་འདི་ལོ་གཅིག་སྒོམ་བཅུག་འདུག་ད་འཆི་བ་མི་རྟག་པ་ཚར་བའི་རྗེས་ལ། ཨ་ནི་ཅིག་ད། དཔེར་ན་ཡ་ད་དལ་འབྱོར་རྙེད་དཀའ་ཡིན་ན་འགྲིག་གི་འདུག་དལ་འབྱོར་རྙེད་དཀའ་འདྲ་པོ་གསུངས། དེ་ལོ་གཅིག་སྒོམ་བཅུག་དེ་ནས་ད་སྐྱབས་འགྲོ་ག་ས་པའི་ངན་སོང་གི་སྡུག་བསྔལ་འདྲ་འོ་དེ་ཚོ་ཅིག་གསུངས། དེ་ལོ་གཅིག་སྒོམ་བཅུག་འདུག་བྱས་ནས། ལོ་རེ་རེ། ལམ་རིམ་གྱི་གདམས་ངག་རེ་རེ་གནང་བྱས་དེ་ལོ་རེ་རེ་རེ་སྒོམ་བྱས་བྱས་ལོ་16་འགོར་སོང་ཟེར་དེ་འདྲ་འདུག་རྣམ་ཐར་ནས་འདུག་བྱས་ཙང་ད་སྒོམ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ར། དུས་ཚོད་བཏང་ནས་སྒོམ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དུས་ཚོད་བཏང་ནས་མ་སྒོམ་པ་ཡིན་ན་རྟོགས་པ་རྒྱུད་ལ་སྐྱེ་ཡ་དེ་ཁག་པོ་རེད་དོ། ར། རྟོགས་པ་རྒྱུད་ལ་སྐྱེ་ཡ་ཁག་པོ་རེད་དོ། བྱས་ཙང་ཡིན་གཅིག་མིན་གཅིག་ གཅིག་ལམ་རིམ་གྱི་རྟོགས་པ་རྒྱུད་ལ་སྐྱེ་ཡ་ལ་ཡིན་གཅིག་མིན་གཅིག་རེད་བ། དུས་ཚོད་བཏང་བྱས་ད་སྒོམ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་གཉིས་པ་འདི་ར། གཉིས་པ་འདི་སྐྱེས་བུ་འབྲིང་རེད་ར། སྐྱེས་བུ་འབྲིང་གི་མཚན་ཉིད་འདི་རེད། སྲིད་པའི་བདེ་ལ་རྒྱབ་ཆོས་ཤིང་། སྡིག་པའི་ལས་ལས་ལྡོག་བདག་ཉིད། གང་ཞིག་རང་ཞི་ཙམ་དོན་གཉེར། སྐྱེས་བུ་དེ་ནི་འབྲིང་ཞེས་བྱ་ཟེར་ར། ད་སྐྱེས་བུ་འབྲིང་དེ་སྲིད་པ་འཁོར་བའི་ཕུན་ཚོགས་མཐའ་དག་ལ་རྒྱབ་ཀྱིས་ཕྱོགས་པ་རེད་ད། སྲིད་པའི་བདེ་བ་མཐའ་དག་ལ་རྒྱབ་ཀྱིས་ཕྱོགས་པ་རེད། ཞེན་པ་ལོག་པ་རེད། སྲིད་པའི་བདེ་ལ་རྒྱབ་ཕྱོགས་ཤིང་། ར། ཨ་ནི། དུས་སུ་རེད། སྡིག་པའི་ལས་ལས་ལྡོག་བདག་ཉིད་ཟེར་ར། ད་སྡིག་པ། བྱས་ཙང་ཨ་ནི། འཁོར་བ་སྐྱེ་བྱེད་ཀྱི་ད་ནི་འདི་སྡིག་པ་དེ། འཁོར་བ་སྐྱེ་བྱེད་ཀྱི་རྒྱུ། སྡིག་པ་ལས་དང་ཉོན་མོངས་ཡོད་ར། འོ་དེ་ཚོ་ལྡོག་པའི་བདག་ཉིད་ཅན་རེད་ཟེར། བྱས་ཙང་འཁོར་བ་སྐྱེ་བྱེད་ཀྱི་རྒྱུ། ཨ་ནི་ལས་དང་ཉོན་མོངས་དེ་ཚོ་ལྡོག་པ་ལ་བརྩོན་པར་མཛད་ཀྱི་ཡོད་ར། བྱས་ཙང་ལྡོག་པའི་ལས་ལས་ག་ས་སྡིག་པའི་ལས་ལས་ལྡོག་བདག་ཉིད་དུ་ཟེར་ར། བྱས་ཙང་ཕན་ཆད་དགེ་བའི་ལས་པས་ནི་ཡང་སྐབས་འདིར་བཤད་པའི་སྡིག་པ་རེད་ད། ཁོ་ས་སྡིག་པ་སྡིག་པ་ཟེར་ཡིན་གཅིག་མིན་གཅིག་མི་དགེ་བ་དགོས་ཀྱི་ཡོད་མ་རེད་ད། སྐབས་འདིར་བཤད་པའི་སྡིག་པ་དེ་ལ་ཕན་ཆད་དགེ་བའི་ལས་དེ་ཚོ་ཡོད། མདོར་བསྡུ་ན་འཁོར་བ་སྐྱེ་ཡག་གི་རྒྱུ་ཕན་ཆད་དགེ་བའི་ལས་དང་མི་དགེ་བའི་ལས། ཨ་ནི་དེ་ཉོན་མོངས་མང་པོ་ཡོད་ར། འོ་དེ་ཚོ་ཆ་ཚང་གསུངས་པ་རེད་ད། ལྡོག་པའི་བདག་ཉིད་ལ་བརྩོན་པ་བྱེད། གང་ཞིག་རང་ཞི་ཙམ་དོན་གཉེར་ར། ད་སྐྱེས་བུ་གང་ཞིག་ཨ་ནི་རང་ཁོ་ནའི་གི་དོན་དུ་ཞི་བ་ཐར་པ་ཙམ་དོན་དུ་གཉེར་གྱི་ཡོད་རེད་ཟེར་དུས་རྣམ་མཁྱེན་དོན་གཉེར་བྱེད་ཀྱི་ཡོད་མ་རེད་ར། དེ་འདྲའི་གི་ད་སྐྱེས་བུ་དེ་ལ་སྐྱེས་བུ་འབྲིང་ཟེར་ལབ་ཀྱི་ཡོད་རེད་འདུག་ཟེར་རེད། འདུག་ཅེས། ད་ཇི་ལྟར་སྲིད་པའི་བདེ་བ་ལ་ཟེར་དེ་གི་སྡུག་བསྔལ་བདེན་པ་བསྟན་གྱི་ཡོད་རེད། ར། སྡིག་པའི་ལས་ཟེར་དེ་ཀུན་འབྱུང་བདེན་པ་བསྟན་གྱི་ཡོད་རེད། ར། ཨ་ནི། ལྡོག་པའི་བདག་ཉིད་ཟེར་དེ་ཐབས་ལམ་གྱི་བདེན་པ་དེ་བསྟན་གྱི་ཡོད་རེད། ར། ཨ་ནི་གང་ཞིག་རང་ཞི་ཙམ་ཟེར། རང་ཞི་བ་ཟེར་ན་ཐར་པ་ར་འགོག་བདེན་དེ་བསྟན་གྱི་ཡོད་རེད། ད་བྱས་ཙང་། ད་སྐྱེས་བུ་འབྲིང་གི་ར་ཉམས་སུ་ལེན་ཡོད་ན་མེད་ན་གཙོ་བོ་ག་རེ། བདེན་པ་བཞི་གི་བླང་དོར་དེ་ར། བདེན་པ་བཞི་གི་བླང་དོར། འདུག་ཟེར་རེད། ཨ་ནི་སྐྱེས་བུ་འབྲིང་ནས་ཡ། བདེན་པ་བཞི་གི་བླང་དོར་ཕྲ་མོའམ། ར་བདེན་པ་བཞི་གི་བླང་དོར་ཕྲ་མོ་དེ་ཉམས་སུ་ལེན་ཡ་འགོ་བཙུགས་ཀྱི་ཡོད་རེད་སྐྱེས་བུ་འབྲིང་ནས། སྐྱེས་བུ་ཆུང་ངུའི་གནས་སྐབས་སུ་བདེན་པ་བཞི་གི་བླང་དོར་རགས་པ་ཙམ་ཉམས་ལེན་གནང་གི་ཡོད་རེད། ར། ད་དཔེར་ན། སྐྱེས་བུ་ཆུང་ངུ་ཁོ་རང་གིས་ཉམས་སུ་ལེན་ཡ་ཨ་ནི། འཆི་བ་མི་རྟག་པ་དང་། ཨ་ནི་ཅིག་སྐྱབས་འགྲོ་ལས་འབྲས་དང་ཅིག་སྒོམ་གྱི་འདུག་དེ་ལམ་བདེན་རགས་པ་འདྲ་པོ་ཅིག་རེད། ཨ་ནི། ད་བྱས་ཙང་སྡིག་པ་མི་དགེ་བ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་གི་འདུག་བྱས་ཙང་མི་དགེ་བཅུ་པོ་དེ། མི་དགེ་བཅུ་དེ་ག་རེ་བྱེད་དགོས་ཟེར་ན་ཀུན་འབྱུང་བདེན་པ་རགས་པ་འདྲ་པོ་ཅིག་ར། ཚེ་ཕྱི་མ་སྐྱེ་བ་ཕྱི་མ་ངན་སོང་དུ་སྐྱེ་ཡ་གི་རྒྱུ། མི་དགེ་བཅུ་སྤོང་ཡ་ལ་འབད་བརྩོན་གནང་གི་འདུག་དེ་ཀུན་འབྱུང་བདེན་པ་རགས་པ་ལ་ཨ་ནི་སྤོང་ཡ་ལ་འབད་བརྩོན་གནང་གི་ཡོད་རེད། ད་སྐྱེ་བ་ཕྱི་མ་ངན་སོང་དུ་སྐྱེ་མི་དགོས་པ་ཅིག་འབད་བརྩོན་གནང་གི་འདུག་དེ་ག་རེ་འགོག་བདེན་རགས་པ་འདྲ་པོ་ཅིག་རེད་ད། སྐྱེ་བ་ཕྱི་མ་ངན་སོང་སྐྱེ་མི་དགོས་བྱས་ན་འདི་རྒྱགས་ཚོད་ར་ད། གང་ལ་གང་འཚམ་ཡག་པོ་ར་ད། ར། ད་སྐྱེས་བུ་ཆུང་ངུ་ཡིན་ན་ཁོ་རང་ཚོ་ལ་དེ་གདེང་ཚོད་འདྲ་པོ་ཅིག་སླེབས་བསྡད་རེད་ད་ར། སྐྱེ་བ་ཕྱི་མ་ངན་སོང་དུ་སྐྱེ་མི་དགོས་པའི་གདེང་ཚོད་འདྲ་པོ་ཅིག་སླེབས་བསྡད་རེད། གང་ཡིན་ཟེར་ན་སྐྱེ་བ་ཕྱི་མ་ལྷ་དང་མིའི་གོ་འཕང་ཐོབ་ཡ་གི་ཐབས་མ་ནོར་བ་ཅིག་ལ་ཕར་ཡག་ཐག་ཆོད་ཞུགས་བསྡད་ར། ད་ང་ཚོ་འདྲ་པོ་བྱས་ན་ད་དེ་དཀའ་ལས་ཁག་པོ་ཆགས་བསྡད་ར། ད་ག་ཚོད་རེད། རྗེ་རིན་པོ་ཆེས་གསུངས་པ་ནང་བཞིན་ག་རེ། ཤི་ནས་ངན་འགྲོར་མི་སྐྱེ་གདེང་མེད་ཅིང་ཟེར་དེ་ང་ཚོ་རང་ལ་རེད། ད་ང་རང་ཚོ་རང་ལ་ར། འོ་དེ་གསུང་གི་ཡོད་ར། གདེང་ཚོད་མེད་པ་འདྲ་པོ་ཅིག་རེད་དོ། དུས་ཚོད་རེད། ད་བྱས་ཙང་ཨ་ནི། སྐྱེས་བུ་ཆུང་ངུ་གི་ཉམས་སུ་ལེན་ཡ་དེ་ལ་ཡང་བདེན་བཞི་རགས་པ་ཞིག་འདུག་ར། སྐྱེས་བུ་འབྲིང་གི་ཉམས་སུ་ལེན་ཡ་དེ་བདེན་བཞི་ཕྲ་མོ་ནས་ཡང་བདེན་བཞི་ཕྲ་མོ་ཆགས་འགྲོ་གི་ཡོད་རེད། ད་ཐལ་འགྱུར་བའི་གཞུང་ནས་བཤད་པ་ནང་བཞིན་ཅིག་ཉམས་ལེན་གནང་ཐུབ་ན་ཡག་པོ་ཡོད་རེད། འདུག་སེ་རེད། ཨ་ནི། ད་རང་རྒྱུད་པ་དང་དེ་ཚོའི་གཞུང་ནས་བཤད་པའི་བདེན་བཞི་ཟེར་ན་ཏོག་ཙམ་རགས་པ་འདྲ་པོ་ཆགས་འགྲོ་གི་རེད། ད་བདེན་བཞི་དངོས་གནས་དེ་ཅིག་ཐལ་འགྱུར་བའི་གཞུང་ནས་བཤད་པ་ནང་བཞིན་ཅིག་དགོས་ཀྱི་ཡོད་ར། འོ་དེ་བྱས། ད་འགྲིག་ས་ར། ཨ་ནི་ད་འདི་རེད་ད་དེ། དེ་ལྟར་རྒུད་པའི་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མེད། སྐྱེ་ས། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་བསམས་ན་ཕྱི་མའི་སྣང་ཤས་ལྡོག་ར། ད་སྐྱེས་བུ་འབྲིང་གི་གནས་སྐབས་སུ་ག་རེ་དགོས་ཟེར་ན། ཚེ་ཕྱི་མ་ལ་ཞེན་པ་ལོག་པ་ཅིག་དགོས་ཀྱི་རེད། ཚེ་འདི་ལ་ཞེན་པ་ལོག་ཡ་དེ་སྐྱེས་བུ་ཆེན་མོའི་སྒང་ནས་འགྲིག་ཚར་བ། ར། ད་ཚེ་ཕྱི་མ་ལ་ཞེན་པ་ལོག་ཡ་ཅིག་དགོས་ཀྱི་རེད། ཚེ་ཕྱི་མ་ལ་ཞེན་པ་ལོག་ཡ་ལ། ལས་འབྲས་མི་བསླུ་བ་དང་འཁོར་བའི་སྡུག་བསྔལ་བསམ་དགོས་རེད། ར། འཁོར་བའི་སྡུག་བསྔལ་ཡག་པོ་ཅིག་བསམ་བློ་བཏང་པ་ཡིན་ན། སྲིད་པའི་བདེ་བ་ལ་ཞེན་པ་ལོག་གི་རེད་ད། ད་ལྟ་ང་རང་ཚོ་ལ་བདེ་བར་སྣང་བསྡད་པ་ཆ་ཚང་། ར། ང་ཚོ་ལ་བདེ་བར་སྣང་བསྡད་པ་ཆ་ཚང་། དེ་ཉམས་སུ་མྱོང་བ་ཡིན་ན། སྡུག་བསྔལ་རེ་རེ་མཉམ་དུ་ཡོང་མཁན་འདྲ་ཅིག་ཡོད་རེད། ར། བྱས་ཙང་། གུང་ཐང་རིན་པོ་ཆེས་གསུངས་པ་ར་ད། ལམ་སེང་ལམ་སེང་འགྲེལ་པ་ནས་ཡོད་རེད། ཕྱི་མ་ལེབ་དེ། མཆོད་མེ་ལ་ཕར་ཁོ་པས་མཆོང་གི་འདུག་ར། ཨ་ནི་གློག་དེ་ཚོ་གི་འཁྲིས་ལ་མཆོད་མེ་ཕྱི་མ་ལེབ་དཔེ་མང་པོ་འཁོར་གི་འདུག་ཕྱི་མ་ལེབ་ཁོ་རང་། མཆོད་མེ་གི་འོད་ཀྱི་འཁྲིས་ལ་འགྲོ་ན་བདེ་བ་ཅིག་ཡོད་རེད་བསམ་གི་ཡོད་རེད། ར། གློག་གི་འོད་ཀྱི་འཁྲིས་ལ་འགྲོ་ན་ཁོ་རང་ལ་བདེ་བ་ཅིག་ཡོད་རེད་བསམ་གི་ཡོད་རེད། ད་དེ་ཁོ་རང་དེ་ལ་དཔེ་དགའ་པོ་ཡོད་ས་ར། ད་གློག་གི་འོད་དང་མཆོད་མེ་འོད་དེ་ཚོ་དཔེ་དགའ་པོ་ཡོད་ས་ར། ད་དེའི་འཁྲིས་ལ་འགྲོ་ན་ཅིག་ཁོ་རང་ལ་ཅིག་བདེ་བ་ཅིག་ཡོད་རེད་བསམ་གི་ཡོད་རེད། ཡིན་ནའི་དེའི་འཁྲིས་ལ་འགྲོ་ནས་ད་མྱོང་ཡ་དེ་ག་རེ་སྡུག་བསྔལ་མྱོང་དགོས་ཀྱི་འདུག་ད་བྱས་ཙང་ཕྱི་མ་ལེབ་དེ་མཆོད་མེ་འོད་ལ་ཆགས་བྱས་མཆོད་མེ་འཁྲིས་ལ་འགྲོ་སོང་ན། མཆོད་མེ་ནང་ལོགས་མར་ཟག་བྱས། ད་མ་ཤི་བར་དུ་སྡུག་བསྔལ་མྱོང་སྡོད་དགོས་ར། མ་གི་ལ། ར་ད་མཆོད་མེ་དེ། མེ་ཤི་བྱས་ད་མར་དེ་ཁར་སོང་ན། ད་མཆོད་མེ་ལེབ་ག་ཅིག་འདུག་ར། ཕ་གི་ད་ཅིག་གི་མ་གི་ལ་དེ་འདྲའི་ཅིག་གི་འབྱར་བསྡད་ཀྱི་འདུག་ར། ད་མཆོད་མེ་རྫོགས་པ་དབང་དུ་བཏང་ན་ད་མཆོད་མེ་རྫོགས་ཚར་དུས་ད་མཆོད་མེ་ལེབ་ཁོ་རང་ཤི་ས་རེད་ད། རང་གི་སྲོག་ཁོ་རང་ཤོར་འགྲོ་གི་འདུག་ར། སྡུག་བསྔལ་མྱོང་གི་འདུག་ཅི་ར། ཕྱི་མ་ལེབ་ཀྱི་ག་ཚོད་རེད། མཆོད་མེ་གི་འོད་ཀྱི་བདེ་བ་དེ་མྱོང་ག་འགྲོ་ནས་ར་ཏོག་ཙམ་མྱོང་གི་ཡོད་ཀྱི་དེ་ཕ་གི་མྱོང་བ་ལ་བརྟེན་ནས་མཐར་སྡུག་བསྔལ་གྱི་ར་མྱོང་གི་འདུག་དེ་ནང་བཞིན་ང་རང་ཚོ་ལ་བདེ་བར་སྣང་བསྡད་ཡ་ཅིག་ད་ཡོད་རེད། དེ་མྱོང་བ་ལ་བརྟེན་ནས་མཐར་སྡུག་བསྔལ་རེ་རེ་མྱོང་གི་ཡོད་རེད་ད། ར། ད་བྱས་ཙང་ནི་ག་ཚོད་རེད། སྲིད་པའི་བདེ་བ་ག་འདྲའི་ཅིག་ང་ཚོ་ལ་ཡག་པོ་སྣང་བ་ཡིན་ན་ཡང་དེ་མྱོང་བ་ཡིན་ན་དེ་ལ་བརྟེན་ནས་སྡུག་བསྔལ་རེ་མྱོང་གི་ཡོད་རེད། བྱས་ཙང་ད་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས་ཡང་ཡང་བསམས་ནས་ཟེར་ར། ཕྱི་མའི་སྣང་ཤས་ལྡོག་ད་ལས་འབྲས་མི་བསླུ་བ་དེ་ཡག་པོ་བསམ་བློ་བཏང་དགོས་རེད། བྱས་ཙང་ད་ངས་ཅིག་ག་ཚོད་རེད། གཟབ་གཟབ་མ་བྱས་པ་ཡིན་ན། ད་ང་སྐྱེ་བ་ཕྱི་མ་ལ་དམྱལ་བ་ལ་སྐྱེ་གི་རེད་དང་ཡི་དྭགས་ལ་སྐྱེ་གི་རེད་དང་དུད་འགྲོ་ལ་སྐྱེ་གི་རེད་དང་ཟེར་གྱི་འདུག་ར། ཨ་ནི་ཅིག་བྱས་ཙང་ད་ལྟ་སྲོག་བཅད་པ་ཡིན་ན་ཡག་པོ་ཡོད་མ་རེད། ད་ལྟ་རྫུན་བཤད་ན་ཡག་པོ་ཡོད་མ་རེད། ད་ལྟ་མི་གཙང་བ་བྱས་ན་ཡག་པོ་ཡོད་མ་རེད་ར། ཨ་ནི་ཅིག་གིས་རང་ལ་གནོད་གི་རེད་ཟེར་འདུག་ཟེར་ཅིག་བསམ་བློ་བཏང་པ་ཡིན་ན་ལས་འབྲས་མི་བསླུ། འཁོར་བའི་སྡུག་བསྔལ་རྣམས་ཡང་ཡང་བསམས་ནས་ཕྱི་མའི་སྣང་ཤས་ལྡོག་ཟེར་ཏེ་དེ། སྲིད་པའི་བདེ་ལ་རྒྱབ་བྱེད་ཅིང་། སྡིག་པའི་ལས་ལས་ལྡོག་མཐའ་རྙེད་ཟེར་ཏེ་ལམ་སྒྲོན་འདི་ནས་སུ་སྦྱར་དགོས་དགོས་ར། ཡོན་ཏན་གཞིར་གྱུར་སུ་སྦྱར་ནས་སྦྱར་ཡ་འདུག་ཨ། ར། གཅེས་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིང་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས། འདུག་སེ་སུ་སྦྱར་ཐུབ་ན་ཡག་པོ་ཡོད་ཀྱི་རེད། འདུག་བྱས་ད་གསུམ་པ། མདོར་བསྟན་རྒྱས་བཤད་གཉིས་ར། སྐྱེས་བུ་ཆེན་པོའི་ལམ་བཤད་པ་དེ་ལ་མདོར་བསྟན་རྒྱས་བཤད་གཉིས་ཟེར་གྱི་རེད། ད་དང་པོ་ནི། རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་ཟད་པར་ཀུན་ནས་འདོད། སྐྱེས་བུ་དེ་ནི་མཆོག་ཡིན་ནོ་ཟེར་ར། བྱས་ཙང་ད་རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས་ཟེར་དུས། ད་དང་པོ་རང་ཉིད་འཁོར་བའི་གི་སྡུག་བསྔལ་མྱོང་ཚུལ་དེ་བསམ་བློ་མང་པོ་བཏང་། དེ་སོ་ད། ད་རང་ཉིད་འཁོར་བའི་སྡུག་བསྔལ་མྱོང་ཚུལ་དེ་བསམ་བློ་མང་པོ་བཏང་པ་ཡིན་ན། དངོས་གནས་ཅིག་འཁོར་བ་ཟེར་བསམ་བློ་འཁོར་ཡོང་དུས། དུག་གི་སྡོང་པོ་འདྲ་པོ། འཁོར་བ་ཟེར་དེ་ར། མེ་ལྕེ་གི་ཕུང་པོ་འདྲ་པོ། ར། དུག་སྦྲུལ་གྱི་ཅིག་དུག་ནང་བཞིན། འོ་དེ་འདྲའི་ཅིག་གི་བསམ་བློ་འཁོར་ཐུབ་ཀྱི་ཡོད་ས་རེད། ར། བྱས་ཙང་ང་ཚོས་དུག་སྦྲུལ་ལ་ཞེ་པོ་ཡོང་ཞེད་སྣང་སྐྱེ་གི་འདུག་ར། དུག་སྦྲུལ་ལ་ཞེད་སྣང་སྐྱེ་ཡ་དེ་ང་ཚོས་ག་སུ་རེད། དུག་སྦྲུལ་གྱི་སོ་བརྒྱབ་པ་ཡིན་ན་རང་སྲོག་ཤོར་གི་ཡོད་ར། ར། ད་བྱས་ཙང་། འདི་ནང་བཞིན་ང་ཚོས་ག་སུ་རེད། འཁོར་བ་ཟེར་བསམ་བཏང་དུས་སེམས་ནང་ལོགས་ལ་ཞེད་སྣང་ཅིག་ར། འཇིགས་སྐྲག་ཅིག་ད་འཁོར་བ་འཁོར་བ་ཟེར་དུས་གཙོ་བོ་འདི་ནས་སྡུག་བསྔལ་མང་པོ་ཞིག་འདུག་བྱས་ཙང་ད་འཁོར་བའི་སྡུག་བསྔལ་དེ་བསམ་བློ་བཏང་ན་དངོས་གནས་ཅིག་བཟོད་མི་ཐུབ་པ་འདྲ་པོ་ཅིག་ར། ཚེ་འདི་གཅིག་པུ་ཡིན་ན་ད་ཨོ་ཟེར་ར་ཡ། ཚེ་འཁོར་ཐོག་མ་མེད་པ་ནས་འདི་འདྲའི་མྱོང་བསྡད་པ་ར། ད་དེ་ཚོ་སྐྱེ་བ་ཕྱི་མ་ག་ཚོད་མྱོང་ཡོད་ན། དུ་བསམ་བཏང་ན། དངོས་གནས་འཁོར་བའི་སྡུག་བསྔལ་མྱོང་ཡ་དེ་བཟོད་གླགས་མེད་པ་འདྲ་པོ་ཅིག་ར། ང་ཚོས་དྲན་ད་དྲན་གྱི་ཡོད་མ་རེད། སྐྱེ་བ་ཕྱི་མ་སྡུག་བསྔལ་ག་ཚོད་མྱོང་ཡོད་མེད་ང་ཚོས་དྲན་ད་དྲན་ཐུབ་ཀྱི་མི་འདུག་ཨ། ར། ད་ཡིན་ན་ཡང་ད། ཅིག་གཞུང་ལུགས་མང་པོའི་ནང་ཡོད་ར། བླ་མ་མང་པོའི་དགོངས་པ་ར། ད་ཚེ་འཁོར་ཐོག་མ་མེད་པ་ནས་ད་ལྟ་ལ་ཐུག་གི་བར་དུ་ཟེར་འདྲ་པོ། གང་ཞིག་ཐོག་མེད་དུས་ནས་ཟེར་འདྲ་པོ། ཐོག་མ་མེད་ནས་ད་ལྟའི་བར་ཟེར་འདྲ་པོ་ར། ད་མང་པོའི་ནས་དཔེ་ཆ་མང་པོ་གསུང་གི་འདུག་བྱས་ཙང་ཚེ་འཁོར་ཐོག་མ་མེད་པ་ནས་སྡུག་བསྔལ་དཔག་ཏུ་མེད་པ་དེ་འདྲའི་མྱོང་བསྡད་པ་ར། སྡུག་བསྔལ་རྒྱ་མཚོ་འདི་ལ་མཐའ། རྣམ་པ་ཀུན་ཏུ་ཡོད་མིན་ན། ཞེས་ཁྱོད་འདི་ནི་བརྗེ་བ་ལ། འཇིགས་པ་ཅི་ཞིག་སྐྱེ་མི་འགྱུར་ཟེར་ར། སློབ་དཔོན་ཕྱོགས་གླང་གིས་གསུངས་ཡོད་ན་བཞིན་ཡིན་པས། འདུག་ཟེར་རེད། ད་བྱས་ཙང་པས་ང་ཚོ་པའི་སྡུག་བསྔལ་གྱི་རྒྱ་མཚོའི་ནང་ལ་ལྷུང་བསྡད་དོ། དེ་ལ་ཁྱོད་རང་འཇིགས་སྐྲག་མ་སྐྱེས་པ་ཡིན་ན་གསུང་གི་རེད་ད། ད་བྱས་ཙང་། ད་ཁོའི་སྡུག་བསྔལ་བསམ་བཏང་རྗེས་ཅིག་བསམ་བཏང་ན་དངོས་གནས་ཅིག་འཇིགས་སྐྲག་སྐྱེ་ཡ་ཅིག་རེད། ཞེད་སྣང་ཚ་པོ་རེད། ད་རང་ཉིད་ཁོའི་སྡུག་བསྔལ་མྱོང་ཚུལ་བསམ་བློ་བཏང་ན་བཟོད་མི་ཐུབ་པ་ཅིག་རེད་དོ། ད་དེ་ཡིན་ན་རང་རྒྱུད་སྟོབས་པའི་སྡུག་བསྔལ་བསམ་བློ་བཏང་ནས་ཁོའི་སྡུག་བསྔལ་བསམ་བློ་བཏང་སྟེ་སྙིང་ནས་བཟོད་མི་ཐུབ་པ་ཅིག་ཡོང་གི་འདུག་ན་ངེས་འབྱུང་སྐྱེ་གི་ཡོད་རེད། ར། ད་དེ་གང་ཞིག་གཞན་གྱི་སྡུག་བསྔལ་ཀུན་ཟེར་གི་འདུག་ར། ད་བྱས་ཙང་རང་ཉིད་ཁོའི་སྡུག་བསྔལ་མྱོང་བ་དེ་གིས་བཟོད་མི་ཐུབ་པ་ནང་བཞིན་གཞན་གྱི་སྡུག་བསྔལ་མྱོང་བ་དེ་ཡང་བཟོད་མི་ཐུབ་པ་རེད་པ། ད་གཞན་ཟེར་དུས་ང་ཚོ་དང་འབྲེལ་བ་ཡོད་པ་ཤ་སྟག་རེད་དོ། ང་ཚོའི་ཕ་མ་ཤ་སྟག་རེད་དོ། རེད་དང་ར། ད་ལྟ་ཅིག་ང་ཚོ་ཅིག་གི་ག་ཚོད་རེད། ལམ་རིམ་ཉམས་ལེན་ཡག་པོ་མེད་པའམ། སྐྱེ་བ་སྔ་མ་ཡག་པོ་མ་དྲན་པ་དེ་འདྲའི་ཅིག་གིས་ད། ཨ་ནི། ང་ཚོ་ཕན་ཚུན་གཅིག་གིས་གཅིག་ལ་གུས་ཞབས་དང་དགའ་པོ་དང་ཡིད་ཆེས་དེ་བྱེད་ཐུབ་ཀྱི་ཡོད་མ་ར། ད་གལ་ཏེ་ལམ་རིམ་གྱི་ཉམས་ལེན་ཡག་པོ་ཡོད་པ་བྱས། ར་ལས་རྒྱུ་འབྲས་ལ་ཡིད་ཆེས་ཡག་པོ་ཡོད་པ་བྱས། སྐྱེ་བ་སྔ་ཕྱི་ཡག་པོ་ཞིག་དྲན་གྱི་ཡོད་ན། གཞན་ལབ་དུས། རང་གི་ཕ་མ་ཡིན་པ་ཅིག་ར། དྲན་ཐུབ་ཡ་ཅིག་དེ་ཏན་ཏན་ཡོང་གི་ཡོད་ས་རེད། ད་སྤྱིར་བཏང་གཞན་སེམས་ཅན་ཟེར་དུས་རང་དང་འབྲེལ་བ་ཡོད་པ་ཤ་སྟག་རང་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། གཏིང་ཟབ་ཡོད་རེད། རང་གི་ཕ་མ་ཤ་སྟག་ཆགས་བསྡད་ཡོད་རེད། ད་དེ་སྡུག་བསྔལ་མྱོང་བ་དེ་དངོས་གནས་ད་ཡ་ང་བ་དང་ཐབས་སྐྱོ་པོ་རེད་དོ། ད་དེ་འདྲའི་སྙིང་རྗེ་སྐྱེ་གི་ར། ད་གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་ཟད་པར་ཀུན་ནས་འདོད་ཟེར་ར། སྐྱེས་བུ་དེ་འདྲ་མཆོག་ཡིན་ནོ། ཨོ་འདུག་སེ་རེད། ཡོན་ཏན་གཞི་ཉིད་གསུངས་པ་ནང་བཞིན་ར། རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར། མཐོང་ནས་འགྲོ་བ་སྒྲོལ་བའི་ཁུར་གྱིས་པས། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས་ཟེར་ར། འདུག་སེ་རེད། ཨ་ནི། རང་གི་དོན་དུ་འདི་འདྲའི་སེམས། རྨི་ལམ་དུ་ཡང་མ་རྨིས་ན། གཞན་གྱི་དོན་དུ་ག་ལ་སྐྱེ་ཟེར་ར། འདུག་སེ་རེད་བ། ད་ལམ་སྒྲོན་བྱས་ཡིན་ན་འདི་ནས་ཆགས་ཀྱི་ཡོད་རེད། ག་རེ། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཆུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། ར། མུ་མེད་སྲིད་པའི་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པ་ན། གནས་སྐབས་འདི་འདྲར་སྐྱེས་པའི་མ་རྣམས་ཀྱིས། ངང་ཚུལ་བསམས་ནས་སྙིང་རྗེ་བསྐྱེད་པར་མཛོད་ཟེར་ར། འོ་དེ་སུ་བསམ་བློ་བཏང་ཡིན་ཟེར་རེད། ཨ་ནི་དེ་འགྲིག་འགྲོ་གི་ཡོད་རེད། ད་གང་ལྟར་ཀྱང་རང་རྒྱུད་ཀྱི་རྟོགས་པའི་སྡུག་བསྔལ་གྱིས་ཟེར་དུས་བྱེ་བྲག་ཏུ། རང་རྒྱུད་དུ་རྟོགས་པའི་སྡུག་བསྔལ་དེ་བསམ་བློ་བཏང་བ་ལ་བརྟེན་ནས། གང་ཞིག་གཞན་གྱི་དོན་ལ་སྐྱེས་བུ་གང་ཞིག་གིས་གཞན་གྱི་སྡུག་བསྔལ་མྱོང་ཚུལ་དེ་བསམ་བློ་བཏང་རྗེས། གཞན་གྱི་སྡུག་བསྔལ་ཡང་དག་པར་ཟད་པར་ཀུན་ནས་འདོད་མཁན་དེ་ལ་ནི་སྐྱེས་བུ་ཆེན་པོ་མཆོག་ཟེར་ར། ཇི་ལྟར་ཡང་དག་ཟད་པར་གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་ཟད་པར་ཀུན་ནས་འདོད་ཟེར་ཏེ། གཞན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ། གཞན་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་བདག་གིས་བྱ་གི་ཡིན་ཟེར་ཏེ་ལྷག་བསམ་དེ་སླེབས་ཀྱི་འདུག་ལྷག་བསམ་དེ། ར། རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས་ཟེར་དུས་ད་ངེས་འབྱུང་དེ་སླེབས་ཀྱི་འདུག་ངེས་འབྱུང་། ལྷག་བསམ། ར། ད་ལྷག་བསམ་ཡོད་ན་ད་སྙིང་རྗེ་ཡོད་པ་ཅིག་སྙིང་རྗེ་ལྷག་བསམ་དེ་སླེབས་ཀྱི་ཡོད་ར། ར། ད་བྱས་ཙང་། ཨ་ནི། གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་ཟད་པར་ཀུན་ནས་འདོད་ཟེར་ར། ད་བྱས་ཙང་། གཞན་གྱི་སྡུག་བསྔལ་མཐའ་དག་མེད་པ་དེ་ག་འདྲས་བཟོད་ཐུབ་ཀྱི་རེད་ལབ་ན། སངས་རྒྱས་གོ་འཕང་ཐོབ་པ་ལ་བརྟེན་ནས་བཟོད་ཐུབ་ཀྱི་ཡོད་ར། བྱས་ཙང་ད་བྱང་ཆུབ་ཀྱི་སེམས་ཡང་དེ་ཡོང་གི་འདུག་འདུག་སེ་རེད། ད་གཞན་གྱི་སྡུག་བསྔལ་ཡང་དག་པར་ཟད་ཡ་དེ། རང་གི་སྡུག་བསྔལ་དང་གཞན་གྱི་སྡུག་བསྔལ་ཡང་དག་པར་ཟད་པ་ལ་སྡུག་བསྔལ་གྱི་རྩ་བ་དེ་ཟད་དགོས་རེད། སྡུག་བསྔལ་གྱི་རྩ་བ་དེ་ཟད་པ་ལ་སྟོང་པ་ཉིད་ཀྱི་ལྟ་བ་དེ་ཡང་དགོས་ཀྱི་ཡོད་ར། བྱས་ཙང་ལམ་གཙོ་རྣམ་གསུམ་ཟེར་དེ་དེ་ནས་མ་ཏག་ཏག་ཅིག་འབྲེལ་བ་འདུག་ཨ་ར། འདུག་སེ་རེད། བྱས་ཙང་། མདོར་བསྡུས་ན། རང་རྒྱུད་རྟོགས་པའི་སྡུག་བསྔལ་ཀུན། རེད་ག་རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་ཟད་པར་ཀུན་ནས་འདོད། སྐྱེས་བུ་དེ་ནི་མཆོག་ཡིན་ནོ་ཟེར་ཏེ། རྒྱུ་འབྲས་མན་ངག་བདུན་ལ་མར་སྦྱར་བྱས་འགྲེལ་བཤད་རྒྱབ་ཐུབ་ན་ཡག་པོ་ཡོད་ས་རེད་ར། འདུག་བྱས། ཨ་ནི། ད་གཉིས་པ་ལ་གཉིས། ད་གར་ཆགས་སོང་། རྒྱས་པར་བཤད་པ་རེད། ད་རྒྱས་བཤད་དེ་ཆགས་ཀྱི་ཡོད་རེད་ད། སྐྱེས་བུ་གསུམ་གྱི་རྣམ་གཞག་མདོར་བསྟན་པ་དང་། སྐྱེས་བུ་གསུམ་གྱི་ལམ་སོ་སོར་བཤད་པ། ད་གང་ལྟར་ཀྱང་དེ་སྐྱེས་བུ་ཆེན་པོའི་གི་ ལམ་གྱི་ཁ་ཐུག་ལ་དེ་དེ་གསུམ་པ་ལ་མདོར་བསྟན་དང་རྒྱས་བཤད་གཉིས་འོ་དེ་དགོངས་དག་འོ་དེ་གསུམ་པ་ལ་མདོར་བསྟན་དང་རྒྱས་བཤད་གཉིས་ཟེར་གང་ལ་འདུག་རང་རྒྱུད་རྟོགས་པའི་སྡུག་བསྔལ་གྱི་གང་དེ་ལ་ར་གསུམ་པ་ལ་མདོར་བསྟན་དང་རྒྱས་བཤད་གཉིས་མདོར་བསྟན་འགྲོ་སོང་། སྐྱེས་བུ་ཆེན་པོའི་ལམ་མདོར་བསྟན་པ་དེ་འགྲོ་ཚར་རེད། ད་སྐྱེས་བུ་ཆེན་པོའི་ལམ་དེ་མར་རྒྱས་པར་བཤད་པ་འདུག་ཟེར་རེད། ཨ་ནི་གཉིས་ཨ་ནི་ཕ་རོལ་ཏུ་ཕྱིན་པའི་ལམ་རྒྱས་པར་བཤད་པ་དང་སྔགས་ཀྱི་ཚུལ་ཕྱོགས་ཙམ་བསྟན་པའོ། དང་པོ་ལ་གསུམ་ལམ་གྱི་རྣམ་གཞག་དང་འབྲས་བུའི་རྣམ་གཞག་གཉིས་སོ། དང་པོ་ལ། ཨ་ནི་ཡང་དག་པའི་ཐབས་བཤད་པར་དམ་བཅའ་བ་དང་ཐབས་དངོས་བཤད་པ་གཉིས་ལས། དང་པོ་ནི། ཡང་དག་པའི་ཐབས་བཤད་པར་དམ་བཅའ་བ་དེ་ར། ཨ་ནི། ད་ཡང་དག་པའི་ཐབས་དེ་ཇོ་བོ་རྗེ་གིས་གསུང་གི་ཡིན་ཟེར། ད་བྱས་ཙང་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་ཡང་དག་པའི་ཐབས་དེ་ཉམས་ལེན་གནང་དགོས་ར། ར། ད་སེམས་ཅན་ང་ཚོས་ཅིག་ནམ་རྒྱུན་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་ཅིག་སེམས་བསྐྱེད་སྒོམ་གྱི་ཡོད་རེད། ད་དེ། ཨ་ནི་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་ང་ཚོས་ཅིག་ཐབས་ཅིག་ཉམས་ལེན་བྱེད་དགོས་ར། འོ་དེ། ཨ་ནི་མར་གསུང་གི་ཡིན་ཟེར་ད་དེ་རྩོམ་པར་དམ་བཅའ་རེད་དོ། སེམས་ཅན་དམ་པ་བྱང་ཆུབ་མཆོག་འདོད་པར་གྱུར་པ་དེ་དག་ལ། བླ་མ་རྣམས་ཀྱིས་བསྟན་པ་ཡི། ཡང་དག་ཐབས་ནི་ཤེས་པར་བྱ་ར། ད་སེམས་ཅན་དེ་ཚོ་ཨ་ནི་ཅིག་དམ་པ་བྱང་ཆུབ་ཀྱི་མཆོག་དེ་འདོད་མཁན་ཡིན་ན་ར་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མཆོག་འདོད་པར་གྱུར་མཁན་གྱི་ད་སྐྱེས་བུ་ཆེན་པོ་དེ་དག་ལ་ར། ད་བླ་མ་རྩ་བརྒྱུད་ཀྱི་བླ་མ་གོང་མ་རྣམས་ཀྱིས་ད་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་ཟབ་མོ་ལྟ་བརྒྱུད་བླ་མ་ཉམས་ལེན་བརྒྱུད་བྱིན་རླབས་བརྒྱུད་བླ་མ་ར་དེ་ཚོ་གི་བླ་མ་གོང་མ་རྣམས་ཀྱིས་བསྟན་བཞིན་པའི་གི་གདམས་ངག་དེ། ངས་ད་མར་བཤད་ཀྱི་ཡིན་གསུངས་ཏེ་ཡང་དག་གི་ཐབས་དེ་མར་གསུང་གི་ཡིན་ཟེར་ར། བླ་མ་རྣམས་ཀྱིས་བསྟན་པ་ཡི། ཡང་དག་པའི་ཐབས་ཡང་དག་པའི་གདམས་ངག་དེ་མར་བཤད་ཀྱི་ཡིན་ཟེར་དེ་གསུང་གི་ཡོད་ར། ད་ནི་ནམ་རྒྱུན་བྱས་པ་ཡིན་ན་ཨ་ནི་དེ་རེད། ག་ཤུགས་རེད། རྒྱ་ཆེན་སྤྱོད་བརྒྱུད་ཀྱི་བརྒྱུད་པ། ཉམས་ལེན་བྱིན་རླབས་ཀྱི་བརྒྱུད་པ་ཟེར་མ་འདི་སོ་སོ་སོ་འདུག་ཨ། ར། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནི་དེ་གཉིས་གཅིག་ཏུ་འདྲེས་པ་རེད། བྱས་ཙང་ང་ཚོའི་ལམ་བོད་ཀྱི་ལམ་ལ་ག་ཟེར་རེད། ཇོ་བོའི་ཆོས་ཁྲིད་ནང་ལོགས་ལ། ཨ་ནི་ཇོ་བོ་རྗེ་གི་མཚན་གཉིས་སླེབས་ཀྱི་འདུག་ཨ། ར། ཇོ་བོ་རྗེ་གི་མཚན་ཐེངས་མ་གཉིས་སླེབས་ཀྱི་རེད། ག་རེ་ཟ། བྱང་ཆུབ་ཐུགས་ཀྱིས་འགྲོ་ཀུན་བུ་བྱེད་ཟེར། ལྷག་པར་ལྷ་ཡི་སྙིང་དུ་མ་རེད་མ་རེད། ཇོ་བོ་རྗེ་གི་མཚན་གཉིས་སླེབས་ཀྱི་ད་ཇོ་བོ་རྗེ་གི་མཚན་གཉིས། རྟེན་འབྲེལ་ཟབ་མོ་ཇི་བཞིན་གཟིགས་པ་ཡི། ཤིང་རྟ་ཆེན་པོའི་སྲོལ་འཛིན་མ་སྨད་མཛད། ལམ་བཟང་སྲོལ་འཛིན་སྟོན་པ་རིན་པོ་ཆེ། འཛམ་གླིང་རྒྱན་གྱུར་གཉིས་ལ་གསོལ་བ་འདེབས། རྗེས་ལ་ཇོ་བོ་རྗེ་གི་མཚན་ཞིག་འདུག་ཨ། དེ་ལ་ཡང་འབྲོམ་སྟོན་པའི་མཚན་ཞིག་འདུག་ཨ། གཞན་དག་དེ་ལ་ཡང་ཡོད་རེད། ག་རེ་ཟ། ད་ལྟ་ཆེན་ལོག་དེ་ཁྱོད་དེ་མ་རེད་ཡ། ག་སུ་རེད། རླབས་ཆེན་སྤྱོད་པའི་གཏེར་གྱུར་རྣམ་སྣང་མཛད། འགྲོ་བའི་རྩ་ལག་སྲོག་ལ་སོགས། ལམ་ཆེན་ཤིང་རྟའི་རྒྱལ་མཚན་སྲིད་བཟང་ཞིང་། རྒྱལ་བའི་མན་ངག་ཀུན་གཟིགས་ཀུ་ས་ལི། འགྲོ་ཀུན་བརྩེ་བའི་ཞིང་མཛད་དགེ་བ་ཅན། འགྲོ་བའི་དེད་དཔོན་སུ་ལ་སོགས། ལམ་ཆེན་ཤིང་རྟའི་རྒྱལ་མཚན་སྲིད་བཟང་རྒྱལ་བའི་མན་ངག་ཨ་ནི། བྱང་ཆུབ་ཐུགས་ལ་མངའ་བརྙེས་གསེར་གླིང་པ་འོ་དེ་རེད། བྱང་ཆུབ་ཐུགས་ལ་མངའ་བརྙེས་གསེར་གླིང་པ། ཤིང་རྟ་ཆེན་པོའི་སྲོལ་འཛིན་མ་སྨད་མཛད། ལམ་བཟང་སྲོལ་འཛིན་སྟོན་པ་རིན་པོ་ཆེ། ར་ཤིང་རྟ་ཆེན་པོའི་སྲོལ་འཛིན་མ་སྨད་མཛད་དེ་ཅི་ལས་ཀྱི་དོ། ར། ད་བྱས་ཙང་ཇོ་བོ་རྗེ་ལ་རྒྱ་ཆེན་སྤྱོད་ཡུལ་གྱི་ལམ་གྱི་རིམ་པ་དང་ཟབ་མོ་ལྟ་བརྒྱུད་ཀྱི་ལམ་གྱི་རིམ་པ་གི་བརྒྱུད་པ་གཉིས་ཀ་ཇོ་བོ་རྗེ་ལ་ཚང་ཡོད་རེད། ར། ཇོ་བོ་རྗེ་ལ་ཚང་ཡོད་རེད། ད་ཇོ་བོ་རྗེ་ནས་མར་རྒྱ་ཆེན་སྤྱོད་བརྒྱུད་ཀྱི་ལམ་གྱི་རིམ་པ་དང་ཟབ་མོ་ལྟ་བརྒྱུད་ལམ་གྱི་རིམ་པ་དེ་ག་རེ། གཅིག་ཏུ་འདྲེས་ནས་ཡོང་ཤག་རེད་ད། ར། ད་བྱས་ཙང་ཇོ་བོ་རྗེ་ལ་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མའི་གི་མན་ངག་དང་ཟབ་མོ་ལྟ་བརྒྱུད་ཀྱི་བླ་མའི་གི་མན་ངག་གཉིས་ཀ་ཇོ་བོ་རྗེ་ལ་མར་ཚང་ཡོད་རེད། ར། ད་ནམ་རྒྱུན་ང་ཚོ་གི་རླབས་ཆེན་སྤྱོད་བརྒྱུད་ཟེར་ཡོད་དོ། རླབས་ཆེན་སྤྱོད་བརྒྱུད། རྒྱལ་སྲས་ཆེན་པོ་ཞི་བ་ལྷ་ནས་མར་བརྒྱུད་བྱས་ཀྱི་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཡ་དེ། རླབས་ཆེན་སྤྱོད་བརྒྱུད། དེ་ཡང་ཇོ་བོ་རྗེ་ལ་ཚང་ཡོད་རེད། ར། ད་ཉམས་ལེན་བྱིན་རླབས་བརྒྱུད་ནི་དེ་ཇོ་བོ་རྗེ་ལ་ཚང་ཡོད་རེད་ད། བཤད་སྒྲུབ་དམ་པའི་ཆོས་རྔ་ཨ་ཏི་ཤ། བཀའ་གདམས་སྟོན་པའི་མེ་འབར་འགྲོ་བཀའ་ས། བཤད་སྒྲུབ་དམ་པའི་ཆོས་རྔ། ཕྱག་འཚལ་ཏེ་ལོ་པ་དང་ནཱ་རོ་པ་པཎ་ཆེན་འབྲུག་པའི་པ་དང་ཨ་ཏི་ཤ། ཉམས་ལེན་བྱིན་རླབས་བརྒྱུད་ལ་ཕྱག་འཚལ་ཟེར་གྱི་འདུག་ཉམས་ལེན་བྱིན་རླབས་བརྒྱུད་ཀྱི་ད་བླ་མའི་གི་མན་ངག་ཆ་ཚང་། རླབས་ཆེན་སྤྱོད་བརྒྱུད་ཀྱི་བླ་མའི་གི་མན་ངག་ཆ་ཚང་། རྒྱ་ཆེན་སྤྱོད་བརྒྱུད་ཟབ་མོ་ལྟ་བརྒྱུད་དེ་ཚོའི་གི་ད་བླ་མ་གོང་མ་རྣམས་ཀྱི་མན་ངག་ཆ་ཚང་བ་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་མངའ་ཡོད་རེད། དེ་གི་གདམས་ངག་དེ་ཚོ་མར་གསུང་གི་ཡིན་ཟེར་དེ་གསུང་གི་ཡོད་རེད། དེ་ཟེར་རེད། ད་ད་ལྟ་འདི་གཙོ་བོ་འདིའི་ནང་ལོགས་ལ་ནི་ག་རེ་གསུང་གི་ཡོད་རེད་ཟེར་ན་ན། རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་ཀྱི་ད་མན་ངག་འདི་གཙོ་བོ་གསུང་གི་ཡོད་རེད། དེ་ནི་མར་གསུང་གི་རེད་ད་ར། འདུག་ཅེས། བླ་མ་རྣམས་ཀྱིས་བསྟན་པ་ཡི། ཡང་དག་ཐབས་ནི་ཤེས་པར་བྱ། ད་གཉིས་པ་ཐབས་དངོས་བཤད་པ་ལ་གཉིས། སྨོན་པ་བསླབ་བྱ་དང་བཅས་པ་དང་། འཇུག་པ་བསླབ་བྱ་དང་བཅས་པའོ། འདུག་སེ་རེད། ད་བྱས་ཙང་དེ། ག་ཞུ་གི་རེད། དུས་ཚོད་འགོར་འགྲོ་གི་འདུག་དེ་མ་ཞུས་རང་ཞུས་འདྲ་པོ་ཅིག་རེད་ཤག་ཨ་ནི་དོ་སྣང་བྱས་ན་ཡག་པོ་ཡོད་རེད། ད་བྱས་ཙང་ང་ཚོ་དེ་ལམ་རིམ་གྱི་ཐང་ཀ་འདུག་ཨ་ར། ལམ་རིམ་ད་ལྟ་དེ་ཐང་ཀ་དེ་ལ་ཕར། བྱས་ཙང་ལོ་གཞོན་པ་དེ་ཚོ་ཡིན་ན་དེ་ཚོ་དོ་སྣང་བྱས་ན་ར། ཨ་ནི་ཅིག་བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་གི་ད་གཡས་དང་གཡོན་གཉིས་ལ། བྱམས་འཇམ་པའི་དབྱངས་ཀྱི་དང་དེ་ཚོའི་བླ་མ་གི་རིམ་པ་ཅིག་འདུག་ཨ། འོ་དེ་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་བཅས། དེའི་འོག་ལ་ཡང་རིམ་པ་གསུམ་འདུག་ཨ། དེ་བཀའ་གདམས་གཞུང་པ་ལམ་རིམ་པ་མན་ངག་པ། དེ་རིམ་པ་གསུམ་གཡས་དང་གཡོན་གཉིས་ཀ་ལ་ཡོད་རེད། བྱས་ཙང་བཀའ་གདམས་གཞུང་པ་དང་ལམ་རིམ་པ་དང་མན་ངག་པ་དེ་ཚོ་ཁོ་རྣམ་ཚོ་གི་ཉམས་ལེན་གནང་ཡང་ཁོ་རྣམ་ཚོས་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་གཉིས་ཀ་གནང་གི་ཡོད་རེད་དང་ར། གནང་གི་ཡོད་རེད་དེ། ཨ་ནི་ག་ཚོད་རེད། ཨ་ནི། ད་དེ་འདྲའི་ཚན་པ་འདྲ་ཅིག་གསུམ་དེ་འདྲའི་མར་ཆགས་རེད། དེ་འདྲའི་ཚན་པ་གསུམ་འདྲ་ཅིག་མན་ངག་གསུམ་འདུག་སེ་མར་སླེབས་ཏེ་ད་ཡོང་ཤག་རེད། ལོ་མང་པོའི་རིང་ལ། ད་རྗེ་རིན་པོ་ཆེའི་ཁ་ཐུག་སླེབས་དུས་མན་ངག་གསུམ་དེ་གསུམ་ཀ་རྗེ་རིན་པོ་ཆེ་གིས་གསན་ཤག་རེད། ར་རྗེ་རིན་པོ་ཆེས་གསན་ནས་རྗེ་རིན་པོ་ཆེ་ལ་ག་རེ་ཡང་། བཀའ་གདམས་པའི་མན་ངག་གི་ཆོས་གསུམ་དེ་རྗེ་རིན་པོ་ཆེའི་སྐབས་ལ་ག་རེ་ཟེར་བ་རེད། མཉམ་དུ་འདྲེས་རྒྱུ་འདྲ་པོ། ར། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སྐབས་ལ་ག་རེ། རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་ཀྱི་ཆོས་ག་ཟེར་གདམས་ངག་གི་ཆོས་གཉིས་གཅིག་ཏུ་འདྲེས་པ། ར། ཅིག་ཟབ་རྒྱས་ཀྱི་ཆོས་གཉིས་སུ་འདྲེས་པ་གསུང་གི་ཡོད་རེད་ད། ཟབ་རྒྱས་ཀྱི་ཆོས་གཉིས་པོ་དེ་གཅིག་ཏུ་འདྲེས་པ། ཇོ་བོ་རྗེ་གི་སྐབས་ལ། ར། རྗེ་རིན་པོ་ཆེའི་སྐབས་ལ། བཀའ་གདམས་ཀྱི་ཆོས་ཆེན་པོ་གསུམ་དེ་གཅིག་ཏུ་འདྲེས་པ། འདུག་སེ་རེད། ད་བྱས་ཙང་ལམ་རིམ་ཐང་ཀ་ནས་གཟིགས་དེ་ར། རྗེ་རིན་པོ་ཆེ་ད་ནས་མ་དགེ་ལུགས་པ་ར། དགེ་ལུགས་པ་དེ་ཚོ་སྐབས་དེ་ལ་ཁོ་སྡེ་ཚན་འདྲ་བའི་གཅིག་མ་མི་འདུག་ཨ། ར། ད་མདོར་བསྡུས་ན་རྒྱ་ཆེན་སྤྱོད་བརྒྱུད་མན་ངག་ཟེར་ན་འདྲ། བཀའ་གདམས་པའི་མན་ངག་ཟེར་ན་འདྲ། བཀའ་གདམས་རྣམ་གསུམ་གྱི་མན་ངག་ཟེར་ན་འདྲ། དེ་ཆ་ཚང་རྗེ་རིན་པོ་ཆེས་གསན་བྱས་ད་ལྟ་བར་དུ་ད་ང་རང་ཚོའི་བར་དུ་ཡོད་རེད། ད་དེ་ཡོད་རེད་ར། འདུག་སེ་རེད། ཨ་ཡ། གཉིས་པ་ཐབས་དངོས་བཤད་པ་ལ་གཉིས། སྨོན་པ་ཨ་ནི་བསླབ་བྱ་དང་བཅས་པ་དང་། འཇུག་པ་བསླབ་བྱ་བཅས་པའོ། དང་པོ་ལ་གསུམ། སྦྱོར་བ་དངོས་གཞི་མཇུག་གསུམ་མོ། དང་པོ་སྦྱོར་བ་ལ་ཚོགས་བསགས་པ། སྐྱབས་འགྲོ་ཁྱད་པར་ཅན་བྱ་བ། བྱམས་པ་སྙིང་རྗེ་སེམས་བསྐྱེད་གསུམ་ལ་བློ་སྦྱང་བ་གསུམ་ལས། དང་པོ་ནི་ཟེར་ར། ད་བྱས་ཙང་འདི་ས་བཅད་དང་དེ་ཚོ་ག་རེ་ཡིན་ན་ཡང་། ཁ་ཤས་ཅིག་དང་པོ་མར་ཀློག་དུས་གོ་ཐུབ་པའི་ངེས་པ་ཡོད་མ་རེད། ཁ་ཤས་ཅིག་སེམས་ནང་ལ་ལམ་སང་བྲོ་བ་འདྲ་པོ་ཅིག་སླེབས་ཀྱི་མ་རེད་ར། ཁ་ཤས་ཅིག་ལ་ད་ཡོང་གི་ཡོད་རེད། ད་བྱས་ཙང་ཡང་ནས་ཡང་དུ་ཡང་ནས་ཡང་དུ་ས་བཅད་དང་རྩ་བ་འདི་སྒང་ལ་བསམ་བློ་བཏང་ན་ར། ག་ལེ་ག་ལེ་ཁོ་རང་ལ་ག་རེ་བྲོ་བ་འདྲ་པོ་ཅིག་མྱོང་ཡ་ཡོད་རེད། ད་བྲོ་བ་འདྲ་པོ་ཅིག་མྱོང་ཡ་ཏན་ཏན་ཡོང་གི་རེད། འདུག་སེ་བྱས། ཨ་ནི། དང་པོ་ནི། ར་ད་སྦྱོར་བ་ག་རེ། སྦྱོར་བ་ལ་ཡང་ཚོགས་བསགས་པ་དེ་ར། ཚོགས་བསགས་ཡ་དེ། ད་བྱས་ཙང་ད་ང་ཚོ་སྐྱེས་བུ་ཆུང་ངུའི་ལམ་ཡིན་ནའི་རེད། སྐྱེས་བུ་འབྲིང་གི་ལམ་ཡིན་ནའི་རེད། སྐྱེས་བུ་ཆེན་པོའི་ལམ་ཡིན་ནའི་རེད། ག་རེ་རྒྱུད་ལ་སྐྱེས་པ་ཡིན་ནའི་ཚོགས་བསགས་སྒྲིབ་སྦྱང་བྱས་དེ་གལ་ཆེན་པོ་ར་ར། ལྷག་པར་དུ་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་ཡ་ལ་ཚོགས་བསགས་སྒྲིབ་སྦྱང་དེ་དཔེ་གལ་ཆེན་པོ་ར། འདུག་སེ་རེད། ད་བྱས་ཙང་འདི་སྦྱོར་བའི་ཆོས་དྲུག་གི་ཚབ་འདྲ་པོ་ཅིག་རེད་འདི། དང་པོ་ནི། ཨ་ནི་སྦྱོར་བ་ཚོགས་བསགས་པ་ཟེར་ཡ་དོ། སྦྱོར་བའི་ཆོས་དྲུག་གི་ཚབ་འདྲ་པོ་ཅིག་རེད། ཚོགས་བསགས་བྲིས་སྐུ་ལ་སོགས་དང་། ར། བྱས་ཙང་ང་ཚོ་དང་པོ། ཨ་ནི་གནས་ཁང་བྱི་དོར་བྱ་བ། སྐུ་གསུང་ཐུགས་ཀྱི་རྟེན་དགྲམ་པ་ཟེར་བརྗོད། འོ་དེ་ཚོགས་བསགས་བྲིས་སྐུ་ལ་སོགས་དང་སྐུ་གསུང་ཐུགས་ཀྱི་རྟེན་དགྲམ་གསུང་གི་རེད། སངས་རྒྱས་ཀྱི་ར་ད་མ་མཐའ་ལ་ཨ་ནི་ཅིག་སངས་རྒྱས་ཀྱི་སྐུ་གཟུགས་གཅིག་གི་ད་ཐང་ཀ་འདྲ་པོ་ཅིག་ད་དགོས་ཀྱི་རེད། སྐུ་པར་གཅིག་ད་དགོས་ཀྱི་རེད། སོ་སོའི་ཤག་ལ། ར་ཚོགས་བསགས་བྲིས་སྐུ་ལ་སོགས་དང་། ད་དེ་ནས་ཨ་ནི་ག་ཚོད་རེད། ད་བྱམས་འཇམ་པའི་དབྱངས་གཉིས་ལ་སོགས་པ་ལམ་རིམ་གྱི་བླ་མ་ཆ་ཚང་གི་ད་ཚོགས་ཞིང་དེ་འདྲ་ཡོད་ན་ཡག་པོ་ཡོད་རེད། ར་ད་དངོས་གནས་ཅིག་ང་ཚོའི་གི་དྭགས་པོ་ཚང་གི་དེ་ཞིག་ད་ཚོགས་ཞིང་དེ་ཚོ་འདུག་དེ་ཚོ་ནས་ཆ་ཚང་ཚང་གི་ཡོད་ར། ར་ད་ཉེ་ལམ་ཚོགས་ཞིང་ད་དེ་ཚོ་ཚོགས་ཞིང་གི་རིགས་དེ་ཚོ་སོ་སོའི་ཤག་ལ་ཡོད་ན་ཡག་པོ་ཡོད་རེད། དེ་ནས་ལྷ་སྐུ་མང་པོ་ཚང་འགྲོ་གི་འདུག་ལྷག་པར་དུ་ཉེ་ལམ་གྱི་ཚོགས་ཞིང་ནང་ལོགས་ལ་ད་ཆ་ཚང་ཚང་དེ་རེད། གསང་བ་འདུས་པ་བདེ་ཆེན་འཇིགས་བྱེད་ཆ་ཚང་ཚང་དེ་རེད། ར་དེ་ཚོ་ཅིག་སོ་སོའི་ཤག་ལ་དོ་སྣང་བྱས་མར་བཤམས་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་འོ་དེ་རེད། ད་ཚོགས་བསགས་བྲིས་སྐུ་ལ་སོགས་དང་ཟེར་དེ་དེ་རེད། ག་ཚོད་རེད། སྐུ་གསུང་ཐུགས་ཀྱི་རྟེན་དགྲམ་པ་དེ་གསུང་གི་ཡོད་ས་རེད། ར་ད་མཆོད་རྟེན་དམ་པ་མངོན་ཕྱོགས་ནས། མཆོད་རྟེན་དམ་པ་མངོན་ཕྱོགས་ནས། ད་མཆོད་རྟེན་དེ་དེ་རེད། ད་ག་ཚོད་རེད། ཐུགས་ཀྱི་ཚབ་དེ་ར། ཨ་ནི་སྐུ་གཟུགས་དེ་ཚོ་སངས་རྒྱས་ཀྱི་སྐུ་གི་ཚབ་ར། ད་ར་སྐུ་གི་ཚབ་ར། མཆོད་རྟེན་དེ་ག་ཚོད་རེད། ད་གསུང་གི་ཚབ་རེད། ད་དེ་དག་གི་ད་ཐུགས་རྒྱུད་ཀྱི་ཡོན་ཏན་དེ་ཚོ་ཨ་ནི་ག་ཚོད་རེད། ད་ག་ཚོད་རེད། ད་ཆོས་དཀོན་མཆོག་ཏུ་ཆགས་ཀྱི་ཡོད་ར། མདོར་བསྡུས་ན་སྐྱབས་གནས་དཀོན་མཆོག་གསུམ་ཀ་ཚང་བ་འདྲ་པོ་གསུང་གི་ཡོད་རེད། ད་ཚོགས་བསགས་བྲིས་སྐུ་ལ་སོགས་དང་མཆོད་རྟེན་ཟེར་ར། བྱས་ཙང་སྔོན་མ་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་ཚོ་ཡིན་ན་མཆོད་རྟེན་དེ་འདྲའི་རྣམས་ ཁོ་རང་གི་ཕར་ཚུར་ཕེབས་དུས་དེ་མཆོད་རྟེན་དེ་ནས་བསྣམས་ཕེབས་ཀྱི་རེད་གསུངས་འདུག་ར། ཇོ་བོ་རྗེ་ཡིན་ནའི་ཕར་ཚུར་ཕེབས་དུས་མཆོད་རྟེན་ཅིག་འདུག་བསྣམས་ཕེབས་ཀྱི་འདུག་འབྲལ་མེད་མཆོད་རྟེན། ཁོ་རང་དང་ཁ་འབྲལ་བ་མེད་རྒྱུ་གི་མཆོད་རྟེན་ཅིག་དེ་འདྲ་རེད། ཨ་ནི་བཀའ་གདམས་མཆོད་རྟེན་ཟེར་དེ་ད་ལྟ་དེ་འདུག་རྒྱ་ལོ་དེ་མཆོད་རྟེན་ཅིག་འདུག་འོ་དེ། གསེར་ཟངས་བཟོས་བྱས་ཀྱི་རེད་ཅིག་འདུག་འོ་དེ་རེད། ཨ་ནི་ང་ཡང་བཀའ་གདམས་པ་ཡིན་མདོག་མདོག་བྱས་ནས་མེད་ད་ཡང་དེ་མི་གིས་སྤྲད་རྒྱུ་རེད། ལོ་མང་པོའི་སྔོན་ནས་སྤྲད་སོང་ར། ལྡི་ལི་ལྟ་བུ་ཅིག་སྤྲད། དེ་ངོ་ནི་ཤེས་ཀྱི་མེད། མི་དེ་ལས་སྤྲད་སོང་། འོ་དེ་བྱས། རྫོགས་སངས་བྲིས་སྐུ་ལ་སོགས་དང་། མཆོད་རྟེན། ཨ་ནི་དམ་པ་མངོན་ཕྱོགས་ནས་ད་མངོན་སུམ་དུ་ཕྱོགས་པ། ད་དེ་འདྲའི་ང་ཚོའི་ཡོད་ར། ད་ཅིག་སྐུ་གསུང་ཐུགས་སོ་སོའི་གི་ཤག་ནང་ལ་ཡོད་རྒྱུ་སྐུ་གསུང་ཐུགས་རྟེན་དེ་ཚོ་དཔེ་མིག་གིས་ཕར་ཡག་པོ་ཅིག་མཇལ། འོ་ར་མངོན་སུམ་དུ་མཇལ་བ་ནང་བཞིན་ར། སངས་རྒྱས་དང་བྱང་ཆུབ་སེམས་དཔའ་དངོས་གནས་ཀྱི་མཇལ་བ་ནང་བཞིན་ཅིག་ཕར་མངོན་དུ་ཕྱོགས་པར་བྱས་ནས་ཟེར། ད་མཐོང་རྒྱུ་ཡོད་པ་ཅིག་བཟོ་དགོས་རེད་པ། ར་མངོན་དུ་ཕྱོགས་པར་བྱས་ནས། སྦས་བཞག་རྒྱུ་ཡོད་མ་རེད། ད་བཞག་དགོས་ཀྱི་མ་རེད། སྐུ་གསུང་ཐུགས་ཀྱི་རྟེན་མར་དགྲམ་དགོས་ར། མཆོད་རྟེན་དམ་པ་མངོན་ཕྱོགས་ནས། ད་དེ་ལ་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་མེ་ཏོག་བདུག་སྤོས་དངོས་པོ་དག། ཅི་འབྱོར་བ་ཡིས་མཆོད་པ་བྱ། ཟེར་ཏེ་ད་མི་གི་ང་ཚོ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་ནས་ཨ་ནི་དེ་བྱེད་ཀྱི་རེད་པ། ག་ཟེར་བ་རེད། ཨ་ནི་ཁྲུས་གསོལ་ཕུལ་ཡ་འདྲ་པོ་ར། དེ་ནས་མར་ཡན་ལག་བདུན་པ་ཕུལ་གྱི་ཡོད་ར། ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ། དེ་ནས་མར་ཁྲུས་གསོལ་ཕུལ་ཡ་འདྲ་པོ། ཨ་ནི་གཅིག་གི་མི་གི་ཕུན་ཚོགས་དགེ་ལེགས་ནས་མར་ཕྱག་འཚལ་ཡ་འདྲ་པོ་ར། མེ་ཏོག་ག་ཟེར་རེད། ཇི་སྙེད་སུ་དག་མཆོད་འཇིག་རྟེན་ན་མ་ཟེར་ཡན་ལག་བདུན་པ་ཆ་ཚང་ཅིག་སླེབས་ཀྱི་ཡོད་ར། འོ་དེ་བྱེད་ཤེས་གསུངས། ད་མེ་ཏོག་བདུག་སྤོས་དངོས་པོ་དག། ཅི་འབྱོར་བ་ཡིས་མཆོད་པ་བྱ། ད་དེ་མཆོད་པ་དེ་དངོས་གསུངས་འདུག་ར་བ། ཨ་ནི་ཀུན་བཟང་སྤྱོད་ལས་གསུངས་པ་ཡི། མཆོད་པ་རྣམ་པ་བདུན་དག་ཀྱང་། ར། ཨ་ནི་ཀུན་ཏུ་བཟང་པོའི་སྤྱོད་པ་ལས་གསུངས་པའི་མཆོད་པ་རྣམ་པ་བདུན། ད་དེ་བཟང་སྤྱོད་ནང་ལོགས་ལ་མར་སླེབས་ཀྱི་ཡོད་ར། མཆོད་པ་རྣམ་པ་བདུན་དེ། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་དོ་ཤལ་དང་། མར་མེ་མཆོད་གཏོར་བདུག་སྤོས་དམ་པ་ཡིས། རྒྱལ་བ་དག་ལ་ནི་མཆོད་པར་བགྱི་ཟེར་ཡོད་དོ། འོ་དེ་ཡིན་ས་རེད། བྱས་ཙང་ད་སྤྱིར་བཏང་སོ་སོའི་གི་ཤག་ནང་ལོགས་ལ་མེ་ཏོག་ཕུལ་ཡ་འདྲ་པོ། སྤོས་ཕུལ་ཡ་འདྲ་པོ། མཆོད་མེ་ཕུལ་ཡ་འདྲ་པོ། ཡོན་ཆབ་ཕུལ་ཡ་འདྲ་པོ་ར། འོ་དེ་ཚོ་ད་བོད་ཀྱི་བཟང་སྤྱོད་ནས་གསུངས་པ་ནང་བཞིན། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་དོ་ཤལ་དང་ར། སྒྲ་ཡི་མཆོད་པ། སིལ་སྙན་འདྲ་པོ། དུང་འདྲ་པོ། དེ་འདྲའི་སྒྲ་ཡི་མཆོད་པ་འགྲོ་གི་ཡོད་ར། དེ་ཚོ་དོ་སྣང་བྱས་ཤག་ནས་བསྒྲིགས་ནས་འགྲིག་གི་ཡོད་རེད་ད། མི་རུང་བ་ཡོད་མ་རེད། རྡོ་རྗེ་དྲིལ་བུ་དེ་ཚོ་དེ་བྱས། ཨ་ནི་ད་ཡང་གསང་བའི་གི་རྫས་འདྲ་པོ་བྱས། རང་གི་གསང་བའི་གི་རྫས་ཀྱི་རྡོ་རྗེ་དྲིལ་བུ་དེ་འདྲ་ཡིན་ན་ཡང་གཞན་ལ་སྟོན་ཡོད་མ་རེད་ཟེར་ཡ་དེ་འདྲའི་ད་དེ་ཡོད་རེད་ད། དུ་ཟེར། ད་གང་ལྟར་ཡང་རྡོ་རྗེ་དྲིལ་བུ་དེ་མ་བྱས་ནས་དུང་འདྲ་པོ་དེ་འདྲ་དང་དེ་ཚོ་ཨ་ནི་གཅིག་གི་སྒྲ་ཡི་མཆོད་པ་ལ་འགྲོ་གི་ཡོད་ར། འོ་དེ་ཚོ་བྱས་ཙང་མཆོད་པ་བཤམས་དགོས་ཀྱི་རེད། བྱུང་ན་ཅིག་དགོང་དག་སུ་དུས་ཞོགས་ཀས་མར་བཤམས་དེ་འདྲས་བྱེད་དགོས་ཀྱི་ཡོད་ས་རེད། དུས་བཅད། ཨ་ནི་ད་ཡང་ཀུན་བཟང་སྤྱོད་ལས་གསུངས་པ་ཡི། མཆོད་པ་རྣམ་པ་བདུན་དག་ཀྱང་ཟེར། མདོར་བསྡུ་ན་འདི་གི་སྦྱོར་བའི་ཆོས་དྲུག་ཆ་ཚང་ཅིག་བྱེད་དགོས་པ་ར། སྦྱོར་བའི་ཆོས་དྲུག་ཆ་ཚང་ཅིག་བྱེད་དགོས་པ་འདི་ནས་ཀྱི་ད་གདམས་ངག་འདི་གསུང་གི་ཡོད་རེད། ད་མཆོད་པ་ཕུལ། ད་བྱས་ཙང་ཨ་ནི་གཙོ་བོ་ད་ག་རེ་ཟེར་རེད། ཡན་ལག་བདུན་པའི་སྒོ་ནས་བཤགས་སྡོམ་ཡིན་ར། ཡན་ལག་བདུན་པའི་སྒོ་ནས་ཚོགས་བསགས་སྒྲིབ་སྦྱང་ཡག་པོ་གནང་། དེ་ནས་ད་ག་རེ་ཟེར་རེད། བོད་ཀྱི་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་ཞབས་སོགས་ཀྱི་ལམ་རིམ་གསོལ་འདེབས་བཏོན་རྗེས་རེད་པ། ཨ་ནི་གཅིག་གི་བླ་མ་རེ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 ་ལ་གསོལ་བ་བཏབ་རྗེས་མཐར་རང་གི་དྲིན་ཅན་རྩ་བའི་བླ་མ་ལ་གསོལ་བ་བཏབ་རྗེས་ཨ་ནི་གཅིག་ཡོན་ཏན་གཞན་གྱིས་མར་སྟོན་གྱི་འདུག་དེ་ལམ་རིམ་སྒོམ་སྟངས་གསུང་གི་ཡོད་ར། དེ་ནས་ད་བླ་མ་དེ་སྐུ་བཞི་བདག་ཉིད་ཡིན་པ་དེ་འདྲའི་གསོལ་བ་བཏབ་རྗེས་དེར་སྦྱོར་བའི་ཆོས་དྲུག་མཇུག་བསྡུ་གི་ཡོད་ར། འོ་དེ་ཆ་ཚང་ཅིག་ད་བྱེད་དགོས་ཡ་གསུང་གི་ཡོད་རེད། ད་ཉིན་རྟག་པར་སྦྱོར་བའི་ཆོས་དྲུག་བཏོན་བསྡད་ཀྱི་ཡོད་ན་འདིའི་ཉམས་ལེན་དེ་འགྲིག་བསྡད་ཀྱི་ཡོད་རེད་ད། སྦྱོར་བའི་ཆོས་དྲུག་བཏོན་གྱི་ཡིན་ནའི་རེད། བླ་མ་མཆོད་པ་བཏོན་གྱི་ཡིན་ནའི་རེད། དམིགས་བརྩེ་མའི་རྣལ་འབྱོར་བཏོན་གྱི་ཡིན་ནའི་རེད། ར། ཐུན་རེ་མའི་རྣལ་འབྱོར་བཏོན་གྱི་ཡིན་ནའི་རེད། འདི་ཉམས་ལེན་འདི་གང་ལ་གང་འཚམ་ཚང་བསྡད་རེད། ཁྱེད་རང་ཚོ་འདི་གང་ལ་གང་འཚམ་ཚང་བསྡད་རེད་ར། ད་བྱས་ཙང་ང་ཚོ་སྦྱོར་བའི་ཆོས་དྲུག་ལ་སོགས་པ། དམིགས་བརྩེ་མའི་རྣལ་འབྱོར་ལ་སོགས་པ། འོ་དེ་འདོན་པ་འདོན་ཡ་དེ་ག་རེ་ཞུ་དགོས་རེད། བྱང་ཆུབ་ལམ་སྒྲོན་གྱི་མན་ངག་རེད་ད། ར། འོ་དེ་ཟེར་རེད། ད་བྱས་ཙང་ང་ཚོའི་དྭགས་པོ་ཚང་གི་གྲྭ་པ་ཡིན་པའི་ཆ་ནས། དམིགས་བརྩེ་མའི་རྣལ་འབྱོར། ལྷོ་བརྒྱུད་ལམ་རིམ། ར། གཅིག་གི་མྱུར་ལམ་ལམ་རིམ་དེ་ཚོ་ཉིན་རྟག་པར་འདོན་དགོས་ཡ་འདྲ་པོ་ཅིག་ར། གསུམ་ཀ་བཏོན་མ་ཐུབ་ནས་རེས་མོས་བརྒྱབ་ནས་བཏོན་ན་ཡག་པོ་ཡོད་རེད་ད། གསུམ་ཀ་ལ་རྒྱུས་མངའ་ཆགས་འགྲོ་དགོས་ར། ཚོགས་ཚུགས་ན་འདོན་པ་བཏོན། ཚོགས་མ་ཚུགས་ན་འདོན་པ་བཏོན་མི་ཆོག་པ་མ་ར། ར། བྱས་ཙང་གསུམ་ཀ་རེས་མོས་བརྒྱབ་ཐུབ་ན་ཡག་པོ་ཡོད་རེད། ཁོ་དུ་ཟེར་རེད། དེའི་སྒང་ལ། ཡི་དམ་གསང་མཚན་འཇིགས་གསུམ་གྱི་དབང་ཞུ་རྒྱུ་དེ་འདྲ་དང་བླ་མ་མཆོད་པའི་ཁྲིད་ཞུ་རྒྱུ་དེ་འདྲ་ཡིན་ན། བླ་མ་མཆོད་པ་ཡང་རེས་མོས་བརྒྱབ་ན་ཡག་པོ་ཡོད་རེད་ད། ར། ད་ཅིག་གི་དཔེ་ཆ་མ་ལྟ་མཁན་རིགས་དང་དུས་ཚོད་སྟོང་པ་ཡོད་དེ་ངེས་ཅིག་ན། གང་ཡང་ཅི་ཡོང་གི་ར། གང་ཡང་ཅི་ཡོང་གི་ད་ཁ་འདོན་དེ་ཚོ་ཕར་མང་བཏང་དགོས་རེད། སྒོམ་རྒྱག་ཡ་དེ་མང་བཏང་དགོས་ར། ད་ད་ལྟ་སློབ་གཉེར་བྱེད་བཞིན་པའི་སྐབས་ལ་ཁ་འདོན་མང་པོ་བྱེད་མ་ཐུབ་ནས་རེས་མོས་བརྒྱབ་བྱས་དོ་སྣང་བྱས་པ་ཡིན་ན། ཏན་ཏན་འབྲས་བུ་ཅིག་ར། ཏན་ཏན་འབྲས་བུ་ཅིག་ཐོན་གི་རེད་བསམ་གི་འདུག་འདུག་སེ་རེད། ཨ་ནི་ད་དེ་ག་རེ་འགྲོ་སོང་ལབ་ན་སྦྱོར་བ་ཚོགས་བསགས་པ་དེ་འགྲོ་སོང་། ད་སྐྱབས་འགྲོ་ཁྱད་པར་ཅན་བྱ་བ། སྐྱབས་འགྲོ་ཁྱད་པར་ཅན་བྱ་བ། འདུག་སེ་རེད། གཉིས་པ་ནི། བྱང་ཆུབ་སྙིང་པོའི་མཐར་ཐུག་པར། མི་ལྡོག་པ་ཡི་སེམས་དག་གིས་ཟེར་ར། ད་བྱས་ཙང་། དཀོན་མཆོག་གསུམ་ལ་རབ་དད་ཅིང་། ད་བྱང་ཆུབ་སྙིང་པོའི་མཐར་ཐུག་པ་ཟེར་ངས་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ། ར། སེམས་ཅན་ཐམས་ཅད་ཀྱི་ཆེད་དུ་ངས་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན་ཟེར་དེ་འདྲའི་གི་ཨ་ནི་མི་ལྡོག་པའི་སེམས་ཅིག་བྱང་ཆུབ་སྙིང་པོའི་མཐར་ཐུག་པར་མི་ལྡོག་པ་ཡི་སེམས་དག་གིས་ཟེར་གི་འདུག་འདི་བྱང་ཆུབ་མ་ཐོབ་བར་དུ་སངས་རྒྱས་ལ་སྐྱབས་སུ་འགྲོ་གི་ཡིན་ཟེར། ད་འདི་རེད་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་འདི་རེད་ད། བྱང་ཆུབ་སྙིང་པོའི་མཐར་ཐུག་པར་ཟེར་དེ་བྱང་ཆུབ་བར་དུ་ཟེར་འདི་ར། ར། མི་ལྡོག་པ་ཡི་སེམས་དག་གིས་ཟེར་སངས་རྒྱས་ཆོས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་མ་ཐོབ་ཀྱི་བར་དུ་སྐྱབས་སུ་མཆི་ཟེར་དེ་འོ་དེ་སེམས་དེ་སླེབས་ཀྱི་འདུག་ར། དེ་ཡང་ང་ཚོ་དེ་སྐྱབས་སུ་འགྲོ་ཡ་དེ་སེམས་གཏིང་ནས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་དེ་སེམས་གཏིང་ནས་ཡིན་དགོས་མ་གཏོགས། ད་ག་སེ་སྐྱོར་བཤད་པ་ཡིན་ན་དཀོན་མཆོག་གསུམ་ལ་རྫུན་མ་བཤད་པ་འདྲ་པོ་ཆགས་འགྲོ་གི་འདུག་ར། ཡ་དཀོན་མཆོག་གསུམ་ལ་རྫུན་མ་ཞུས་ན་འགྲིག་གི་མ་ར། ར་སེམས་གཏིང་ནས་དཀོན་མཆོག་གསུམ་ཁྱེད་རང་ཚོ་ལ་སྐྱབས་སུ་འགྲོ་གི་ཡིན་ཟེར་ཅིག་དགོས་ཀྱི་ཡོད་རེད། འདི་ཙང་ད་དཀོན་མཆོག་གསུམ་ལ་རབ་དད་ཅིང་། པུས་མོ་ལྷ་ང་སར་བཙུགས་ནས། ར། དཀོན་མཆོག་གསུམ་ལ་དད་པ་ཆེན་པོའི་སྒོ་ནས་པུས་མོ་ལྷ་ང་སར་བཙུགས་ནས། ཨ་ནི། ཐལ་མོ་སྦྱར་བར་བྱས་ནས་ནི་ཐལ་མོ་སྦྱར། དང་པོར་སྐྱབས་འགྲོ་ལན་གསུམ་བྱ། འདུག་སེ་རེད་ར། ད་བྱས་ཙང་། ཨ་ནི། ཁོ། ཞོགས་ཀས་ཡར་ལངས་བྱས། ཨ་ནི་ཕྱག་ཁ་ཤས་ཅིག་ཕུལ། ར། པུས་མོ་ལྷ་ང་དེ་ས་ལ་བཙུགས་བྱས། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ཡག་པོ་ཅིག་སྒོམ། ཨ་ནི་དེ་འདྲའི་སྐྱབས་འགྲོ་བྱས་ན་ཡག་པོ་ཡོད་ས་ར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཏེ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ར། འདུག་སེ་རེད། ད་དེ་ནས་ཕར། མཚམས་མཚམས་ཚིག་འགྱུར་བ་བཏང་རྗེས་ཕ་གི། བདག་དང་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་དཔལ་ལྡན་བླ་མ་དམ་པ་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཏེ་ཚིག་འདི་བེད་སྤྱོད་བཏང་། པུས་མོ་ལྷ་ང་དེ་པུས་མོ་བཙུགས། ཐལ་མོ་སྦྱར། སྐྱབས་གནས་དཀོན་མཆོག་གསུམ་དངོས་གནས་དྲང་གནས་མདུན་ལ་མངོན་སུམ་དུ་ཡོད་ས་ཅིག་རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ་ཟེར་དུ་ར། ཁོ་རང་གི་ཡིད་ཀྱིས་དཔེ་མངོན་སུམ་དུ་མཇལ་བ་ནང་བཞིན། ར། མིག་ཤེས་ཀྱིས་མངོན་སུམ་དུ་མཇལ་བ་ནང་བཞིན་ཅིག་100%ཡོད་བསམ་བསམ་ཅིག་ར། མངོན་སུམ་དུ་མཇལ་བ་ལྟ་བུའི་གི་ཉམས་སྟོན་བྱས། འོ་དེ་འདྲས། པུས་མོ་བཙུགས་བྱས་དེ་བྱས་ན་འགྲིག་གི་རེད་ད། ཡིན་གཅིག་ར་པུས་མོ་བཙུགས་སུ་ཡིན་གཅིག་མིན་གཅིག་ད་སྲོལ་རྒྱུན་འདྲ་པོ་ད་དེ་འདྲས་ཅིག་ལ་སྒུག་བསྡད་དགོས་ཡོད་མ་རེད། ར་ཞོགས་ཀས་ཡར་ལངས་བྱས་འདུག་སེ་བྱེད་ཤོག་གསུང་གི་འདུག་ད་ར་འདི་བྱེད་ཐུབ་ན་ཡག་པོ་རེད། ད་ལྷག་པར་དུ་ད་དགེ་སློང་འདི་ཚོ་ཡིན་ན་དུས་དྲན་བསྟེན་གི་ར། པུས་མོ་བཙུགས་བྱས་དུས་དྲན་བསྟེན་གི་འདུག་ད་བྱས་ཙང་དུས་དྲན་མ་བསྟེན་གོང་ལ་འདུག་སེ་སྐྱབས་འགྲོ་འདུག་སེ་མར་པུས་མོ་ས་ལ་བཙུགས་བྱས་དེ་འདྲས་ཀྱི་སེམས་གཏིང་ནས་ར། བྱས་ན་ཡག་པོ་འདུག་མཚམས་མཚམས་དེ་འདྲས་བྱེད་ཤེས་ན་ཡག་པོ་འདུག་དཔེར་ན་གཅིག་གིས་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་རྣམས་ལ་ཨ་ནི་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། ར། བདག་གི་ཕ་མ་གཉིས་དང་གཉེན་བཤེས་དང་བར་མའི་སེམས་ཅན་དང་དགྲ་དང་སྣང་བའི་སེམས་ཅན་དང་དམྱལ་བ་ཡི་དྭགས་དུད་འགྲོ་དང་ལྷ་དང་མི་དང་ལྷ་མ་ཡིན་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ད་ལྟ་ཉིད་དུ་བསྐྱབ་ཏུ་གསོལ་ཟེར་ར། འོ་དེ་འདྲས་ད་བསམ་བློ་བཏང་ན་ཡག་པོ་འདུག་འདུག་བྱས། ང་ནི་ཚིག་མང་ཆེ་བ་འདི་བེད་སྤྱོད་གཏོང་གི་ཡོད། ང་རང་གི་བཟོ་སྐྱོན་འདྲ་པོ་ཅིག་རེད། ཨ་ནི་འདུག་བྱས་ད་དུས་ཚོད་མེད་དུས། འདུག་བྱས་ག་རེ་ཟེར་བ་རེད། སངས་རྒྱས་ཆོས་སོགས་ཀྱི་ཆོས་ན་དུས་སྐྱོ་བ་འདྲ་པོ་མཚམས་མཚམས་ན་མོ་གུ་རུ་བྷྱ་ན་མོ་བྷྱ་ད་འདུག་སེ་ད་སྐྱབས་འགྲོའི་ཚིག་ག་རེ་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད། འདུག་བྱས་ར་དང་པོ་སྐྱབས་འགྲོ་ལན་གསུམ་བྱ། ཨ་ནི་ད་གསུམ་པ་དེ། བྱམས་པ་སྙིང་རྗེ་ར་སེམས་བསྐྱེད་གསུམ་ལ་བསླབ་ཚུལ་དེ་རེད། བྱམས་པ་སྙིང་རྗེ་སེམས་བསྐྱེད་གསུམ་ལ་བསླབ་ཚུལ་དེ། དེ་ནས་སེམས་ཅན་ཐམས་ཅད་ལ་ར། དེ་ནས་སེམས་ཅན་ཐམས་ཅད་ལ་བྱམས་པའི་སེམས་ནི་སྔོན་འགྲོ་བས། ངན་སོང་གསུམ་དུ་སྐྱེ་སོགས་དང་ར། ཨ་ནི་འཆི་བ་སོགས་ཀྱི་སྡུག་བསྔལ་བས། འགྲོ་བ་མ་ལུས་ལ་བལྟས་ཏེ། སྡུག་བསྔལ་གྱིས་ནི་སྡུག་བསྔལ་བ། སྡུག་བསྔལ་སྡུག་བསྔལ་རྒྱུ་མཚན་ལས། འགྲོ་བ་ཐར་པར་འདོད་པ་ཡིས་ཟེར། འོ་དེ་རེད་ད། ད་དང་པོ་སྐྱབས་འགྲོ་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་ར། དེ་ནས་ཟེར་སྐྱབས་འགྲོ་བྱེད་པ་དེ་ནས་ག་རེ་སྒོམ་ལབ་ན། སེམས་ཅན་ཐམས་ཅད་ལ་བྱམས་པའི་སེམས་ནི་སྔོན་དུ་འགྲོ་བས་ཟེར། ད་ངེད་ཀྱི་ཕ་མ་གཉིས་དང་གཉེན་བཤེས་དང་བར་མའི་སེམས་ཅན་དང་དགྲ་དང་སྣང་བའི་སེམས་ཅན་དང་དམྱལ་བ་ཡི་དྭགས་དུད་འགྲོ་དང་ལྷ་དང་མི་དང་ལྷ་མ་ཡིན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་འདོད་ན་ཅི་མ་རུང་ཟེར་དུ་བསམ་བཏང་ན་བྱམས་པ་ཆགས་སོང་ཨ། ར། འདུག་སེ་རེད། ཡང་ན་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་དེ་བསམ་བཏང་ནས་འགྲིག་གི་ཡོད་རེད། དབང་པོ་རྣོན་པོ་ཡིན་ན་རེད་ད་ར། དབང་པོ་རྣོན་པོ་ཡིན་ན་ཚིག་ཉུང་ཉུང་གཅིག་གིས་དོན་དག་འཆར་ཐུབ་ཀྱི་ར། ར་ཨ་ནི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་འདོད་ན་ཅི་མ་རུང་བདེན་པ་གྱིས་བདེན་པ་བདག་གིས་བྱའོ། དེ་ལ་ཅི་ནུས་པ་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ། ཚིག་དེ་བེད་སྤྱོད་བཏང་ནས་འགྲིག་གི་ཡོད་རེད། ར། སོ་སོའི་སེམས་ནས་ཡ་ཅིག་དོན་དག་ཡ་གསལ་རུ་ཆགས་འགྲོ་ཡ་གི་ཆེད་དུ་འོ་དེ་ད་ངེད་ཀྱི་ཕ་མ། ངེད་ཀྱི་སྤུན་ཀྱག་ངེད་ཀྱི་གྲོགས་པོ་གྲོགས་མོ། ར། ཅིག་གི་དཔེར་ན་དེ་དྭགས་པོ་ཚང་གི་ཨ་ནི་ཅིག་དགེ་འདུན་པ་དེ་ཚོ། ར། ཅིག་རྒྱ་གར་གྱི་མི། རྒྱ་ནག་གི་མི། ཨ་རི་གི་མི། མདོར་བསྡུ་ན་འཛམ་བུ་གླིང་གི་མི་ཐམས་ཅད། འཇིག་རྟེན་ཁམས་ཀྱི་མི་ཐམས་ཅད། ད་དམྱལ་བ་ཐམས་ཅད་ཡི་དྭགས་ཐམས་ཅད་དུད་འགྲོ་ཐམས་ཅད་ཕར་རེ་རེ་རེ་བསམ་སྟངས་དེ་ར། སྐར་མ་ལྔ་དྲུག་ཅིག་གི་སེམས་ཅན་རྐྱང་རྐྱང་བསམ་བློ་བཏང་ར། སེམས་ཅན་གྱི་སྡུག་བསྔལ་མྱོང་ཚུལ་དང་བདེ་བ་མེད་ཚུལ་དེ་བསམ་སྟངས། དེ་དག་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་བསམ་བཏང་ན་ཁྱེད་རང་གི་བྱམས་པ་དེ་ཡང་ཤུགས་ཆེ་རུ་འགྲོ་གི་རེད་འདུག་ཟེར། དེ་ནས་སེམས་ཅན་ཐམས་ཅད་ལ་བྱམས་པའི་སེམས་ནི་སྔོན་འགྲོ་བས། ར། དེ་བྱམས་པ་སྒོམ་ཡ་དེ་གསུངས་རེད་ད། ཨ་ནི་ངན་སོང་གསུམ་དུ་སྐྱེ་སོགས་དང་འཆི་འཕོ་སོགས་ཀྱི་སྡུག་བསྔལ་བས་འགྲོ་བ་མ་ལུས་ལ་བལྟས་ཏེ་ཟེར་དུས། ཨ་ནི་དེ་རེད་ད་ག་ཚོད་སྙིང་རྗེ་སྒོམ་སྟངས་གསུང་དགོས་ར། ད་མ་ཅིག་བསམ་སྟངས་འདི་ར་ངན་སོང་ལ་སྐྱེས་ནས། རབ་ཏུ་ཚ་ཞིང་མགོན་པོ་ཀླུ་སྒྲུབ་གསུངས་པ་ནང་བཞིན་ར། སྐྱེ་བོ་སོ་ཐིག་ནས་འདུག་ཨ། རབ་ཏུ་ཚ་ཞིང་གྲང་བ་ཡི། དམྱལ་བ་ཉི་མ་གཅིག་བཞིན་དྲན། ཉི་མ་རེ་རེ་པའི་དམྱལ་བ་དེ་ཚོ་དྲན་དགོས་རེད་གསུངས་འདུག་ཉི་མ་རེ་རེ་དམྱལ་བ་དྲན་དགོས་རེད། ཡི་དྭགས་བཀྲེས་ཤིང་རིད་པ་ཡི། སྡུག་བསྔལ་དག་ཀྱང་དྲན་པར་བྱ། དུད་འགྲོ་གླེན་ཞིང་གཏི་མུག་པས། ཨ་ནི་ག་རེ་ཟེར། འདི་མཇུག་ལ་ཚིག་ཅིག་འདུག་འོ་དེ་ཚོ་ཡང་དྲན་དགོས་རེད་ད། ངན་སོང་གསུམ་གྱི་སྡུག་བསྔལ་དྲན། ངན་སོང་གསུམ་ལ་སྐྱེས་དེ་ཡི་ད་ལྟ་དམྱལ་བ་ལ་སྐྱེས་དང་སྐྱེ་བཞིན་པ། ད་ལྟའི་དུས་ཚོད་ལ། དམྱལ་བ་ལ་སེམས་ཅན་གྲངས་མེད་པ་ཅིག་སྡུག་བསྔལ་མྱོང་དང་མྱོང་བཞིན་པ་རེད་ད། ད་ལྟའི་དུས་ཚོད་ལ་ཡི་དྭགས་མང་པོ་ཅིག་པའི་སྡུག་བསྔལ་མྱོང་དང་མྱོང་བཞིན་པ། ར། ད་ད་ལྟ་པའི་ཆུ་ཚོད་9་དང་སྐར་མ་42་ར། འདིའི་གནས་སྐབས་ལ་སེམས་ཅན་མང་པོ་ཅིག་ཤི་གི་ཡོད་རེད། ཕལ་ཆེར་ད་ལྟའི་དུས་ཚོད་ལ་པའི་རྒྱ་གར་ནང་ལ་ད་ཟ་ཁང་དེ་ཚོ་གི་ཆེད་དུ་བྱ་དེ་མང་པོ་བསད་ཀྱི་ཡོད་ཀྱི་རེད། ར་དང་ལུག་མང་པོ་བསད་དང་བསད་བཞིན་པ། ར། དུད་འགྲོ་དེ་ཚོ་ཡང་ཕན་ཚུན་གཅིག་གིས་བསད་དང་བསད་བཞིན་པ། ད་མི་འདྲ་པོ་ཆ་བཞག་པ་ཡིན་ན་ད་ཅིག་རྒྱལ་ཁབ་དེ་ཚོ་ད་ལྟ་དམག་འཁྲུག་རྒྱག་དང་རྒྱག་བཞིན་པ། འོ་དེ་ཚོ་བསམ་བློ་བཏང་དགོས་རེད། ད་དུས་ཆ་ཚང་ངའི་ཨ་མ་རེད། ད་ལྟ་ཅིག་ཕན་ཚུན་བསད་རེས་གཏུབ་རེས་བྱེད་ཀྱི་ཡོད་རེད། ད་ལྟ་གཅིག་གིས་གཅིག་གིས་ཟ་བསྡད་ཀྱི་ཡོད་རེད། ར་བྱས་ཙང་ང་ཚོ་ཟས་སུ་ཤ་ཁྲག་ཟ་མཁན་དེ་ཚོ་ཡང་ཤ་དང་ཁྲག་ལ་ལོངས་སྤྱོད་མཁན་དེ་ཚོ་ཡང་རང་གི་ཕ་མེས་ཀྱི་ཤ་དང་ཁྲག་ལ་ལོངས་སྤྱོད་ཀྱི་ཡོད་རེད། ད་དེ་ཧ་གོ་བ་དགོས་ཀྱི་ཡོད་ར། བསམ་བློ་བཏང་དགོས་ཀྱི་ར། ཉམས་ལེན་བྱེད་ཐུབ་ཀྱི་ཡོད་ན་མེད་ན་དེ་ཁས་ལེན་བྱེད་དགོས་ཀྱི་ར། སྐྱེ་བ་སྔ་མའི་ཨ་མ་རེད་ཨ་མ་མ་རེད་ལབ་ཡ་ཞོར་ད་དེ་རྟགས་གསལ་བཏང་དུས་སྐད་ཆ་རེད་མ་གཏོགས་ལམ་རིམ་ནང་ལོགས་གཞི་བཞག་བྱས་པས་ན། དེ་འགྲོ་དགོས་པ་དང་ལམ་རིམ་གཞི་བཞག་བྱས་འགྲོ་བ་ཡིན་ན་ར་སེམས་ཅན་ཐམས་ཅད་ངེད་ཀྱི་ཨ་མ་རེད་ཟེར་ཐག་བཅད་དགོས་པ་རེད། ས་གཞི་ར་ད་ཅིག་མི་སྡུག་པའི་ཏིང་ངེ་འཛིན་སྒོམ་མཁན་ཡིན་ན་ས་གཞི་ཐམས་ཅད་ཆུས་གང་བ་རེད་ཟེར་ཏེ་ར་རང་གི་མོས་ངོ་ལ་ཐག་བཅད་དགོས་ཀྱི་འདུག་ར། བྱས་ཙང་ད་དེ་ལམ་རིམ་སྒོམ་མཁན་ཡིན་ན་རང་གི་མོས་ངོ་ལ་སེམས་ཅན་ཐམས་ཅད་ངེད་ཀྱི་ཨ་མ་རེད་ཟེར་ཏེ་ཐག་བཅད་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ད་དེ་དག་གིས་ད་ངན་སོང་གསུམ་དུ་སྐྱེས་ནས་སྡུག་བསྔལ་དཔག་ཏུ་མེད་པ་མྱོང་དང་མྱོང་བཞིན་པ་རེད་ཟེར་ཏེ་ཐག་བཅད། རེད་དོ། ད་ར་ཅིག་མིག་གིས་མཐོང་བ་ནང་བཞིན། དེ་འདྲའི་ཅིག་རེད། དེ་འདྲའི་ཅིག་སེམས་ལ་དྲན་དགོས་ཀྱི་རེད། ཨ་ནི་འཆི་འཕོ་སོགས་ཀྱི་སྡུག་བསྔལ་བས་ར། ད་ཡང་མི་ལ། ད་དེ་ངན་སོང་གསུམ་དུ་སྐྱེ་སོགས་དང་ངན་སོང་དུ་སྐྱེ་བྱས། ད་འཆི་འཕོ་སོགས་ཀྱི་སྡུག་བསྔལ་རེད། ད་མི་ལ་སྐྱེས་པས་ནི་ཡང་འཆི་འཕོ་བའི་སྡུག་བསྔལ། ལྷ་ལ་སྐྱེས་པས་ཡང་འཆི་འཕོ་བའི་སྡུག་བསྔལ་འདུག་དེ་ན་སྐྱེ་རྒ་ན་འཆིའི་སྡུག་བསྔལ་གསུང་གི་ར། སྐྱེ་བ་རྒ་བ་ན་བའི་སྡུག་བསྔལ་དཔག་ཏུ་མེད་པ་ཡོད་ར། འོ་དེ་འཆི་འཕོ་སོགས་ཀྱི་སྡུག་བསྔལ་བས། བོད་ཀྱི་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱི་ཕྱིར་ཟེར་ཡ་དེ་སྐྱེ་རྒ་ན་འཆིའི་སྡུག་བསྔལ་བཞི་དེ་རེད། ད་སྐྱེ་རྒ་ན་འཆིའི་སྡུག་བསྔལ་བཞི་དེ་ལ་ཤུགས་དྲག་པོའི་གི་ཆུ་བོ་བཞི་གསུངས་ཏོ། སྐྱེ་བའི་སྡུག་བསྔལ་ཡང་ཤུགས་ཆེན་པོ་ཡོད་རེད། རྒ་བའི་སྡུག་བསྔལ་དེ་ཡང་ཤུགས་ཆེན་པོ་ཡོད་རེད། ན་བའི་སྡུག་བསྔལ་ཡང་ཤུགས་ཆེན་པོ་ཡོད་རེད། ཤི་བའི་སྡུག་བསྔལ་ཡང་ཤུགས་ཆེན་པོ་ཡོད་རེད། བྱས་ཙང་འཆི་འཕོ་སོགས་ཀྱི་སྡུག་བསྔལ་བས། ར། ཚེ་འདི་གཅིག་པོ་ཤི་ཡ་ཡིན་ནའི་ད་ཨོ་ཟེར་ར། ཚེ་རབས་དུ་མ་ནས་ཤི་ནས་ཡོང་བ་རེད་ད། ཚེ་རབས་དུ་མའི་རིང་ལ་ན་ནས་ཡོང་བ་རེད། ཚེ་རབས་དུ་མའི་རིང་ལ་རྒན་གོག་ཆགས་ནས་ཡོང་བ་རེད་ད། ར། དུད་འགྲོ་ཁ་ཤས་དཔེ་རྒན་གོག་ཉམ་ཐག་པ་དེ་ནི་འདུག་མི་ཁ་ཤས་ཡང་རྒན་གོག་དཔེ་ཉམ་ཐག་པ་ཞིག་འདུག་ང་ཚོས་དེ་འདྲའི་སྡུག་བསྔལ་མྱོང་ནས་ཡོང་བ་རེད་ད། བྱས་ཙང་སྡུག་བསྔལ་མྱོང་ཚུལ་དེ་བསམ་བློ་བཏང་ན་ར་ཚེ་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ནས་སྡུག་བསྔལ་མྱོང་ཚུལ་བསམ་བཏང་ན་སྡུག་བསྔལ་མྱོང་བ་དེ་ཧ་ཅང་གི་ར་ཤུགས་དྲག་ཆེན་པོ་རེད། ར། དེ་ནས་མར་ཆུ་ཤུགས་ཆེན་པོ་ཅིག་ཡོང་དུས་ཞེད་སྣང་ཚ་པོ་འདུག་ཆུ་འཁྲིད་པ་སླེབས་དུས་ཁོ་རང་ཞེད་སྣང་ཚ་པོ་འདུག་མི་མང་པོ་སྐད་རྒྱག་ནས་བྲོས་འགྲོ་གི་འདུག་ར། ད་དངོས་གནས་ཅིག་ངན་སོང་གི་སྡུག་བསྔལ་དང་འཁོར་བའི་སྡུག་བསྔལ་ཅིག་བསམ་བཏང་དུས་ཤུགས་དྲག་པའི་ཆུ་བོ་བཞི་དེ། དེ་ང་རང་ཚོ་གི་དེའི་དཀྱིལ་ལ་ཚུད་བསྡད་པ་འདྲ་ཅིག་རེད་ད། ད་དེ་ལས་ཐར་ཡག་གི་ཆེད་དུ་སྐད་རྒྱབ་བྱས་བྲོས་འགྲོ་དགོས་པ་འདྲ་ཅིག་ཡོད་རེད་ད། དངོས་གནས་བྱས་ན་ར། དེ་ཅིག་དཔེར་ན་ཆུ་ཆེན་པོ་ཅིག་ཡོང་དུས་མི་སུ་ཡིན་ནའི་སྐད་རྒྱབ་བྱས་བྲོས་འགྲོ་གི་འདུག་དེ་ནང་བཞིན་ང་ཚོ་དངོས་གནས་ཤུགས་དྲག་ཆུ་བོ་བཞི་གི་རྒྱུན་གྱིས་ཁྱེར་བསྡད་རེད། དེ་སྡུག་བསྔལ་མྱོང་གི་ཡོད་རེད། ད་དེ་ལས་ཡང་ཐར་ཡག་གི་ཆེད་དུ་སྐད་རྒྱབ་བྱས་ཐར་པའི་ཕྱོགས་ལ་ཡང་བྲོས་འགྲོ་དགོས་ཡ་འདྲ་པོ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཙང་འཆི་འཕོ་སོགས་ཀྱི་སྡུག་བསྔལ་བས། འགྲོ་བ་མ་ལུས་ལ་བལྟས་ཏེ། ད་འགྲོ་བ་སེམས་ཅན་ཐམས་ཅད་ད་ག་ཟེར་རེད། ཁམས་གསུམ་གང་དུ་སྐྱེས་ཀྱང་སྡུག་བསྔལ་གྱི་རང་བཞིན་ལ་མ་འདས་པ་བྱས་དེ་འདྲ་རེད་བ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར་དང་མནར་བཞིན་པ་རེད་བ། བྱས་ཙང་དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་གྱུར་པ། གཟུགས་ཅན་མཆེད་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་གང་དེ་ལ་འདུད། ཞེས་གསུངས་ནང་བཞིན་ར་སྡུག་བསྔལ་དཔག་ཏུ་མེད་པ་མྱོང་དང་མྱོང་བཞིན་པ་རེད། བྱས་ཙང་འགྲོ་བ་མ་ལུས་ལ་བལྟས་ཏེ་ཕར་བལྟས་ཏེ། སྡུག་བསྔལ་གྱིས་ནི་སྡུག་བསྔལ་བ་ར་ཁ་ཤས་ཅིག་སྡུག་བསྔལ་གྱི་སྡུག་བསྔལ་དངོས་སུ་མྱོང་དང་མྱོང་བཞིན་པ་རེད། ར། ད་ད་ལྟ་སོ་སོའི་བསམ་སྟངས་ནས་ད་ལྟ་འདི་དཔེ་ཁྲིད་ལ་སླེབས་བསྡད་མཁན་ནང་ལོགས་ནས་གཅིག་བྱས་ན་སྡུག་བསྔལ་གྱི་སྡུག་བསྔལ་མྱོང་དང་མྱོང་བཞིན་པ། ལམ་རིམ་འདི་རིང་དྲགས་སོང་བསམ་བསམ་བྱས་ཚོར་བ་སྡུག་བསྔལ་མྱོང་དང་མྱོང་བཞིན་པ། དེ་རེད་ད། ཁ་ཤས་ཡང་གཅིན་པ་ཤོར་ནས་ཡང་སྡུག་བསྔལ་མྱོང་དང་མྱོང་བཞིན་པ་དེ་འདྲ་ཡོང་སྲིད་ཀྱི་རེད་ད་ཚོར་བ་སྡུག་བསྔལ། དེ་ར་ཁ་ཤས་ཡང་ཅིག་སེམས་པ་འཁྲུགས་ནས་ར། སེམས་པ་འཁྲུགས་བསྡད་ཡོད་དེ་འདྲས། ར་ད་མ་འགྲིག་པ་ཡོང་གི་ར་ད། དེ་འདྲས། ད་གང་ལྟར་ཡང་སྐྱེ་རྒ་ན་འཆིའི་སྡུག་བསྔལ་གང་རུང་ཞིག་མྱོང་དང་མྱོང་བཞིན་པ་དེ་འདྲའི་ཚོར་བ་སྡུག་བསྔལ་སྡུག་བསྔལ་གྱིས་ནི་སྡུག་བསྔལ་བ་ཟེར་གྱི་འདུག་ཨ་ནི་སྡུག་བསྔལ་སྡུག་བསྔལ་རྒྱུ་མཚན་ལས་ད། སྡུག་བསྔལ་གྱི་སྡུག་བསྔལ། ཨ་ནི་འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་འོ་དེ་ཡིན་ཟེར་རེད། སྡུག་བསྔལ་གྱི་སྡུག་བསྔལ་འགྲིག་སོང་ར། འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། གསུམ་གྱིས་མྱོང་དང་མྱོང་བཞིན་པ་རེད། ད་བྱས་ཙང་སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར་ཟེར་དེ་འདི་རེད་དོ། སྡུག་བསྔལ་གྱིས་ནི་སྡུག་བསྔལ་བ། སྡུག་བསྔལ་སྡུག་བསྔལ་རྒྱུ་མཚན་ལས། མཛོད་རྩ་བ་བྱས་ན་ག་རེ། ཡིད་མིན་ཡིད། ཡིད་མིན་ཡིད་དུ་ག་ས། ཡིད་མིན་ཡིད་དུ། ཡིད་འོང་ཡིད་དུ་མི་འོང་དང་ར། ཡིད་འོང་ཡིད་དུ་མི་འོང་དང་ནི། དེ་ལས་གཞན་ཅི་རྣམས། དེ་ལས་གཞན་ཟག་བཅས་རྣམས། དེ་ལས་གཞན་ཟག་བཅས་རྣམས་ཀྱིས། ཅི་རིགས་མ་རིགས་སྡུག་བསྔལ་ལོ་ཟེར་ཡོད་དོ། འོ་དེ། དེ་ཏག་ཏག་རེད་ད། སྡུག་བསྔལ་སྡུག་བསྔལ་རྒྱུ་མཚན་ལས་འདུག་ཟེར། ད་བྱས་ཙང་མ་རྒན་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མྱོང་དང་མྱོང་བཞིན་པ། ངན་སོང་གསུམ་དུ་སྐྱེ་ཞིང་སྐྱེ་དུས་སྡུག་བསྔལ་གྱི་སྡུག་བསྔལ་དེ་ཤུགས་ཆེ་བ་ཡོད་རེད། མི་ལ་ཡང་ད་ག་རང་སྡུག་བསྔལ་གྱི་སྡུག་བསྔལ་དེ་ཤུགས་ཆེ་བ་ཡོད་རེད་ད། མི་ར། མི་ལ་མར་སྐྱེ་ཡིན་དུས་སྡུག་བསྔལ་སྡུག་བསྔལ་ཤུགས་ཆེན་པོ་རེད། ཨ་ནི། ད་གཟུགས་ཁམས་ཀྱི་ལྷ་དེ་ཚོ་ལ་ག་རེ། འགྱུར་བའི་སྡུག་བསྔལ་དེ་ཤུགས་ཆེན་པོ་རེད། ར། གཟུགས་ཁམས་ཀྱི་ལྷ་དེ་ཚོ་ཟག་བཅས་ཀྱི་ཚོར་བ་བདེ་བ་ཅིག་ར། དེ་ལ་མགོ་འཁོར་བསྡད་དོ། ར། ཟག་བཅས་ཀྱི་ཚོར་བ་བདེ་བ་ཅིག་ལ་མགོ་འཁོར་བསྡད་རེད། ག་ལེ་ག་ལེ་ག་ལེ། ཁོ་རང་ཚོ་ཟག་བཅས་ཀྱི་ཚོར་བ་བདེ་བ་དེ་ལ་སྙིང་པོ་མེད་པ་ཧ་གོ་བྱས། དེ་ལ་ཆོ་མི་འདུག་སྙིང་པོ་མི་འདུག་བསམ་སྟངས་བྱས་ཚོར་བ་བཏང་སྙོམས་དོན་གཉེར་བྱས་ནས་ག་རེ། གཟུགས་མེད་མངོན་ཤེས་སུ་མངོན་དུ་བྱེད་ཀྱི་འདུག་གཟུགས་ཁམས་ཀྱི་ལྷ་དེ་ཚོ་ཚོར་བ་བཏང་སྙོམས་མངོན་དུ་བྱེད་དགོས་རྒྱུ་མཚན་གང་ཟེར་ན། ཟག་བཅས་ཀྱི་ཚོར་བ་བདེ་བ་དེ་གས་བློ་ཡིད་ཚིམ་གྱི་ཡོད་མ་རེད། དང་པོ་ཟག་བཅས་ཀྱི་ཚོར་བ་བདེ་བ་དེ་ལ་མགོ་འཁོར་བསྡད་རེད་ད། བསམ་གཏན་དང་པོ་དང་བསམ་གཏན་གཉིས་པ་གསུམ་པ་བར་དུ་འདུག་ཟག་བཅས་ཀྱི་ཚོར་བ་བདེ་བ་དང་ཡིད་བདེ་ར། དེ་ཚོ་གི་ཡང་ཨ་ནི་གཅིག་གི་སེམས་པ་འཁྲུག་གི་ཡོད་རེད་ད། འོ་དེ་ཚོ་རེད། ཨ་ནི། ད་གཟུགས་མེད་ག་ཚོད་རེད། བྱས་ཙང་ད་གཟུགས་ཁམས་ཀྱི་ལྷ་དེ་ཚོ་ཟག་བཅས་ཀྱི་ཚོར་བ་བདེ་བ་ཅིག་ལ་མགོ་འཁོར་བྱས་ད་བསྡད་དེ་རེད། གཟུགས་མེད་ཀྱི་ལྷ་དེ་ཚོ་ཡིན་ན་ཡང་ཟག་བཅས་ཀྱི་ཚོར་བ་བཏང་སྙོམས་ར་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟག་བཅས་ཀྱི་ཚོར་བ་བཏང་སྙོམས་འོ་དེ་ལ་མགོ་འཁོར་བྱས་བསྡད་དེ་རེད། ནམ་མཁའ་མཐའ་ཡས་ཀྱི་ཚོར་བ་བཏང་སྙོམས་འདུག་དེ་དོན་གཉེར་བྱེད། དོན་གཉེར་བྱེད་ཀྱི་ཡོད་རེད། དེ་ཡང་བློ་ཡིས་མ་ཚིམ་པ་བྱས། རྣམ་ཤེས་མཐའ་ཡས་ཀྱི་ཚོར་བ་བཏང་སྙོམས་འདུག་ར། འོ་དེ་དོན་གཉེར་བྱེད། དེ་ཡི་བློ་ཡིས་མ་ཚིམ་པ་བྱས། ཅི་ཡང་མེད་སྲིད་རྩེ་བར་དུ་འགྲོ་བཤད་ཀྱི་འདུག་ད་དེ་ནས་ཡང་འགྲོ་ས་ཡོད་མ་རེད་ར། ཁོ་རང་ཚོ་འགྲོ་དགོས་ཡ་ག་ཚོད་རེད་ད། འགྲོ་ས་ཡོད་ས་ཕར་ཚུར་ཁོ་རང་ཚོ་འགྲོ་རེད་ད། ད་དེ་ནས་ཡང་ད་འགྲོ་ཡ་ཡོད་མ་རེད། གལ་ཏེ་འགྲོ་ཡ་ཡིན་ན་ལམ་ཁ་གཞན་དག་ཅིག་བསྟེན་དགོས་དགོས་ར། ར་ཐར་པའི་ལམ་ལ་ཞུགས་དགོས་དགོས་ར། ད་བྱས་ཙང་གཟུགས་མེད་ཀྱི་ལྷ་དེ་ཚོ་ནི་དཔེ་ཚོར་བ་བཏང་སྙོམས་ལ་མགོ་འཁོར་དེ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་མགོ་འཁོར་དེ་རེད། གཟུགས་ཁམས་ཀྱི་ལྷ་དེ་ཚོ་ནི་འགྱུར་བའི་སྡུག་བསྔལ་ལ་མགོ་འཁོར་དེ་རེད། ར། ད། འདོད་པའི་གི་ལྷ་དང་མི། དང་ནི་ངན་སོང་གསུམ་མང་ཆེ་བ་ག་རེ། སྡུག་བསྔལ་གྱི་སྡུག་བསྔལ་དེའི་ནང་གི་གཞན་དབང་དུ་ལྷུང་དེ་རེད། ར། འོ་དེ་འདྲས་རེད་ད། ཨ་ནི། བྱས་ཙང་ད་བྱས་ཙང་ང་ཚོ་དེ་འདྲས་རེད་དོ། ས་གཅིག་གི་དམྱལ་བ་ནས་བཟུང་སྟེ་ར། དམྱལ་བ་མི་དགེ་གཅིག་གི་མནར་མེད་ར། དམྱལ་བ་མནར་མེད་ལ་སྐྱེས་པའི་གཅིག་མ་རྒན་སེམས་ཅན་ནས་བཟུང་སྟེ་ཡར་སྲིད་རྩེ་བར་ནས་སྐྱེས་དེ་སྐྱེས་ཆ་ཚང་སྡུག་བསྔལ་གསུམ་གྱི་གཞན་དབང་དུ་འགྲོ་དེ་རེད། ར་དེ་མི་ཚེ་གཅིག་གི་མ་རེད། སྐྱེ་བ་ནས་སྐྱེ་བའི་བར་དུ། ཚེ་རབས་ནས་ཚེ་རབས་བར་དུ། ར། མི་ལོ་དུང་ཕྱུར་གྲངས་མེད་པ། གྲངས་ཀ་ཐལ་མེད་རྒྱུ་འདྲ་བ་ཅིག་ར། འོ་དེ་འདྲའི་ཅིག་རིང་ལ་སྡུག་བསྔལ་མྱོང་བསྡད་པ་རེད་ཟེར། དེ་བསམ་བློ་བཏང་ནས་ད་སྙིང་རྗེ་སྐྱེས། ད་མ་རྒན་སེམས་ཅན་ཐམས་ཅད་ད་ད་གིན་ཞུས་པ་ནང་བཞིན་ངེད་ཀྱི་ཕ་མ་གཉིས་དང་གཉེན་བཤེས་དང་བར་མའི་སེམས་ཅན་དང་དགྲ་ལྟར་སྣང་བའི་སེམས་ཅན་དང་དམྱལ་བ་ཡི་དྭགས་དུད་འགྲོ་དང་ལྷ་དང་མི་དང་ལྷ་མ་ཡིན་ཐམས་ཅད། སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་ན་ཅི་མ་རུང་། བྲལ་བར་གྱུར་ཅིག་བྲལ་བར་བདག་གིས་བྱའོ། དེ་ལྟར་ཇི་ནུས་པར་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ་ཟེར། དེ་འདྲའི་སྙིང་རྗེ་ཚོར་བ་ཡོད་པ་འདྲ་པོ་ཅིག་ར། ཚོར་བ་ཡོད་པ་ཅིག་སེམས་ནས་ཚོར་བ་ཅིག་མ་སླེབས་པ་ཚོ་ཕལ་ཆེར་སྒོམ་དགོས་ཡ་འདྲ་པོ་ཅིག་རེད་ད། དེ་ཚོ་ཡིན་ན་ར། ད་ཅིག་ད་བློ་འཛིན་སྦྱང་དགོས་ཡིན་འདྲ་པོ་རྒྱུགས་སྤྲོད་བཏང་ངེས་འདྲ་དེ་འདྲ་བསྡད་ན་ཡང་མི་འདུག་སེ། རྗེས་མ་རྒྱུགས་སྤྲོད་ཁ་ཐུག་ལ་ཁྱེད་རང་སྙིང་རྗེ་སྒོམ་བསྡད་རེད་ཨ། ཤོག་གུ་16་མེད་ནས་འགྲིག་གི་མ་རེད་ལབ་གི་མ་རེད། ཁ་སང་དགེ་ཡོད་མ་རེད་ཟེར་ལབ་གི་མ་རེད་ཡ། ཤོག་གུ་16་སྦྱང་དགོས་ར་ད། ད་ཤོག་གུ་16་སྦྱང་མི་དགོས་ངེས་ཀྱི་རིགས་ཅིག་འདུག་ཨ་ཡ། ར། དེ་ཚོའི་རིགས་དེ་ད་དངོས་གནས་ཅིག་བྱམས་པ་ཅིག་སྒོམ་བྱས་སེམས་ནས་ཚོར་བ་སླེབས་ཐུབ་པ་བྱས་ར། སྙིང་རྗེ་སྒོམ་བྱས་ཚོར་བ་སླེབས་ཐུབ་པ་ཅིག་བཟོས། ར། དེ་བཟོ་ཡ་དཔེ་གལ་ཆེན་པོ་རེད། ཧ་ཅང་གལ་ཆེན་པོ་རེད། ཡིན་དུས་ད་བྱམས་སྙིང་རྗེ་སྒོམ་ནས་དངོས་གནས་དྲང་གནས་བྱམས་སྙིང་རྗེ་དེ་སྨན་གྱི་རྒྱལ་པོ་རེད་ཟེར་དོ། རང་རང་གི་ཉམས་མྱོང་ཐོག་ནས་ཧ་གོ་གི་ར། ནམ་རྒྱུན་ད་ནང་པའི་ཆོས་དེ་སྨན་རེད་ཟེར་ཅིག་ལབ་ཀྱི་ཡོད་ར། དེ་ལབ་པ་དེ་མི་གཅིག་གིས་ལབ་པ་དེ་སོ་སོས་གཅིག་གིས་ལབ་བསྡད་རྒྱུ་འདྲ་པོ་ཅིག་ར། དཔེར་ན་དེ་འདྲ་པོ་ཅིག་རེད། དཔེར་ན་ག་ཟེར་རེད། མོག་མོག་ཟ་མ་མྱོང་བའི་གང་ཟག་ཅིག་གིས་མོག་མོག་ཞིམ་པོ་ཡོད་རེད་ཟེར་མི་གཞན་དག་གིས་ལབ་ཡོད་ན་ཁོ་རང་གིས་ལབ་བྱེད་དུས་ཁོ་མི་གིས་ལབ་རྒྱུ་དེ་ལད་མོ་བྱེད་བྱེད་ལབ་རྒྱུ་འདྲ་པོ་ཅིག་ར། རི་ཀོར་ཌིང་བྱེད་རྒྱུ་འདྲ་པོ་ཅིག་ར་ད། ཡིན་ནའི་ཁོ་ལ་ཚོར་བ་ཡོད་མ་རེད་ད། དཔེར་ན་ཁ་པར་ནང་ལོགས་ལ་ཁོ་མི་གིས་ལབ་པ་དེ་ཁོ་ཁ་པར་ནས་ཅིག་ལབ་ཐུབ་ཀྱི་ཡོད་རེད་དེ། ཁ་པར་ཁོ་རང་ལ་ཚོར་སྣང་ཅིག་ཡོད་མ་རེད། ར། ད་སོ་སོ་རང་གིས་མོག་མོག་ཟས། སོ་སོ་རང་གིས་སི་པན་ཟས། སོ་སོ་རང་གིས་ཆུ་རུལ་དེ་ཟ་བྱས་བྲོ་བ་ག་འདྲས་ཡོད་མེད་ཟེར་ན། ད་ཅིག་སོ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 ་ལ་ཐུན་མོང་མ་ཡིན་པའི་ཉམས་མྱོང་ཐོག་ནས་ཅིག་ཚོར་བ་ཅིག་སླེབས་ཡ་ཡོད་ར། ད་མི་ལ་ཕར་ཞིམ་པོ་ཡོད་རེད་ཟེར་ལབ་པས་ནས་མི་འདྲ་བ་ཅིག་ཡོད་རེད་ར། དེ་ནང་བཞིན་བྱམས་སྙིང་རྗེ་དེ་རང་གིས་ཉམས་ལེན་བྱས། རང་གིས་སྒོམ། རང་ལ་ཚོར་སྣང་ཡོད་པ་ཅིག་བཟོས། གཞན་ལ་ཕར་བཤད་ནས་ཕན་ཐོགས་ཡོད་རེད། རང་གིས་སྒོམ་ནས་ཡང་ཕན་ཐོགས་ཡོད་རེད། ད་དངོས་གནས་ཆོས་རྩ་ཆེན་པོ་རེད་ཟེར་ཏེ། ཆོས་དེ་སྨན་རེད་ཟེར་ཏེ་ཉམས་མྱོང་གི་ཐོག་ནས་ར། དེ་ཡོད་རེད། ད་ཨ་ནི་ཡོང་གི་རེད་པ། བྱས་ཙང་ཆོས་ལ་སྨན་གྱི་འདུ་ཤེས་ཟེར་ར། ཆོས་ལ་སྨན་གྱི་འདུ་ཤེས་ཟེར་དེ་རེད། རང་ཉིད་ལ་ནད་པ་ལྟ་བུའི་འདུ་ཤེས་ཟེར་དུས་སུ་ར། འོ་དེ་བྱས། ཨ་ནི་ད་ཡང་འགྲོ་བ་ཐར་པར་འདོད་པ་ཡིས་ཟེར་དེ། འགྲོ་བ་དེ་རེད་ད། འགྲོ་བ་སེམས་ཅན་ཐམས་ཅད་ད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཐར་བར་བྱ། དེའི་ཕྱིར་ངས་ཨ་ནི་སེམས་ཅན་ཐམས་ཅད་དོན་དུ་ར་ཐར་པ་བླ་ན་མེད་པ་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར། འོ་དེ་སེམས་བསྐྱེད་པ་དེ་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར། ད་ས་བཅད་དེ་གསུམ་ཀ་འགྲོ་སོང་། བྱམས་པ་དང་སྙིང་རྗེ་སྦྱོང་བ་བྱས། སེམས་བསྐྱེད་སྦྱོང་བ་གསུམ་འདུག་ར། དེ་ཟེར་རེད། ད་བྱས་ཙང་བྱམས་པ་དང་སྙིང་རྗེ་སྦྱོང་ཡ་དེ་ལ་ད་ག་རེ་ཞུ་རེད། ང་ཚོ་དེ་བོད་ཀྱི་ནམ་རྒྱུན་ང་ཚོའི་མན་ངག་དེ་ཡོད་རེད་ད། ར། སྦྱོར་བའི་ཆོས་དྲུག་ཁ་ཐུག་ལ་བོད་ཀྱི་ད་མང་པོ་འདུག་བྱམས་པ་སྙིང་རྗེ་སྦྱོང་ཡ་དེ་སྦྱོར་བའི་ཆོས་དྲུག་ཁོ་རང་ནང་ལ་དཔེ་མང་པོ་འདུག་ག་ས་མི་དགོས། དེ་བྱས་ད་མགོ་ཁོ་རང་ནས་ལྟ་ད་ར། དེ་ནས་བདག་དང་མ་སེམས་ཅན་ཐམས་ཅད་འཁོར་བར་སྐྱེས་ནས་ཡུན་རིང་ལ་ཤུགས་དྲག་པའི་སྡུག་བསྔལ་སྣ་ཚོགས་པ་དེ་མྱོང་དུ་ཟིན་ཀྱང་ད་དུང་སྡུག་བསྔལ་གྱི་གཏིང་དང་མཐའ་དག་དཀའ་བར་འདུག་དེས་ན་ད་རེས་རྙེད་པར་དཀའ་ཞིང་། དེ་ནས་མ་བྱམས་སྙིང་རྗེ་ལ་བློ་སྦྱོང་ཡ་དང་སྐྱབས་འགྲོ་སེམས་བསྐྱེད་ཀྱི་བློ་སྦྱོང་ཡ་དེ་མན་ངག་བླ་ན་མེད་པ་ཅིག་རེད་ད། མྱུར་ལམ་སྦྱོར་བའི་ཆོས་དྲུག་དེ་མན་ངག་བླ་ན་མེད་པ་ཅིག་ཇི་ལྟར་ནམ་རྒྱུན་བླ་མ་དགོན་པ་མང་ཆེ་བ་ཅིག་གིས་སྦྱོར་བའི་ཆོས་དྲུག་ཞལ་འདོན་གནང་མཁན་མང་ཆེ་བ་ཅིག་གིས་རེད་པ། མྱུར་ལམ་སྦྱོར་བའི་ཆོས་དྲུག་གནང་གི་ཡོད་རེད། མྱུར་ལམ་སྦྱོར་བའི་ཆོས་དྲུག་གནང་གི་ཡོད་རེད། གང་ཡིན་ཟེར་ན་མྱུར་ལམ་སྦྱོར་བའི་ཆོས་དྲུག་ནི་མན་ངག་དཔེ་གསལ་པོ་ར། ཧ་ཅང་གི་གསལ་པོ་རྩ་ཆེན་པོ་མང་པོ་ཞེ་པོ་ཅིག་འདི་ནས་བཀོད་ཡོད་རེད་ད། ར། ད་ལྷོ་རྒྱུད་སྦྱོར་བའི་ཆོས་དྲུག་ཡིན་ན་ཡང་ཁོ་རང་ལ་དམིགས་བསལ་གྱི་ཡང་ཁྱད་ཆོས་འདུག་སྐྱབས་འགྲོ་དེ་ཚོ་ལ་ཡང་ཁྱད་ཆོས་འདུག་སྐྱབས་འགྲོ་སེམས་བསྐྱེད་དེ་ཚོ་ལ་དམིགས་བསལ་གྱི་ཁྱད་ཆོས་འདུག་བྱས་ཙང་གཅིག་གིས་གཅིག་ལ་མེད་པའི་གི་ག་ཚོད་རེད། ཟབ་ཆོས་ཡོད་རེད། བྱས་ཙང་གཉིས་ཀ་བཞག་མ་ཐུབ་པ་འདྲ་བོ་ཅིག་ད་ ད་ང་ཚོ་ལ་པ་ཕ་འདམ་མཁན་ཡིན་ཨ་མ་འདམ་མཁན་ཡིན་ལབ་ན། གཉིས་ཀ་འདམ་ཡ་རེད་མ་གཏོགས་པ་ཕ་དགོས་ཨ་མ་མི་དགོས་ལབ་ཐུབ་ས་མ་རེད་ང་ཡིན་ན། ར། དེ་ནང་བཞིན། ཨ་ནི་ཅིག་ལྷོ་རྒྱུད་ཇོ་བོའི་ཆོས་དྲུག་དང་ཉེ་ལམ་ཇོ་བོའི་ཆོས་དྲུག་དེ་ང་རང་ཚོ་གི་པ་ཕ་ཨ་མ་ནང་བཞིན་རེད། གཅིག་བཞག་བྱས་གཅིག་གཡུག་མི་ཐུབ་པ་འདྲ་པོ་དེ་འདྲ་རེད་ད་ར། གཅིག་བཞག་ནས་གཅིག་བདམས་ནས་ར་གཅིག་ཤོས་དེ་གཡུག་ཡ་འདྲ་པོ་དེ་འདྲས་ཅང་མི་འདུག་ད། ར། གཅིག་ཆ་ཚང་དོ་སྣང་འགྲིག་པ་བྱས་ད། ད་གིན་ཞུས་པ་ནང་བཞིན། དམིགས་བརྩེ་རྣམ་པའི་རྣལ་འབྱོར་ཡིན་ནའི་དོ་སྣང་བྱེད་དགོས་འདྲ་པོ་ཅིག་རེད། ང་ཚོའི་གི་ཕ་མ་ནང་བཞིན་རེད། ར། བླ་མ་མཆོད་པ་འདུག་ས་ཡང་ང་ཚོའི་ཕ་མ་ནང་བཞིན་རེད། ཆ་ཚང་དོ་སྣང་བྱེད་དགོས་འདྲ་པོ་ཅིག་ར། བྱས་ཙང་། ཉི་མ་གཅིག་ལ་ཆ་ཚང་བྱེད་མ་ཐུབ་པ་ཡིན་ན་ཡང་། རེ་མེད་རེ་མེད་རྒྱབ་བྱས་དེ་འདྲས་བྱེད་ཐུབ་ན་ཡག་པོ་ཡོད་རེད། འདུག་བྱས། བྱས་ཙང་སྔོན་མ་ང་ཡིན་ནའི། ད། གསང་བ་འདུས་པ་བདེ་མཆོག་འཇིགས་བྱེད་ཚོ་ཉི་མ་གཅིག་ལ་ཆ་ཚང་སྟོན་ཐུབ་མི་འདུག་ང་ཡིན་ན་ར། ཨ་ནི། ང་ཡིན་ན་ཁ་འདོན་དེ་ཚོ་མང་པོ་བྱེད་ཐུབ་མེད། སྒོམ་དེ་ཚོ་མང་པོ་རྒྱབ་ཐུབ་ཀྱི་མེད། བྱས་ཙང་ཐེངས་མ་གཅིག་རྒན་ཡོན་ཏན་ལ་དེ་འདྲའི་བཀའ་འདྲི་ཞུས་ཡིན། ཨ་ནི། ད་སུ། ཕྱོགས་གཅིག་ནས་ད་སོ་སོའི་དཔེ་ཁྲིད་རྒན་རེད། ཨ་ནི་དགུང་ལོ་ཆེན་པོ་རེད། ར། ཨ་ནི་ཅིག་རྒན་ནས་ཧ་ཅང་མཁས་པོ་རེད། བཀའ་འདྲི་ཞུས་ཡིན། ད་བྱས་ཙང་གསང་བ་འདུས་པ་བདེ་ཆེན་ཚོ་དོ་སྣང་བྱེད་སྙིང་འདོད་ཀྱི་འདུག་ཉི་མ་གཅིག་ལ་ཆ་ཚང་སྟོན་ཐུབ་ཀྱི་མི་འདུག་ག་རེ་བྱེད་ཀྱི་རེད་དེ་ཞུས་ཡིན། ད་འབྲེལ་མེད་རྒྱབ་བཤད་ན་འགྲིག་གི་རེད་གསུངས་སོང་ར། རྒན་ཐག་བཅད་ནས་གསུངས་སོང་ང་ལ། དེ་འདྲ་རེད། ཨ་ནི་རྗེས་ལ་དེ་སྐྱབས་རྗེ་ཕ་བོང་ཁ་གི་གསུང་གཅིག་འདུག་གཅུང་བླ་མ་རིན་པོ་ཆེ་གི་གསུང་སྐྱབས་རྗེ་ཕ་བོང་ཁ་གི་ཟིན་བྲིས་རྒྱབ་སྐྱོར་ཅིག་གི་ར། ཨ་ནི་གསང་བ་འདུས་པའི་གི་བསྐྱེད་རྫོགས་ཀྱི་ཁྲིད་ཡིག་ཅིག་འོ་དེའི་ནང་ལོགས་ལ་ད་ག་རང་དེ་འདྲ་གསུངས་ཤག་གསང་འདུས་འཇིགས་གསུམ་དེ་ཚོ་རིན་མེད་བརྒྱབ་ན་འགྲིག་གི་རེད་ཟེར་དེ་འདྲས་གསུངས་ཤག་ར། ད་གང་ལྟར་ཀྱང་དེ་ག་ཅི་ཟེར་ན་དགེ་ལུགས་པ་ཆེན་པོའི་ཆ་ནས་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་ཡི་དམ་གསང་གསང་འཇིགས་གསུམ་ཡ་མ་བྲལ་བར་ཉམས་སུ་བླངས་པ་ཡིན་ན། ཚེ་འདི་ལ་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་རེད་ཟེར་དེ་འདྲས་ཡོད་ར། འདུག་ཟེར་རེད། ད་གང་ལྟར་ཀྱང་། ཉམས་ལེན་ཕུལ་དུ་བྱུང་བ་ཅིག་བྱེད་མ་ཐུབ་ནས་དོ་སྣང་ཡིན་གཅིག་མིན་གཅིག་བྱེད་དགོས་པ་དེ་དཔེ་གལ་ཆེན་པོ་རེད་ར། ཉམས་ལེན་ཕུལ་དུ་བྱུང་བ་བྱེད་ཐུབ་ན་ད་དེ་དཔེ་ཡག་པོ་ར། འཇིག་རྟེན་ལྷ་མིར་བཅས་པའི་ཕྱག་བྱར་འདོད་ཟེར། འཇིག་རྟེན་གྱི་ལྷ་དང་མི་ཆ་ཚང་གི་ཕྱག་བྱེད་འོས་སུ་གྱུར་པ་ཆགས་འགྲོ་གི་ར། འདུག་ཟེར་རེད། ཡ། ད་བྱས་ཙང་ཕ་གི་བྱམས་པ་དང་སྙིང་རྗེ་སྒོམ་ཡ་དེ། ད་ཕ་གི་ཚད་མེད་བཞི་དང་འབྲེལ་བ་འདུག་ར། སེམས་ཅན་ཐམས་ཅད་བདེ་བ་དང་བདེ་སྐྱིད་དེ་ནས་མར་བསམ་བཏང་ཡ་རེད། ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་ད་ག་རང་དེ་ཇོ་ཆོས་དྲུག་བྱས་ན་ག་རེ་ཁྱད་པར་མ། མ་སེམས་ཅན་ཐམས་ཅད་དོན་དུ་མྱུར་བ་མྱུར་བ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཕྱིར་དུ་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་བསྒོམ་པ། ཁྲིད་བསྒོམ་ནས་ཁྲིད་བསྒོམ་པར་བྱའོ་ཟེར་དོ། འོ་དེ། ཁྱད་པར་སེམས་བསྐྱེད་ཟེར་གྱི་འདུག་དེ་བྱང་ཆུབ་སེམས་སྒོམ་ཚུལ་དུ་གསུང་གི་ཡོད་ར། འདུག་ཟེར་རེད། དེ་ཚེ་ད་མན་ངག་ཆ་ཚང་དངོས་གནས་བྱང་ཆུབ་ལམ་གྱི་སྒྲོན་མའི་མན་ངག་ཆ་ཚང་ཇོ་ཆོས་དྲུག་ནས་ཚང་འགྲོ་གི་འདུག་ཚང་གི་ཡོད་རེད་ད། ར། ད་བྱས་ཙང་། དེ་ཚང་བ་དེ་ཧ་གོ་བ་བྱས་ནས་ད་ཇོ་ཆོས་དྲུག་དེ་རྩ་ཆེན་པོ་རེད་འདུག་ཟེར་འདུག་ར། མདོ་རྒྱུད་ཀྱི་མན་ངག་མང་པོ་ཅིག་མར་སྤུངས་བྱས་ང་ཚོ་ལ་ཟ་ཆོག་ཆོག་འདྲ་པོ་ཅིག་ར། དེ་ཡོད་རེད་ད། ད་དེ་ང་ཚོ་ཅིག་ར་མ་འཕྲོད་ནས་ཨ་ནི་ཟ་གི་ཡོད་མ་རེད་ད། ཅིག་ཟས་པ་ཡིན་ནའི་ཡང་ཅིག་ག་ཚོད་བྲོ་བ་འདྲ་པོ་ཅིག་མྱོང་ཐུབ་ཀྱི་ཡོད་མ་རེད། ཕ་ཡག་པོ་ཅིག་ར། ད་བྱས་ཙང་ཡང་ནས་ཡང་དུ་འདི་སྒང་ལ་དོ་སྣང་བྱས་པ་ཡིན་ན། ཇོ་བོའི་ཆོས་དྲུག་ལ་དོ་སྣང་བྱས་པ་ཡིན་ན་ར། ཏན་ཏན་ཅིག་སོ་སོ་ལ་གྲུབ་འབྲས་བཟང་པོ་ཅིག་ཏན་ཏན་ཐོན་གྱི་རེད། གཉིས་པ་དངོས་གཞི་ནི། ལྡོག་པ་མེད་པར་དམ་བཅའ་བའི། བྱང་ཆུབ་སེམས་ནི་བསྐྱེད་པར་བྱ། ར། བྱས་ཙང་ད། སེམས་ཅན་ཐམས་ཅད་ད་དེ་དང་གཅིག་པ་འདྲ་པོ་ཅིག་རེད་དང་ཕ་གི། འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཕྱིར། རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་ཚེ། དེང་ནས་བཟུང་སྟེ་སངས་རྒྱས་མ་ཐོབ་བར། སྲོག་གི་ཕྱིར་ཡང་མི་གཏང་གཟུང་བར་བགྱི། ད་ནམ་རྒྱུན་ཐུན་གྲོལ་རྣམ་སྨིན་ཅིག་སྟོན་གྱི་ཡོད་ར། འོ་དེ་དོན་དག་དེ་རེད་ད། ལྡོག་པ་མེད་པར་དམ་བཅའ་བའི། བྱང་ཆུབ་སེམས་ནི་བསྐྱེད་པར་བྱ། ར། ད་ངས་འདུག་སེ་མ་གང་བྱུང་མང་བྱུང་ཞུ་གི་ཡོད་ད་ར། ད་ནམ་རྒྱུན་ཁྱེད་རང་ཚོ་རྒྱུས་མངའ་ཡོད་མཁན་འདུག་སེ་ལ་ར། རྒྱུས་མངའ་ཡོད་ར། ད་ཐུན་གྲོལ་དང་འདུག་སེ་འོ་འདུག་བྱས་ནས་མར་ཞུས་ཤེས་ཡིན་ན། ཐུན་གྲོལ་དང་ཇོ་བོའི་ཆོས་དྲུག་དང་འདུག་སེ་རྒྱུས་མངའ་ཡོད་ར། ར། ཨ་ནི་དེ་ཕན་ཐོགས་ཡོད་རེད་ད། བྱས་ཙང་ཐུན་གྲོལ་སྟོན་མཁན་འདུག་སེ་ཆད་མ་བཅུག་ར། ཡག་ཤོས་བྱས་ན་ཉི་མ་གཅིག་ལ་ཐུན་དྲུག་སྟོན། ར། ད་ཐུན་དྲུག་སྟོན་མ་ཐུབ་ཡིན་ནའི་ད་གང་ལྟར་ཀྱང་ཆད་མ་བཅུག་ར། ད་ཡག་ཤོས་བྱས་ན་ཆད་བཅུག་གི་ཡོད་མ་རེད་ད། ར། མ། འདུ་བྱེད། ལྡོག་པ་མེད་པར་དམ་བཅའ་བའི། བྱང་ཆུབ་སེམས་ནི་བསྐྱེད་པར་བྱ། འོ་དེ་རེད་ད། ཨ་ནི། དོན་དག་འདི་རེད་ད། འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཕྱིར། རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་ཚེ། དེང་ནས་བཟུང་སྟེ་སངས་རྒྱས་མ་ཐོབ་བར། སྲོག་གི་ཕྱིར་ཡང་མི་གཏང་གཟུང་བར་བགྱི། ར། དེ་དང་། ཆོས་ཀྱི་དོན་དུ་སྲོག་གཏོང་ཟེར་དང་འདི་ཚོ་དོན་དག་གཅིག་པ་རེད། གསུམ་པ། ཨ་ནི། མཇུག་བསླབ་བྱར་སློབ་ཚུལ་ལ་ལྔ། དང་པོ་ཕན་ཡོན་དྲན་པ་ལ་སློབ་པ་ནི། དེ་ལྟར་སྨོན་པའི་སེམས་དང་ནི། བསྐྱེད་པའི་ཡོན་ཏན་གང་ཡིན་པ། དེ་ནི་སྡོང་པོ་བཀོད་པ་ཡི། མདོ་ལས་བྱམས་པས་རབ་ཏུ་བཤད། ད་དེ་ཕན་ཡོན་རེད་པ། དེ་ལྟར་སྨོན་པའི་ད་སྨོན་སེམས་ལ་སློབ་པ་དང་འཇུག་སེམས་ལ་སློབ་ཚུལ་ཟེར་སླེབས་ཀྱི་ཡོད་ར། ར། ད་ ད་དེ་སྨོན་སེམས་ཀྱི་ཕན་ཡོན་དེ། དེ་ལྟར་སྨོན་པའི་སེམས་དང་ནི་སྐྱེས་པའི་ཡོན་ཏན་གང་ཡིན་པ་ར། སྨོན་སེམས་ཀྱི་ཕན་ཡོན་ག་རེ་ཟེར་ན། སྐྱེས་པའི་ཡོན་ཏན་ག་རེ་ཟེར་ན། དེ་ནི་སྡོང་པོ་བཀོད་པ་ཡི། མདོ་ལས་བྱམས་པས་རབ་ཏུ་བཤད། སྡོང་པོ་བཀོད་པའི་མདོའི་ནང་ལ་འདུག་རྗེ་བཙུན་སྡོང་པོ་བཀོད་པའི་མདོའི་ནང་དུ་འདུག་ཨ་ནི། དེ་ནི་སྡོང་པོ་བཀོད་པ་ཡི། སྡོང་པོ་ཟེར་དེ་དེའི་བར་ལ་ག་རེ་ཚིགས་བཅད་ཡིན་ཟེར་རེད། དེ་ནི་སྡོང་པོ་བཀོད་པ་ཡི། ཨ་ནི། མདོ་ལས་བྱམས་པས་རབ་ཏུ་བཤད། དུ་གསུངས་ཤག་ད་བྱས་ཙང་སྨོན་སེམས་ཀྱི་ཕན་ཡོན་200་ལྷག་ཙམ་ར། སྨོན་སེམས་ཀྱི་ཕན་ཡོན་200་ལྷག་ཙམ་དེ་འདྲ་གསུངས་ཤག་སྡོང་པོ་བཀོད་པའི་མདོའི་ནང་ལོགས་ལ། འོ་དེ་200་ལྷག་ཙམ་ཡོད་རེད། སྨོན་སེམས་ཀྱི་ཕན་ཡོན་དེ་200་ལྷག་ཙམ་དེ་སྡོང་པོ་བཀོད་པའི་མདོའི་ནང་ལ་གསུངས་ཤག་འོ་དེ་འདྲ་གསུང་གི་འདུག་ད་དེ་སྡོང་པོ་བཀོད་པའི་ཚིག་དེ་འདི་ནས་མར་བཀོད་མི་འདུག་ཨ་ར། འདུག་སེ་རེད། ད་བྱས་ཙང་འདུག་སེ་འབྲེལ་བ་ཡོད་རེད་ད། བྱང་ཆུབ་ཀྱི་སེམས་དཔེར་ན་ས་ལྟ་བུའི་སེམས་བསྐྱེད་གསེར་ལྟ་བུའི་སེམས་བསྐྱེད་ཟེར་དུས། བྱང་ཆུབ་ཀྱི་སེམས་དེ་ས་ལྟ་བུ་རེད། གསེར་ལྟ་བུ་རེད། རི་ལྟ་བུ་རེད་ཟེར་དུས་ཕྱོགས་གཅིག་ནས་དཔེ་གསུང་གི་རེད་ད། ཕྱོགས་གཅིག་ནས་ཕན་ཡོན་གསུང་གི་རེད་འདུག་སེ། ར། ང་ཚོ་ལ་ས་ཆ་ཆེན་པོ་ཅིག་ཡོད་ན་ཕན་ཐོགས་ཆེན་པོ་ག་ཚོད་ཡོད་ར། ས་ཆ་ཆེན་པོ་ཅིག་ཡོད་ན་དེ་གའི་སློབ་གྲྭ་རྒྱག་ཐུབ་ཀྱི་རེད། ཁང་པ་རྒྱག་ཐུབ་ཀྱི་རེད། ག་རེ་ནས་མགྲོན་ཁང་རྒྱག་ཐུབ་ཀྱི་རེད། ག་རེ་ནས་བྱེད་ཐུབ་ཀྱི་ར། ད་ས་ཆ་བར་དེ་ཙམ་ཡང་མེད་ན་ག་གེ་བྱེད་ས་མི་འདུག་ར། ད་བྱང་ཆུབ་སེམས་རྒྱུད་ལ་ཡོད་ཡིན་ན་སྤངས་རྟོགས་ཀྱི་ཡོན་ཏན་མང་པོ་ཅིག་འཕེལ་ཐུབ་ཀྱི་རེད། བསླབ་གསུམ་གྱི་ཡོན་ཏན་མང་པོ་ཅིག་ཡང་འཕེལ་ཐུབ་ཀྱི་རེད། བྱས་ཙང་བྱང་ཆུབ་ཀྱི་སེམས་དེ་ས་ལྟ་བུ་ཟེར་དུས་ཕྱོགས་གཅིག་ནས་དཔེ་གསུང་གི་རེད། ཕྱོགས་གཅིག་ནས་ཕན་ཡོན་གསུང་གི་ཡོད་རེད། ར། ས་ལྟ་བུའི་སེམས་བསྐྱེད་གསེར་ལྟ་བུའི་སེམས་བསྐྱེད་ཟེར་ཡོད་དོ། དུས་སུ་མ་བསམ་བློ་བཏང་ཡ་བྱས། དེ་ནི་སྡོང་པོ་བཀོད་པ་ཡི། མདོ་ལས་བྱམས་པས་རབ་ཏུ་བཤད། ད་དེ་ཡིན་པ་བྱང་ཆུབ་སྤྱོད་འཇུག་ནས་གསུངས་ཡ་གང་ཞིག་ག་རེ། བྱང་ཆུབ་སེམས་བསྐྱེད་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཀྱི་རྗེ་བཙུན་ལྷ་མིས་བརྗོད་པའི་ཕྱག་རྒྱར་གྱུར་ཟེར་ར། དུ་ཟེར། དེ་ནི་དུས་མཐའི་མེ་བཞིན་སྡིག་ཅན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད་ར། སྡིག་པ་ཆེན་པོ་ག་ཚོད་ཡིན་ན་ཡང་། བྱང་ཆུབ་ཀྱི་སེམས་ཀྱིས་སྲེག་ཐུབ་ཀྱི་ཡོད་རེད། སྡིག་པ་ཆེན་པོ་ག་ཚོད་ཡིན་ན་ཡང་བྱང་ཆུབ་སེམས་ཀྱིས་སྲེག་ཐུབ་ཀྱི་ཡོད་པ་སོང་ཙང་དེ་ཡང་ས་སེར་ཟླ་བ་མེ་གསུངས་འདུག་ར། མེ་ལྟ་བུའི་སེམས་བསྐྱེད་གསུང་དགོས་གང་ཟེར་ན། བུད་ཤིང་ག་འདྲ་ཡིན་ནའི་མེ་གིས་སྲེག་ཐུབ་ཀྱི་འདུག་མེ་གིས་སྲེག་མི་ཐུབ་པའི་བུད་ཤིང་མི་འདུག་ཨ། ར། ཇི་ལྟར་བྱང་ཆུབ་ཀྱི་སེམས་ཀྱིས་སྲེག་མི་ཐུབ་པའི་སྡིག་པ་ཅིག་ཡོད་མ་རེད། ར། བྱམས་སྙིང་རྗེ་ཉམས་ལེན་ཡག་པོ་གནང་པ་ཡིན་ན། སྡིག་པ་མང་པོ་ཅིག་སྲེག་འགྲོ་གི་ཡོད་རེད། དག་འགྲོ་གི་ཡོད་རེད། བྱས་ཙང་སྙིང་རྗེ་སྒོམ་པ་ལ་བརྟེན་ནས་སྡིག་པ་དག་པ་དེ་ག་ཞུ་གི་རེད། འཕགས་པ་ཐོགས་མེད་ཀྱི་རྣམ་ཐར་ནང་བཞིན་རེད། འཕགས་པ་ཐོགས་མེད་རྗེ་བཙུན་བྱམས་པ་མགོན་པོ་ལོ་12་རིང་ལ་སྒྲུབ་ཅིང་མཇལ་མ་ཐུབ་པ་རེད། རྗེས་ལ་ནི་ཁྱི། ར། འབུ་བརྒྱབ་པའི་གཟུགས་པོ་ར། འབུ་གི་ཟ་ག་ཟེར་ད། ཁྱི། གཟུགས་པོ་རུལ་བསྡད་པ། ནི་ཁྱི་དེ། ཅིག་འབུ་གི་ག་ཟེར་རེད། ཁོ་རང་གི་གཟུགས་པོ་ལ་འབུ་མང་པོ་བརྒྱབ་ནས་ཟ་དང་ཟ་བཞིན་པའི་ཁྱི་མོ་གཅིག་ལ་སྙིང་རྗེ་འཁྲུངས་ནས། ཨ་ནི་སྡིག་སྒྲིབ་དག་བྱས་རྗེ་བཙུན་བྱམས་པ་མགོན་པོ་མཇལ་སོང་ར། སངས་རྒྱས་རྣམས་ནི་འབྱུང་གྱུར་ཀྱང་། སྐྱེ་བ་མེད་པས་ཟ་མི་མྱོང་གསུངས་འདུག་ར། སངས་རྒྱས་ད་ག་དུས་ཡིན་ནའི་ང་ཚོའི་མདུན་གྱི་ཞིང་ལ་ཡོད་པ་རེད། ཡིན་ནའི་སངས་རྒྱས་མཇལ་གྱི་སྐལ་བ་མེད་པ་ཡིན་ན། མཇལ་ཐུབ་ཀྱི་མ་རེད་གསུང་གི་འདུག་ར། ལྷ་ཡི་རྒྱལ་པོས་ཆར་པས་ཀྱང་ས་བོན་མི་རུལ་མི་འཁྲུངས་ལྟར་གསུང་གི་འདུག་ར། བྱས་ཙང་ལྷ་ཡི་རྒྱལ་པོས་ཀྱི་ཆར་ཕབ་པ་ཡིན་ན་ཡང་ས་བོན་རུལ་བ་ཡིན་ན་ཁོ་ག་རེ་འབྲས་བུ་སྐྱེ་གི་མ་རེད་པ། ར། བྱས་ཙང་ཨ་ནི་དུས་སུ་རེད་ད། བྱས་ཙང་དེ། ག་ཚོད་ད་བྱང་ཆུབ་ཀྱི་སེམས་དེ་ཉམས་ལེན་ཡག་པོ་གནང་པ་ཡིན་ན། ད་ཕྱོགས་གཅིག་ནས་སྡིག་སྒྲིབ་དཔག་ཏུ་མེད་པ་དག་འགྲོ་གི་འདུག་ར། དགེ་བ་གཞན་གྱི་ཆུ་ཤིང་བཞིན་དུ་ནི། འབྲས་བུ་བསྐྱེད་ནས་ཟད་པར་འགྱུར་བ་ཡིན། བྱང་ཆུབ་སེམས་ཀྱི་ཇི་ལྟ་བ་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར་ཟེར་ར། ཨོ་དེ་འདྲས་གསུང་གི་འདུག་འདུག་བྱས། ད་ང་སྤྱོད་འཇུག་རྐང་བཙུགས་ནས་ད་སྦྱང་མྱོང་མེད་ད། ད་དེ། ཨ་ནི། རྟགས་གསལ་བཏང་དུས་ཐུགས་སྔོན་མ་ཐུགས་རྟགས་གསལ་བཏང་དུས་དུས་སུ་བྱང་ཆུབ་སེམས་ཀྱི་ཕན་ཡོན་སྒང་ལ་རྟགས་གསལ་མང་པོ་བཏང་གི་རེད། ཨ་ནི། ཨོ་དུས་ཆེན་ནི་རེད། ད་ནི། ད་ཡང་ཁ་ཤས་སྤྱོད་འཇུག་དེ་འདྲའི་སྦྱང་མཁན་དེ་འདྲ་འདུག་ཨ་ར། དུས་སུ་དཔེ་ཡག་པོ་རེད། ཧང་སང་ཡག་པོ་རེད། སྤྱོད་འཇུག་སྦྱང་མཁན་དུས་སུ་གི་དམིགས་བསལ་ར་ད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་མཛད་པ་རྣམ་ཐར་དེ་ཉམས་ལེན་གནང་དགོས་རེད། དོ་སྣང་བྱེད་དགོས་རེད། ད་གང་ལྟར་ཀྱང་དད་པ་དགོས་ཀྱི་རེད་ད། དད་པ་དགོས་ཀྱི་རེད་ད། བྱས་ཙང་ར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་སློབ་མ་གཅིག་ཡང་ཞུས་པ་ར། མན་ངག་གནང་རོགས་གྱིས། ཇོ་བོ་རྗེ་གིས་ལན་སྐྱོན་མི་འདུག་གཡུག་བཞག་འདུག་ཡང་གཞན་པའི་དེ་ཡང་བསྐྱར་ཇོ་བོ་རྗེ་ར་ཨ་ཏི་ཤ་ཟེར་ར། མན་ངག་གནང་རོགས་གྱིས། ཇོ་བོ་རྗེ་གིས་ཡང་གནང་མི་འདུག་གསུམ་པ་དེ་ལ་སྐད་ཆེན་པོ་ཞིག་རྒྱག་འདུག་ར། ཨ་ཏི་ཤ་མན་ངག་གནང་རོགས་གྱིས། ཇོ་བོ་རྗེ་དཔེ་གད་མོ་ཤོར་རེད། ཧེ་ཧེ་ཟེར་ར་གད་མོ་ཤོར་ནས། ང་ལ་རྣ་བ་ནི་བཟང་པོ་འདུག་སྟེ་ཟེར། ང་ཨམ་ཅོག་ཐང་ཐང་ཡོད་ཟེར་ད། ཨ་ནི། མན་ངག་བྱ་བ་དད་པ་ཡིན། དད་པ་དད་པ་ཟེར་དེ་གསུངས་བཞག་འདུག་བྱས་ཙང་། དམིགས་བསལ་གྱི་དད་པ་ཡོད་ན་རེད་ད་ར། ཅིག་ང་ཚོ་དཔེར་ན་སྐྱབས་མགོན་རིན་པོ་ཆེ་ཡིན་ནའི་རེད། ང་ཚོ་གི་རིན་པོ་ཆེ་ཡིན་ནའི་རེད། ད་སོ་སོ་གི་ད་བླ་མ་དགེ་བའི་བཤེས་གཉེན་ག་འདྲས་ཅིག་ལ་ར་སོ་སོ་གི་དམིགས་བསལ་གྱི་དད་པ་སྐྱེ་ཐུབ་ན། རང་ལ་དམིགས་བསལ་གྱི་དེའི་ཚིག་གི་བྱིན་རླབས་འཇུག་ཡ་ཡོད་རེད། ར། ཨ་ནི་གཅིག་གིས་སྤྱོད་འཇུག་ལ་དམིགས་བསལ་གྱི་དད་པ་སྐྱེས་པས་ན་དེ་གི་དེ་ལ་ཡང་བརྟེན་ནས་བྱིན་རླབས་འཇུག་ཡ་ཡོད་རེད། བྱང་ཆུབ་ལམ་གྱི་སྒྲོན་མ་ལ་དམིགས་བསལ་གྱི་དད་པ་སྐྱེས་པས་ན་དེ་ལ་བརྟེན་ནས་འཇུག་ཡ་ཡོད་རེད། འཇུག་ད་འཇུག་གི་རེད་ད་ཡང་ཉམས་ཡ་ཡོད་རེད་ད་ཡང་། དེ་བསམ་བཏང་དགོས་ད། ར། མཚམས་མཚམས་ང་ཚོ་དཔེ་ཆ་ལྟ་དུས་དམིགས་བསལ་གྱི་དད་པ་གཅིག་དང་གཅིག་སྐྱེ་གི་འདུག་དེ་དུས་དད་པ་སྐྱེ་དགོས་རེད། བྱིན་རླབས་འཇུག་འགྲོ་གི་རེད། རྗེས་ལ་ག་ལེ་ག་ལེ་ཚོར་བ་མེད་པ་ཆགས་འགྲོ་གི་འདུག་ཉམས་འགྲོ་གི་ཡོད་རེད། དགྲ་བཅོམ་པ་སྤངས་རྟོགས་ལ་ཉམས་གསུང་གི་འདུག་ཅི་རང་མེད། དེ་ནི་ང་ཚོའི་རྒྱུད་ཀྱི་དད་པ་ཉམས་ཡོད་རེད་ད། ང་ཚོའི་གི་ཉམས་ལེན་ཉམས་ཡོད་རེད་ད། ང་ཚོའི་གི་བྱིན་རླབས་དེ་ཉམས་ཡོད་རེད་ད། ར། ད་བྱས་ཙང་མཚམས་མཚམས་ཚོར་བ་ཡང་པོ་ཅིག་སླེབས། མཚམས་མཚམས་ཚོར་བ་སླེབས་ཐུབ་ཀྱི་མི་འདུག་དེ་དུས་སོ་སོ་གི་དད་པ་དང་བྱིན་རླབས་དང་སྤངས་རྟོགས་དེ་ཉམས་འགྲོ་གི་ཡོད་རེད། ར། ད་དེ་ཉོན་མོངས་ཤུགས་དྲག་པ་ར། ཉོན་མོངས་ཤུགས་ཆེ་རུ་འགྲོ་ནས་ཨ་ནི་དེ་སྤངས་རྟོགས་ལ་ཉམས་འགྲོ་གི་ཡོད་ར། བྱས་ཙང་བཅོམ་ལྡན་འདས་ཀྱིས་ག་རེ། སློབ་པ་ལ་བག་ཡོད་པར་བྱའོ་གསུངས་པར་གསུངས་པ་དང་ར། སློབ་པ་ལ་བག་ཡོད་པ་ག་ས། བག་ཡོད་པ་ལ་བག་ཡོད་པར་བྱའོ་གསུང་ཡ་དེ་སློབ་པ་དེ་ཚོས་གཟབ་གཟབ་བྱེད་དགོས་རེད། འོ་དེ་ཟེར། འོ་དེ་བྱས་ཡ། དེ་ནས་སྡོང་པོ་བཀོད་པ་ཡི། མདོ་ལས་བྱམས་པས་རབ་ཏུ་ཕྱེ། གཉིས་པ་བྱང་ཆུབ་ཀྱི་སེམས་སྦྱོང་བ་ལ་སློབ་ཚུལ་ནི། དེ་ཡི་མདོ་ཀློག་པའང་བླ་མ་ལ་ཉན་ཏེ། ད་དེ་དཔེ་མང་པོ་འདུག་ད་བྱས་ཙང་དེ་ཡི་མདོ་ཀློག་པའང་བླ་མ་ཉན་ཏེ་ཟེར། ད་དེ་ཡི་ཟེར་དུས་ར། དེ་ཡི་ཟེར་ཏེ་བྱང་ཆུབ་སེམས་དཔའ་དེ་ཡིས། ཡི་གེ་དེ་ཅིག་སྐྱེས་སོང་། ག་རེ་ཟེར་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་སོང་ར། དེ་ཡིན་པ། བྱང་ཆུབ་སེམས་བསྐྱེད་དུས། ལྡོག་པ་མེད་པར་དམ་བཅའ་བའི་བྱང་ཆུབ་སེམས་ནི་བསྐྱེད་པར་བྱ་ཟེར་ར། འགྲོ་བ་སེམས་ཅན་སྡུག་བསྔལ་ལས་སྒྲོལ་བར་བྱ། དེའི་ཆེད་དུ་བྱང་ཆུབ་སེམས་རྒྱུད་ལ་བསྐྱེད་པར་བྱ་ཟེར། དེ་འདྲའི་ཨ་ནི་སྨོན་ལམ་བརྒྱབ་སོང་། དམ་བཅའ་བྱས་སོང་། དེ་འདྲ་བའི་བྱང་ཆུབ་སེམས་དཔའ་དེ་ཡིས་ཨ་ནི། བྱང་ཆུབ་ཀྱི་སེམས་སྟོན་པའི་མདོ་ཀློག་པའམ། བླ་མ་ལ་བྱང་ཆུབ་སེམས་ཀྱི་གདམས་ངག་མཉན་ཏེ། རྫོགས་པའི་བྱང་ཆུབ་ཀྱི་སེམས་ཀྱི་ཡོན་ཏན་མཐའ་མེད་པ་དེ་རྣམ་པར་ཤེས་པར་བྱས་ལ། དེ་ཤེས་དགོས་རེད་ཟེར་ར། བྱང་ཆུབ་སེམས་ཀྱི་ཡོན་ཏན་མཐའ་མེད་པ། བྱང་ཆུབ་སེམས་ཀྱི་ཕན་ཡོན་མཐའ་མེད་པ་ཅིག་ཤེས་ན། ཁྱེད་རང་གིས་བྱང་ཆུབ་སེམས་མ་ཉམས་ལ་ཕན་ཐོགས་ཡོད་རེད། རྣམ་པར་ཤེས་པར་བྱས་ལ། དེ་ནི་རྒྱུ་མཚན་དུ། དེ་ལྟར་ཡང་དང་ཡང་དུ་སེམས་ནི་བསྐྱེད་པར་བྱ། ད་དེ་རྒྱུ་མཚན་ཅི་ནི། ད་ཕ་གི་བྱང་ཆུབ་སེམས་ཀྱི་ཕན་ཡོན་བཅུ་ཐམ་པ་འདྲ་བ་ཅིག་ས་བཅད་རྗེ་བཙུན་བླ་མའི་ཞལ་ལུང་ནས་འདུག་ཨ་ར། རྒྱལ་བའི་སྲས་ཞེས་པའི་མིང་ཐོབ་པ། ཉན་རང་ཟིལ་གྱིས་གནོན་པ། ཨ་ནི་ག་རེ། མཆོད་པའི་ཞིང་མཆོག་ཏུ་གྱུར་པ་འདྲ་བ་ཅིག་དྲན་གྱི་དེ། ར། འོ་དེ་བྱས་ནས་ད། ག་ཚོད་རེད། བྱང་ཆུབ་སེམས་ཀྱི་ཕན་ཡོན་དེ་འདྲ་མང་པོ་ཡོད་ར་ར། འོ་དེ་ཚོ་མར་དྲན། ད་གཞན་དག་དྲན་མ་ཐུབ་ནས་ད་གིན་ངས་ཞུས་ནང་བཞིན་ག་རེ། དེ་ཡང་ས་སེར་ཟླ་བ་མེ། གཏེར་དང་རིན་ཆེན་འབྱུང་གནས་སོགས། རྡོ་རྗེ་རིགས་སྨན་བཤེས་གཉེན་དང་ར། བྱང་ཆུབ་སེམས་དེ་སྨན་ལྟ་བུ་རེད། བྱང་ཆུབ་སེམས་དེ་དགེ་བའི་བཤེས་གཉེན་ལྟ་བུ་རེད། བྱང་ཆུབ་སེམས་དེ་ལམ་པོ་ཆེ་ལྟ་བུ་རེད། བྱང་ཆུབ་སེམས་དེ་བཀོད་མའི་ཆུ་ལྟ་བུ་རེད། བྱང་ཆུབ་ཀྱི་སེམས་དེ་སྤྲིན་ལྟ་བུ་རེད། ད་སྤྱིར་བཏང་སེམས་བསྐྱེད་ཟིན་ངེས་ཡོད་སོང་ཙང་འོ་དེ་འདྲའི་ཅིག་བསམ་བཏང་ཡིན་ནའི་ཕན་ཐོགས་འདུག་ར། ད་ང་རང་གི་སྟབས་བདེ་པོ་དེ་བཤད་ཀྱི་ཡོད་རེད། ད་ང་ཡིན་ན་ཨ་ནི་ཅིག་དཔེ་གཞན་དག་མང་པོ་བློ་ལ་ཡོད་མ་ར། ད་བྱང་ཆུབ་སེམས་ཀྱི་ཕན་ཡོན་བསམ་བཏང་དུས་མཚམས་མཚམས་མངོན་རྟོགས་རྒྱན་དེ་བསམ་བཏང་ཤེས་ཀྱི་ཡོད་ར། དཔེ་རེད་ལ་ཕན་ཡོན་རེད་དྲན་གྱི་ཡོད་འདུག་ཅེས། རྫོགས་པའི་བྱང་ཆུབ་སེམས་ཀྱི་ཡོན་ཏན་མཐའ་མེད་པ། རྣམ་པར་ཤེས་པར་བྱས་ལ་དེ་ནས་རྒྱུ་མཚན་དུ། དེ་ལྟར་ཡང་ནས་ཡང་དུ་སེམས་ནི་བསྐྱེད་པར་བྱ། བྱང་ཆུབ་སེམས་བསྐྱེད་པར་བྱ་ར། དཔལ་ཆེན་གྱིས་ཞུས་མདོ་དག་ལས། དཔལ་ཆེན་གྱིས་ཞུས་པའི་མདོ་ལས། འདི་ཡི་བསོད་ནམས་རབ་བརྟེན་པ། བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་ཞེས་བྱ། གང་དེ་ཚིགས་བཅད་གསུམ་ཙམ་དུ། ཚིགས་བཅད་གསུམ་གསུངས་ཞེས་བྱ། མདོ་འདིའི་ནང་ལོགས་ར། མདོར་བསྡུས་འདི་ནི་འབྲི་བར་བྱ། གོ་འདུག་གོ་འདུག་མདོའི་ནང་ལོགས་ལ་བསོད་ནམས་མང་པོ་ཅིག་གསུངས་ཤག་ར། འོ་དེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་མདོར་བསྡུས་ཅིག་ཚིགས་བཅད་གསུམ་དེ་ལ་འབྲི་གི་ཡིན་གསུངས་རེད་ད། གང་དེ་ཚིགས་བཅད་གསུམ་ཙམ་དུ། མདོར་བསྡུས་འདིར་ནི་འབྲི་བར་བྱ་ར། བྱས་ཙང་། ད་བྱང་ཆུབ་སེམས་ཀྱི་བསོད་ནམས་གང་། དེ་ལ་གལ་ཏེ་གཟུགས་མཆིས་ན། ནམ་མཁའི་ཁམས་ནི་ཀུན་གང་སྟེ། དེ་ནི་དེ་བས་ལྷག་པར་འགྱུར་ཏེ། ལེགས་བཤད་གསེར་ཕྲེང་ལུང་འདི་དྲངས་འདུག་བྱང་ཆུབ་སེམས་ཀྱི་ཕན་ཡོན་སྐབས་སུ་ལུང་འདི་ཡོད་རེད། ད་འདི་འགྲེལ་བཤད་རྒྱག་མ་དགོས་པ་བྱེད་ར། བྱང་ཆུབ་སེམས་ཀྱི་བསོད་ནམས་གང་། དེ་ལ་གལ་ཏེ་གཟུགས་མཆིས་ན། ནམ་མཁའི་ཁམས་ནི་ཀུན་གང་སྟེ། དེ་ནི་དེ་བས་ལྷག་པར་འགྱུར། གངྒཱའི་བྱེ་བ་གྲངས་སྙེད་ཀྱི། གངྒཱའི་བྱེ་བ་ཡིན་ན་བྱེ་མ་ཡིན་ན། སྤྱོད་འཇུག་ནི་ག་ཚོད་ཕ་གི་ནས་གར་དུ་བལྟ་ར། གར་དུ། བྱེ་མ་རེད་དེ། བྱེ་མ་ཡིན་གྱི་རེད། གངྒཱའི་གི་ད་གངྒཱ་ཟེར་དུས། སྤྱིར་བཏང་བྱས་ན་རྒྱ་གར་འདི་ཆུ་བོ་གངྒཱ་འདུག་ད་ལྟའི་གངྒཱ་དེ་འཛམ་བུ་གླིང་གི་ཆུ་ཀླུང་ཆ་ཚང་རེད། དེ་ལ་གངྒཱ་ཟེར་མིང་བཏགས་རེད་ལབ་ད། འཇིག་རྟེན་ཁམས་ཀྱི་མདོར་བསྡུས་ན། འཇིག་རྟེན་ཁམས་ཀྱི་ཆུ་ཀླུང་ཆ་ཚང་ལ་བྱེ་མ་དཔེ་མང་པོ་ཡོད་ར། གྲངས་མེད་པ་རེད་བ། བྱས་ཙང་གངྒཱའི་གི་བྱེ་མའི་གྲངས་དང་མཉམ་པའི་ཨ་ནི་སངས་རྒྱས་ཀྱི་ཞིང་རྣམས། ད་སངས་རྒྱས་གྲངས་མེད་པ་མདོར་བསྡུ་ན། འཇིག་རྟེན་ཁམས་ལ་ཆུ་ཀླུང་ལ་བྱེ་མ་གྲངས་མེད་ཡོད་རེད། དེ་ནང་བཞིན་སངས་རྒྱས་གྲངས་མེད་པ་ཞིག་ལ་མི་གང་རུང་བ་ཞིག་གིས་དཔེར་ན་ང་ཚོ་འདྲ་པོ་ཅིག་གིས་རིན་ཆེན་དག་གིས་ཀུན་གང་སྟེ་ར་རིན་པོ་ཆེ་སྣ་བདུན་འཇིག་རྟེན་ཁམས་ཐམས་ཅད་ཀྱི་རིན་པོ་ཆེ་སྣ་བདུན་གྱིས་བཀང་བྱས་ཡར་སངས་རྒྱས་ལ་ཡར་ཕུལ་བ་ལས། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ཕན་ཡོན་མཐའ་མེད་པ་ཡོད་རེད་གསུངས་དེ་གསུངས་དགོས་ད། སངས་རྒྱས་ཞིང་རྣམས་མི་གང་གིས། རིན་ཆེན་དག་གིས་ཀུན་གང་སྟེ་གསུངས་དེ་ར། ཨ་ནི། ད་བྱས་ཙང་སངས་རྒྱས་ཀྱི་ཞིང་ཟེར་དུས་གྲངས་མེད་རེད། སངས་རྒྱས་ཡང་གྲངས་མེད་རེད། སངས་རྒྱས་ཀྱི་ཞིང་གྲངས་མེད་རེད། སངས་རྒྱས་ཞིང་གི་ས་ཕྱོགས་ཡོད་མ་རེད། ནམ་མཁའ་ལ་མཐའ་ཡོད་མ་རེད། སངས་རྒྱས་ཀྱི་ཞིང་ལ་མཐའ་ཡོད་མ་རེད། བྱས་ཙང་སངས་རྒྱས་ཀྱི་ཞིང་མཐའ་མེད་པ་ནང་བཞིན་རིན་པོ་ཆེ་སྣ་བདུན་མཐའ་མེད་པ་ཅིག་སྤུངས་ནས་བཀང་བྱས་འཇིག་རྟེན་གྱི་མགོན་པོ་སངས་རྒྱས་ལ་ཡར་ཕུལ་བ་ལས། གང་གིས་ར་ད་རྣལ་འབྱོར་པ་གང་གིས་ཐལ་མོ་སྦྱར་བྱས་ར་སྙིང་གི་དབུས་སུ་ཐལ་མོ་སྦྱར་བར་བགྱིས་ཏེ། བྱང་ཆུབ་ཏུ་ནི་སེམས་བཏུད་པ་ཡིན་ན་ར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་ན། བྱང་ཆུབ་ཏུ་ནི་སེམས་བཏུད་ན་རེད་དེ། ར་བྱང་ཆུབ་ཀྱི་སེམས་ལ་ནི་སེམས་བཏུད་པ། སེམས་བཏུད་པ་ཟེར་དེ་གུས་ཞབས་བྱེད་ཡ་འདྲ་བྱེད་ར། བྱང་ཆུབ་མཆོག་ཏུ་སེམས་ད་བསྐྱེད་ཅིང་གུས་པར་བྱེད་པ་ཡིན་ན། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཅིང་གུས་པར་བྱེད་པ་ཡིན་ན། ར་བྱང་ཆུབ་སེམས་ལ་གུས་ཞབས་ཡག་པོ་བྱེད་པ་ཡིན་ན། ད་བྱང་ཆུབ་སེམས་ཀྱི་ཕན་ཡོན་ཡག་པོ་བསམ་བཏང་པ་ཡིན་ན་བྱང་ཆུབ་སེམས་ལ་གུས་ཞབས་སྐྱེ་གི་འདུག་དེ་བྱས་པ་ཡིན་ན། མཆོད་པ་འདི་ནི་ཁྱད་པར་དུ་འཕགས། དེ་ལ་མཐའ་ནི་མ་མཆིས་སོ་ར། ད་བྱང་ཆུབ་སེམས་ལ་གུས་ཞབས་བྱེད་པའི་གི་མཆོད་པ། བྱང་ཆུབ་སེམས་བསྒོམ་པའི་གི་མཆོད་པ། བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ཚོ་མཐའ་མ་མཆིས་པ་རེད། ནམ་མཁའ་ལ་མཐའ་མེད་པ་ནང་བཞིན་བྱང་ཆུབ་སེམས་ཀྱི་ཕན་ཡོན་ལ་མཐའ་མེད། བྱང་ཆུབ་སེམས་བསྒོམ་པའི་ཕན་ཡོན་དེ་མཐའ་མེད། བྱང་ཆུབ་སེམས་ལ་དད་པ་སྐྱེས་པའི་ཕན་ཡོན་དེ་ལ་མཐའ་མེད། འོ་དེ་འདྲ་ཅིག་རེད། འདུག་ཅེ། འོ་དེ་ཡིན་ས་རེད། ད་གང་ལྟར་ཀྱང་། ད་ལྟ་འདི་པཎ་ཆེན་གྱིས་ཞུས་པའི་མདོ་ར། པཎ་ཆེན་གྱིས་ཞུས་པའི་མདོའི་ནང་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་མང་པོ་ཅིག་གསུངས་ཡོད་རེད། ད་ཇོ་བོ་རྗེ་གིས་དེ་ནས་སུ་མདོར་བསྡུས་ཅིག་ནས་སུ་བྲིས་ཀྱི་ཡིན་གསུངས་འདུག་ར། བྱས་ཙང་། བྱང་ཆུབ་སེམས་ཀྱི་བསོད་ནམས་གང་། དེ་ལ་གལ་ཏེ་གཟུགས་མཆིས་ན། ནམ་མཁའི་ཁམས་ནི་ཀུན་གང་སྟེ། དེ་ནི་དེ་བས་ལྷག་པར་འགྱུར། ཤོ་ལོ་ཀ་གཅིག་ར། གངྒཱའི་བྱེ་མ་གྲངས་སྙེད་ཀྱི། སངས་རྒྱས་ཞིང་ནི་མི་གང་གིས། རིན་ཆེན་དག་གིས་ཀུན་གང་སྟེ། འཇིག་རྟེན་མགོན་ལ་ཕུལ་བ་བས་ཅེས། གང་གིས་ཐལ་མོ་སྦྱར་བགྱིས་ཏེ། བྱང་ཆུབ་ཏུ་ནི་སེམས་བཏུད་ན། མཆོད་པ་འདི་ནི་ཁྱད་པར་འཕགས། དེ་ལ་མཐའ་ནི་མ་མཆིས་སོ་ཟེར་ར། འོ་དེ་ཟེར་ད་དེ། ཇོ་བོ་རྗེ་གིས་གསུངས་བྱས་ཁུངས་གཏུགས་ས་དེ་ག་རེ། པཎ་ཆེན་གྱིས་ཞུས་པའི་མདོ་ལ་ཁུངས་གཏུགས་ནས་སུ། ཇོ་བོ་རྗེ་གིས་དེ་ག་ཞུ་གི་རེད། ཚིགས་བཅད་གསུམ་འདི་འདྲ་བྲིས་པ་ཡིན་ཟེར། འོ་དེ་གསུངས་ཟེར། ད་གསུམ་པ་ཚོགས་གཉིས་གསོག་པར་སློབ་པ། འོ་དེ་བཞག་གིན་ད།